གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོག་སྨྲའི་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དུ་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་ཁྲོལ་རླབས་འཇུག་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བའི་ཆོ་ག་དང་དངོས་གཞིའི་ཆོ་ག་རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་དང་བུམ་པ་སྒྲུབ་པ་འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ་ཡིན། དེ་ལ་ཡང་དཀྱིལ་འཁོར་སྒྲུབ་པ་དང་འདུ་ཤེས་མཆོད་པ་བདག་ཉིད་འཇུག་ཅིང་དབང་བླང་བ་བདག་གྲོལ་གྱི་བཟླས་པ་བྱ་བ་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས། དཀྱིལ་འཁོར་མཆོད་པའི་སྐབས་ཡིན། དེ་ལ་ཡང་། འཇིག་རྟེན་ལས་འདས་པ་ལ་མཆོད་པ་དང་འཇིག་རྟེན་པ་ལ་གཏོར་མ་གཏོང་བ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་འཇིག་རྟེན་ལས་འདས་པ་ལ་མཆོད་པ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། ད་དེ་ལ་ཡང་མཆོད་པ་དང་བསྟོད་པ་རྣམ་པ་གཉིས་ཡོད་པའི་ནང་ནས། གཉིས་པ་བསྟོད་པ་ཡིན། དེ་ལ་ཡང་བསྟོད་པ་དངོས་ཀྱི་དོན་དང་ཕྱག་རྒྱ་གི་དོན་བཤད་པ་རྣམ་པ་གཉིས་བཤད་ན། དེའི་ནང་ནས་གཉིས་པ་ཕྱག་རྒྱ་གི་དོན་བཤད་པ་ཞེས་བྱ་བ་དེ་རེད་འདུག། ད་དེ་དག་གི་ཕྱག་རྒྱ་ནི་གསུངས་རེད། ད་འདི་གི་ད་ལྟ་ཚིགས་བཅད་འདི། ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་གིས། ད་ལྟ། ལོ་ཙཱ་བ་རིན་ཆེན་བཟང་པོ། སྔ་མ་མངའ་རིས་ལ་བྱོན་དུས། དེ་ནས་དེའི་གི་སྐབས་སུ་ལས་མཐོ་ལྡིང་གསེར་གྱི་གཙུག་ལག་ཁང་ཟེར་གྱི་གཙུག་ལག་ཁང་ཆེན་པོ་ཅིག་མངའ་རིས་ཀྱི་གུ་གེ་གི་རྒྱལ་པོ་རྣམ་པ་གིས་བཞེངས་ག་ཟེར་དེ་འདྲའི་གཙུག་ལག་ཁང་ཆེན་པོ་ཅིག་ཡོད་འདུག་ལས། ད་དེའི་གི་མཐོ་ལྡིང་གསེར་གྱི་གཙུག་ལག་ཁང་གི་གྱང་རིས་བྱས་ནས་དེ་ནས་ཀུན་རིག་གི་རྩ་བའི་ལྷ་37གྱི་བཞུགས་ཚུལ་ཕྱག་རྟགས་དང་བཅས་པ་ཚང་མ་དེ་དེ་འདྲ་བྱས་ནས་བྲིས་པ་ཡོད་ལེ་རེད་འདུག། དེ་ནས་རྗེས་མ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་མཐོ་ལྡིང་གསེར་གྱི་གཙུག་ལག་ཁང་གི་ནང་ལ་མཇལ་ས་ལ་ཕེབས་འགྲོ་དུས་དེའི་གྱང་རིས་ཀྱི་ལོགས་ནས་ལོགས་ལ་བྲིས་པ་ཡོད་པ་གི་ཀུན་རིག་གི་ད་ལྟ་ཕྱག་རྟགས་ཚང་མ་དེ་ད་ཀུན་རིག་རྩ་བའི་ལྷ་37དང་དེ་ཚོ་གི་ཕྱག་རྟགས་ཚང་མ་དེ་གྱང་རིས་ཀྱི་རི་མོ་ཡོད་ས་རེད་ལས། ད་དེ་གི་རི་མོ་དེ་ཟིན་བྲིས་ཀྱི་ཁོང་རིག་གི་དེ་འདྲའི་བྱས་ནས་ཚུར་ཕབ་ཡོད་ས་རེད། དེ་ནས་ཟིན་བྲིས་ཀྱི་ཚུར་ཕབ་ནས་ད་ལྟ་ང་ཚོ་རྡོ་རྗེ་གཏེར་མའི་གི་ཕྱག་རྟགས་ཡོངས་རྫོགས་འདི་ཡིན་རྒྱུ་རྩ་བ་མ་མ་འདྲ་དེ་ལོ་ཆེན་རིན་ཆེན་བཟང་པོ་གི་ལུགས་དེ་ལས་ཐུག་སུ་ཡོད་རེད། ད་གཙོ་བོ་ཡོ་ག་སྟོད་ལུགས་པའི་ལུགས་རེད་འདུག་ལས། དེ་ནས་ལོ་ཆེན་རིན་ཆེན་བཟང་པོ་གིས་ད་ལྷ་བཀོད་མཛད་ནས་མཐོ་ལྡིང་གསེར་གྱི་གཙུག་ལག་ཁང་གི་ནང་ལ་བྲིས་འོང་དུས་དེའི་གཙུག་ལག་ཁང་གི་ནང་ལ་བྲིས་ག་ཡོད་པ་དེ་ངོར་ཆེན་གྱིས་ཚུར་གྱང་རིས་དེ་ལ་རི་མོ་ཆ་ཚང་ཅིག་བལྟས། བལྟས་ནས་ད་དེའི་ལྷ་དེ་ཚོ་གི་དེ་ནས་ཕྱག་དེ་ཚོ་ཚང་མ་དེ་འཁོར་ལོ་འཁོར་སྟངས་ཇི་འདྲ་ཡིན་པ་དེ་ཟིན་བྲིས་ཀྱི་མར་ཕབ་དེ་འདྲ་མཛད་འདུག། དེ་ནས་དེ་གི་རྗེས་ལ་ཅུང་ཟད་འོག་ནས་ནང་གི་དགེ་སོགས་ལྷ་མོ་བཞི་མན་ཆད་ཀྱི་ཕྱག་རྟགས་དེ་ཡིག་ཆ་གཏོར་བརླག་ཏུ་སོང་ནས་དེ་ནས་ཕྱིས་སུ་མེད་པ་ཅིག་ཆགས་འདུག་ལས། དེ་ནས་དེ་ལས་ཀུན་མཁྱེན་གྱིས་ཡར་ཁ་སྐོང་མཛད་ནས་ད་འདི་རྡོ་རྗེ་གཏེར་མའི་ཕྱག་རྟགས་ཆ་ཚང་ཅིག་ད་འདི་ཟིན་བྲིས་ཀྱི་ལམ་ནས་ཚུར་ཚིགས་བཅད་བྱས་ནས་ཕབ་པ་འདུག། འོ་དེ་རེད། དེ་ནས་འདི་ང་ཚོ་འདི་ད་ལྟ་ང་ཚོ་ཡིག་ཆ་ནང་བཞིན་ཞིག་འགྲོ་ཐུབ་པ་ཡིན་ན་དེ་ནས་ང་ཚོ་ད་ཅིག་ངའི་ཚང་གི་དགོན་པ་དེ་ངོར་ལུགས་མཚན་ཉིད་པ་ཡིན་པ་དང་ཁོང་རྣམ་པ་དགོན་པ་དེ་གི་ཅིག་ངོར་ལུགས་ཀྱི་ཕྱག་རྟགས་རེད་མེད་ལ་སོགས་པ་གི་དེ་འདྲའི་སྐད་ཆ་བཤད་མ་དགོས་པ། དེ་ནི་འདི་རང་ད་ཅིག་ན་ཡང་རྩ་བ་ཡར་ཕོག་གཏོང་ན་རྒྱ་གར་མཁས་པའི་གསུང་ཐུག་འགྲོ་སྲིད་ཡོད་རེད། དེ་ནི་མི་བོད་ས་ནས་ཐུག་ན་ད་ཡོ་ག་གི་ནང་ག་དེ་དེ་ནས་ས་ངོ་ནང་གི་བླ་མ་རྣམ་པ་གི་གཙོ་བོ་དེ་ཡོ་ག་སྟོད་ལུགས་དེའི་ནང་ན་ཇི་ལྟར་ལོ་ཆེན་རིན་ཆེན་བཟང་པོ་ནས་བརྒྱུད་པའི་ཡོ་ག་སྟོད་ལུགས་ཀྱི་ལུགས་དེ་ལ་གཏུགས་སུ་ཡོད་རེད། དེ་ནི་དེ་ལ་ཐུག་བསྡད་ཡོད་རེད། དེ་ནི་དེ་གི་སྟེང་དུ་ལ་ད་ཀུན་མཁྱེན་དང་ངོར་ཆེན་གཉིས་ཀྱི་འདི་ཟིན་བྲིས་འདི་ཆ་ཚང་ཚོ་ཕབ་ཡོང་བ་དེ་འདྲ་ཅིག་ཡིན་དུས་དེ་ནི་ཕྱག་རྒྱ་བཅའ་སྟངས་ཁོ་རང་གི་ནང་ག་འདྲ་བོ་དེ་ཚང་མ་དེ་ཚད་ལྡན་འོང་སྲིད་ཡོད་རེད་ད། འོ་དེ་ཡིན་ཙང་དེ་ལ་ད་དེ་དག་རིམ་པ་བཞིན་འདོན་ན་དེ་དག་གི་ཕྱག་རྒྱ་ནས་གསུངས། བདེ་བའི་སྟན་ལ་སྐྱིལ་ཀྲུང་ལུས་བསྲང་ནས་གསུངས་རེད། ད་སྟན་བདེ་བ་ལ་བསྡད། དེ་ནས་རྐང་པ་དེ་སེམས་དཔའི་སྐྱིལ་ཀྲུང་ངམ་རྡོ་རྗེ་སྐྱིལ་ཀྲུང་གང་རུང་བཅའ། དེ་ནས་ལུས་པོ་དེ་ཡང་དྲང་པོ་བྱས་ནས་བསྲང་བ་གསུངས། ལུས་བསྲང་ནས། ལག་གཡོན་དྲིལ་བུ་གཡས། ལག་གཡོན་དྲིལ་བུ་སྙིང་གི་ཐད་དུ་གསིལ་ཟེར། ད་དྲིལ་བུ་དེ་དཀྲོལ་འོང་དུས་འདི་ང་ཚོ་དཔེར་ན་འདི་འདྲའི་བྱས་ནས་འདིའི་ཚད་ལས་འདི་པུས་མོ་གི་ཐད་འདིར་དཀྲོལ་འདོད་ཀྱི་འདྲ་བོ། དེ་ནས་ཡང་འདི་འདྲའི་བྱས་ནས་ཕར་ཁ་ལ་དཀྲོལ་འདོད་ཀྱི་འདྲ་བོ། ད་འདྲ་མི་འདྲ་དེ་འདྲའི་ཡག་གཏོང་ཡོད་རེད་ལ། ཡིན་ན་ཡང་ང་རང་གི་སྙིང་ག་གི་ཐད་ཚད་ནས་དེ་ནས་དྲིལ་བུ་འདི་དཀྲོལ་དགོས་གསུངས་སོ་རེད། དུས་རྒྱུན་དཀྲོལ་བའི་སྐབས་སུ་ལ་དང་པོ་དྲིལ་བུ་དང་རྡོ་རྗེ་དེ་ཡར་ལེན་འོང་དུས་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་དྲིལ་བུ་རྡོ་རྗེ་དེ་ཡར་ལེན་དགོས་གསུངས་འདུག་ལས། དེ་ནས་དེ་ཡར་ལེན་ཚར་དུས་རྡོ་རྗེ་དེ་ད་བཟུང་སྟངས་ཀ་བ་ཀ་པཱ་ལ་སྣ་ཚོགས་པ་འདུག་དྲིལ་བུ་དེ་དཀྲོལ་འོང་དུས་རང་གི་སྙིང་ག་གི་ཐད་ཚད་ལས་དེ་ནས་བཞག་ནས་དེ་དྲིལ་བུ་དེ་དཀྲོལ་དགོས་གསུངས། འོ་དེ་འདྲའི་གསུངས་ནས། ལག་གཡས་དྲིལ་བུ་སྙིང་གི་ཐད་དུ་ཟེར་ཟེར་དེ་རེད། དེ་ནས་གཡས་པ་དེ་སྟེང་རྡོ་རྗེ་སེན་སྐོར་བྱ། དེ་ནས་ཚིག་རྐང་དང་པོའི་ཕྱག་རྒྱ་སྟེ་གསུངས། ད་དཔེར་ན་རྡོ་རྗེ་སེན་སྐོར་ཞེས་ཟེར་འོང་དུས་དང་པོ་ང་ཚོ་རྡོ་རྗེ་སྟོད་རིམ་བཀའ་ཡིན་ཁ་བཤད་ན། དང་པོ་ད་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་དང་དྲིལ་བུ་དེ་ཚུར་ལེན། དེ་ནས་འདི་ལས་རྡོ་རྗེ་སེན་སྐོར་བྱས་ནས་འདི་འདྲའི་བྱེད་འགྲོ་དུས་དེ་ནས་ད་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཟེར་གྱི་དེ་གདམ་དགོས་ཟེར། དང་པོ་རྡོ་རྗེ་སེན་སྐོར་བྱས་ནས་འདི་འདྲའི་བྱས་ནས་མི་རྙོག་ག་བྱས་འོང་དུས་ཕྱག་རྟགས་གཉིས་འགྲོ་རེད་ལས། དེ་ནས་འདི་གི་གསུམ་བྱེད་དུས་དེ་ནས་འདི་འདྲའི་བྱས་ནས་ས་གནས་ཀྱི་མེ་བཞག་ད་པུས་མོ་གཡས་པ་དེ་ནས་ཚུར་འཁོར་བ་བྱས་ནས་ཆུ་ཤིང་གི་ཕྱག་རྒྱ་བྱས་ནས་འདི་ཚུར་བྱས། དེ་ནས་འདི་འདྲའི་ཚུར་བ་ལ་ཚུར་བྱ་བའི་ནང་རྡོ་རྗེ་སེན་སྐོར་བྱས། ད་ཕྱག་ཆེན་ལྔ་དང་དྲིལ་གསིལ་གསུམ་ཟེར་འོང་དུས་དང་པོ། ད་འདིའི་སྐབས་སུ་རྡོ་རྗེ་སེན་སྐོར་རེད། དང་པོ་དེ་ལ་རྡོ་རྗེ་སེན་སྐོར་ཟེར་འདི་འདྲ་དགོས་གསུངས་འདུག་ལས། འདི་འདྲའི་བྱས་ནས་ཚུར་བསྐོར་འོང་དུས། འདི་འདྲའི་ཅིག་ཚུར་བསྐོར་འོང་དུས་དེ་ནས་འདི་འདྲའི་བྱས་ནས་དྲིལ་བུ་དཀྲོལ་གོ་མ་རེད་དེ་བསྐོར་འོང་དུས་དེ་ཆ་དེ་དེའི་ད་འདི་འདྲའི་བྱས་ནས་མི་ལག་པ་རྙོག་པ་བྱས་འོང་དུས་དེ་ལ་ཕྱག་རྒྱ་གཉིས་པ་ཙི་ཟེར། དེ་ནས་ཡར་ལ་འདི་འདྲ་བྱས་ནས་ཤ་ཞེན་བྱས་འོང་དུས་དེ་གསུམ་པ་ཙི་ཟེར། དེ་ནས་དེ་ཚུར་དེའི་འདུག་ལས། དེ་ནས་འདི་འདྲའི་བྱས་ནས་མི་པུས་མོ་གཡས་པ་གི་སྟེང་ལ་ས་གནས་ཀྱི་ཕྱག་རྒྱ་བྱས་འོང་དུས་དེ་གཅིག་ཙི་འོང་དུས་བཞི་རེད། དེ་ནས་པུས་མོ་གཡས་པ་གི་སྟེང་ཕར་འཁོར་བའི་ཉམས་བྱས་ནས་ཆུ་ཤིང་གི་ཕྱག་རྒྱ་ཅིག་འདི་ན་བྱས་འོང་དུས་དེ་ལྔ་རེད། དེ་ནས་སྙིང་ག་ལ་མི་རིགས་ཕྱག་རྒྱ་ཅིག་དང་འོང་དུ་འདྲའི་བྱས་ནས་ཚུར་འཁོར། དེ་འདྲའི་བྱས་ནས་འདུག་ད་དང་པོ་དེ་དེ་ལས་འགྲོ་འོང་དུས་དེ་ནས་དེ་འདྲའི་བྱས་ནས་ཚུར་འཁོར་འོང་དུས་དེ་ནས་ཆོས་དབྱིངས་ཀྱི་རྣམ་པར་དག་ཟེར་གྱི་དེ་ཡེ་ནས་འདས་ནས་དེ་ནས་བཀའ་བསྒོ་བྱེད་དགོས་རེད་ལས། འོ་དེ་རེད་འདུག་གཡས་པ་དེ་སྟེང་རྡོ་རྗེ་སེན་སྐོར་བྱ། དེ་ནི་ཚིག་རྐང་དང་པོའི་ཕྱག་རྒྱ་སྟེ། ད་གཉིས་པ་གར་གྱིས་བསྐོར་བས་མཛེས་པར་བྱ་གསུངས། ད་གཉིས་པ་གར་བསྐོར་བྱེད་འོང་དུས་གར་བསྐོར་དེ་གསུང་རེས་ཟེར་ཞེས་དེ་ལ་ད་དེ་མ་བྱས་ནས་དཔེར་ན་ང་ཚོ་ཀུ་རེ་གི་སྒྲུབ་མཆོད་དག་ལ་ཧ་ཅང་དེ་མ་དེ་ནས་ཚོགས་པ་བྱས་ན་དེ་ནི་རྡོ་རྗེ་སྟོད་རིམ་མ་དེ་དེ་མ་བྱས་ནས་དབྱངས་དེ་ནི་ཚིག་ལན་དེ་ཚོ་ཚང་མ་དེ་ཚོ་ཡིད་ལ་དྲན་ཐུབ་པ་བྱེད། དེ་ནས་ཀུ་རེ་གི་ལྷ་ཚོགས་རྟེན་ལ་བརྟེན་པ་བྱས་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཚོ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་བཅས་པའི་ཡོན་ཏན་ཚང་མ་དེ་ང་རང་ཚོ་བློ་ཡུལ་དུ་དྲན། དེ་ནས་དམ་ཚིག་པའི་དཀྱིལ་འཁོར་གྱི་སྟེང་དུ་ལ་ཡེ་ཤེས་པའི་ལྷ་ཚོགས་ཚང་མ་དེ་དབྱེར་མེད་ཀྱི་སྒོ་ནས་བསྟིམས་ནས་ད་བཞུགས་ཡོད་པ་དེ་ལ་དད་པ་དང་མོས་གུས་དང་ཡིད་ཆེས་དཀྱུས་མ་མ་ཡིན་པ་དེ་ལྟ་བུ་ཞེས་པའི་སྒོ་ནས་དེ་ནས་འདོན་དགོས་ཟེར་ད་བསྟོད་པ་དེ། དེ་ནས་འདོན་ཚིག་རྐང་དང་པོ་དེ་ལ་ད་ལྟ་གི་ཕྱག་རྟགས་དེ་འགྲོ་རེད། དེ་ནས་ཚིག་རྐང་གཉིས་པ་ས་ལ་ཐུག་འོང་དུས་ཆོས་དབྱིངས་ཡེ་ཤེས་རྣམ་པར་དག་རྣམ་པར་སྣང་མཛད་བཅོམ་ལྡན་འདས་ཟེར་ས་ཐུག་འོང་དུས་གར་བསྐོར་གཅིག་གཉིས་གསུམ་ཞེས་གར་བསྐོར་གསུམ་ཞེས། དེ་ནས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཡིན་ཟེར་འོང་དུས་སླར་རང་རང་དམ་བཅའ་དེ་ཚིག་རྐང་གསུམ་པ་གི་སྟེང་དེ་ན་བཅའ་འོང་དུས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཡིན་ཟེར་དུས་འདི་རེད་འདུག་གསུམ་པ་རང་རང་ལྷ་ཡི་ཕྱག་ཆེན་ཅན་གསུངས་འདུག་ལས། དེ་ནི་གསུམ་པ་རང་རང་ལྷ་ཡི་ཕྱག་ཆེན་དེ་དེ་རེད། ད་བཞི་པ་པད་སྐོར་ཅུང་ཟད་སྔོན་འགྲོ་བའི་རྡོ་རྗེ་ཐལ་མོ་སྦྱར་བའི་བསྟོད་ཕྱག་ལ་ཟེར། ད་འདི་འདྲ་བྱས་ནས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཟེར་ཚིག་རྐང་གསུམ་པ་ལ་འདི་བྱས། ད་ཕྱག་འཚལ་བཅོམ་ལྡན་ཀུ་རེ་ལ་ཟེར་འོང་དུས་དེ་ནི་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་ཐལ་མོ་དེ་ཡར་བཞག་རྡོ་རྗེ་ཐལ་མོ་དེ་ནས་རེ་བྱས་ནས་ཡར་བཞག་འདུག་དུས་ཕྱག་འཚལ་བཅོམ་ལྡན་ཀུ་རེ་ལ་ཟེར་དུས་འདི་བྱས། དེ་ནས་འོང་མེ་ལོང་ཡེ་ཤེས་རང་བཞིན་ལས་ཟེར་འོང་དུས། དེ་ནས་འོང་འདི་འདྲ་བྱས་ནས། མེ་ལོང་ཡེ་ཤེས་རང་བཞིན་ལས་ཟེར་དུས་ད་རྡོ་རྗེ་སེན་སྐོར་ཞིག་རེད་ལས་དང་པོ། དེ་ནས་མེ་ལོང་ཡེ་ཤེས་རང་བཞིན་ལས་སེམས་ཅན་མ་ལུས་ཐམས་ཅད་ཀྱི་ཟེར་དུས་གར་བསྐོར་གསུམ། གསུམ་ཞེས། ངན་སོང་ཐམས་ཅད་སྦྱོང་མཛད་པ་ཟེར་འོང་དུས་འོང་། འདི་རང་རང་གི་དམ་བཅའ་དེ་བྱ། ཕྱག་འཚལ་གཞལ་ཡས་རྒྱལ་པོ་ལ་ཟེར་འོང་དུས་འོང་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་ཐལ་མོ་དེ་བྱ། དེ་ནས་འོ་དེ་འདྲའི་འགྲོ་དགོས་ལེ་རེད་འདུག་ད། དང་པོ་དེ་ཚོ་དེ་དང་། བཞི་པ་པད་སྐོར་ཅུང་ཟད་སྔོན་འགྲོ་བའི་རྡོ་རྗེ་ཐལ་མོ་སྦྱར་བའི་བསྟོད་ཕྱག་ལ། ཕྱག་ཆེན་རྣམས་ནི་རིམ་བཞིན་འདིར་བརྗོད་ན་གསུངས། ད་གཞན་མ་དེ་གཅིག་པ་རེད་དེ། ད་བདེ་བའི་སྟན་ལ་ལུས་རྐང་པ་རྡོ་རྗེ་སྐྱིལ་ཀྲུང་དང་སེམས་དཔའི་སྐྱིལ་མོ་ཀྲུང་གི་དགོངས་པ། ལུས་དྲང་པོར་བྱས་ནས་བསྲང་བ། དེ་ནས་ལག་པ་གཡོན་པ་གི་དྲིལ་བུ་སྙིང་གི་ཐད་ཀྱི་དུ་བསིལ་བ། དེ་ནས་ལག་པ་གཡས་པ་གི་དེའི་སྟེང་དུ་རྡོ་རྗེ་སེན་སྐོར་བྱེད་རྒྱུ་དེ་ཚོ་ཚང་མ་དེ་ད་གཅིག་པ་རེད། གཞན་མ་དེ་ཚོ་ཚང་མ་ལ། དེ་ནས་ཚིག་རྐང་གཉིས་པ་གི་སྟེང་དེ་ན་ལ་གར་བསྐོར་བྱེད་དགོས་རྒྱུ་དེ་གཅིག་པ་རེད། ད་ཚིག་རྐང་གསུམ་པ་གི་སྟེང་དེ་ན་ལ་ལྷ་རང་རང་གི་དམ་བཅའ་བྱ་དགོས་རྒྱུ་དེ་གཅིག་པ་རེད། དེ་ནས་ཚིག་རྐང་བཞི་པ་གི་སྟེང་དེ་ན་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་ཐལ་མོ་ཡར་བཞག་རྒྱུ་དེ་ཡང་གཅིག་པ་རེད་འདུག་དེ་ཡིན་དུས་བཞི་པ་པད་སྐོར་ཅུང་ཟད་སྔོན་འགྲོ་བའི་རྡོ་རྗེ་ཐལ་མོ་སྦྱར་བའི་བསྟོད་ཕྱག་ལ། ཕྱག་ཆེན་རྣམས་ནི་རིམ་བཞིན་འདིར་བརྗོད་ན་གསུངས། ལག་གཡས་ཐལ་མོ་བརྐྱང་བ་སྐྱིལ་ཀྲུང་སྟེང་། གན་རྐྱལ་བཞག་སྟེ་གཡས་བརྐྱང་དེ་བཞིན་བཞག་མཐེ་བོང་རྩེ་སྤྲད་རྣམ་སྣང་ཕྱག་ཆེན་གསུངས། ད་འདི་དུས་རྒྱུན་ང་ཚོ་སྒང་འདྲ་བརྗེ་འོང་དུས་ད་དེ་གི་ཕྱག་རྒྱ་ཡོད་ན་མེད་ན་འདི་རེད་དེ་རེད་ལས། དང་པོ་འདི་ལག་པ་གཡོན་པ་དེ་འདི་འདྲ་བྱས་ནས་གན་རྐྱལ་བྱས་ནས་འོག་ལ་བཞག་དེ་ནས་དེ་གི་སྟེང་དུ་ལག་པ་གཡས་པ་འདི་དེའི་སྟེང་ལ་བཞག་མཐེ་བོ་གཉིས་པོ་ལྟོ་བཞག་བྱས་འོང་དུས། ད་འདི་ལས་གསང་སྔགས་བླ་མེད་ཀྱི་བཀའ་དང་ལམ་འབྲས་ཀྱི་བཀའ་ཡིན་ཁ་བཤད་ན་དེ་ནི་མཚན་ལྡན་མང་པོ་བཤད་ཀྱི་འདུག་ལས། འདི་གི་དོན་དག་མང་པོ་བཤད་ཀྱི་འདུག་ད་བཀའ་བསྟན་ཕྱག་རྒྱ་ཙམ་བཤད་ཀྱི་ན་འོ་འདི་འདྲའི་བྱས་ནས་ཡག་ཆུ་ཟོས་ས་རེད། དེ་ནི་སྤོང་པ་དེ་ཕར་རྒོད་ཀྱི་ཤུག་པ་ལྟར་ཕར་སྦྱོང་ལེ་རེད་མ་གཏོགས་ཚུར་འདི་འདྲའི་བྱས་ནས་བཅག་ཉན་ལེ་རེད་མི་འདུག་དེ་ཡན་རིང་པོ་དེ་འདྲའི་ཡག་འོང་དུས་འོང་ལུས་པོ་དངུལ་གྱི་འདྲ་ལ་དྲི་མ་ཆགས་ཀྱི་འདྲ་དེ་འདྲའི་མང་པོ་རེ་ཡོང་སྲིད་ས་རེད། དེ་ནས་སྤོང་པ་རྒོད་ཤུག་ལྟར་དུ་སྦྱོང་བ། དེ་ནས་ལུས་པོ་དེ་ཡང་དྲང་པོ་བྱས་ནས་ཡར་སྲོང་བ་དེ་དགོས་སུ་ཡོད་རེད། ད་སྤྱིར་བཏང་གི་བཀའ་ཟེར་ན་རེད་དགོས། ད་འདི་ནས་ཀུ་རེ་གི་བཀའ་ཟེར་དུས་ ཕྱག་རྒྱ་དང་པོ་དེ་དེ་ཡིན་གསུངས། མཐེ་བོང་རྩེ་སྤྲད་རྣམ་སྣང་ཕྱག་ཆེན་ཏེ། གཞུང་བརྒྱ་པོ་དེ་དང་ཁྱད་པར་མེད་གསུངས། ད་གཞུང་བརྒྱ་ལས་ཐོབ་འོང་དུས་དེ་ནི་གཞུང་བརྒྱ་པོ་ལ་དེ་དང་ཁྱད་པར་མེད་པ། སྙིང་ག་ལ་ཏིང་འཛིན་གྱི་ཕྱག་རྒྱ་ཅན་རེད་དེ་འདུག་ལས། དེ་ནས་ལག་གཡས་སྐྱིལ་ཀྲུང་སྟེང་དུ་གོང་བཞིན་བཞག་ལག་གཡས་གན་རྐྱལ་པུས་མོ་གཡས་ཀྱི་སྟེང་། བརྐྱང་བ་རྒྱ་མཆོག་རིན་ཆེན་ཕྱག་རྒྱ་གསུངས། ད་འདི། དྲིལ་བུ་དེ་ང་ཚོ་ལག་པ་གཡོན་པ་དྲིལ་བུ་བཟུང་དུས་ནི་འདི་འདྲ་བྱས་ནས་བཞག་འོང་དུས་འདི་འདི་འདྲ་བྱས་ནས་བཟུང་འོང་རྒྱུ་དེ་ད་རྒྱ་མཆོག་རིན་ཆེན་རེད་དེ་འདུག་ལས། མཆོག་སྦྱིན་གྱི་ཕྱག་རྒྱ་འདི་འདྲ་བྱས་ནས་བརྐྱང་འོང་དུས་ད་རྒྱ་མཆོག་རིན་ཆེན་རེད་འགྲོ་བ་རེད། འོ་དེ་རེད། དེ་ནས། ལག་གཡས་ཐལ་མོ་བརྐྱང་བ་སྙིང་གི་ཐད། གྱེན་སློང་ཁ་ཕྱིར་བསྟན་པ་མཐེབ་མཛུབ་སྦྱར། གཡོན་པ་དེ་འདྲ། ནང་བསྟན་ཁ་སྤྲད་པ་ཤཱཀྱ་རི་དབང་ཞལ་གྱི་ཕྱག་རྒྱ་ཡིན་ཟེར། ད་འདི་ཚིག་རྐང་གསུམ་པ་དང་ཚིག་རྐང་དང་པོ་དང་གཉིས་པ་དང་དེ་ནས་བཞི་པ་དེ་ཚོ་ལ་འགྲོ་སྟངས་དེ་སྔ་མ་དེ་དང་གཅིག་པ་ཞེས། ཚིག་རྐང་གསུམ་པ་དངོས་ཀྱི་དམ་བཅའ་ངོ་མ་དེ་ཐོབ་འོང་དུས་འདི་འདྲའི་བྱས་ནས་འདི་གི་མཐེབ་མཛུབ་གཉིས་པོ་དེ་བཞག་ཁ་ཕྱིར་བསྟན། ལག་པ་གཡོན་པ་གི་མཐེབ་མཛུབ་གཉིས་པོ་དེ་ཁ་ཕྱིར་བསྟན་འོང་དུས་འདི་ནི་འདི་འདྲའི་བྱས་ནས་ཡར་གཏོགས་དགོས་གསུངས་འདུག་ཀླུ་ལྡིང་མཁན་རིན་པོ་ཆེ། འགའ་རེ་གིས་ཆོས་འཆད་ཀྱི་ཕྱག་རྒྱ་བཅའ་འོང་དུས་འདི་འདྲའི་བྱས་ནས་བཅའ་འདུག་མི་འདུག་དེ་འདྲ་རེད་མི་འདུག་གསུངས་འདུག་ལས། འདི་ཡར་གཏོགས་འདི་འདྲའི་བྱས་ནས་བཅའ་དགོས་ཚུལ་ས་རེད། ད་ཆོས་འཆད་ཀྱི་ཕྱག་རྒྱ། ཤཱཀྱ་རི་དབང་གི་ཕྱག་རྒྱ་དེ་གསུམ་པ་ཞེས། དེ་ནས་ལག་གཡས་རྣམ་པར་སྣང་མཛད་དང་འདྲ་ཞིང་། གཡས་པ་སྙིང་གར་ཐལ་སྦྱར་གྱེན་སློང་སྟེ་ཁ་ཕྱིར་བསྟན་པ་མེ་ཏོག་ཆོས་འཆད་ཀྱི་ཕྱག་རྒྱ་ཟེར་འོང་དུས། ད་ལག་གཡས་རྣམ་པར་སྣང་མཛད་དང་འདྲ་ཟེར་ན། སྙིང་ག་ལས་འདི་འདྲ་ཞིག་དྲིལ་བུ་བཟུང་བསྡད་ཡོད་རེད་ལས། དེ་ནས་ལག་པ་གཡས་པ་དེ་འདི་འདྲ་བྱས་ནས་བཞག་འོང་དུས་ད་དེ་མེ་ཏོག་ཆོས་འཆད་ཀྱི་ཕྱག་རྒྱ་ཡིན་ས་རེད། མེ་ཏོག་ཆོས་འཆད་ཀྱི་ཕྱག་རྒྱ། ད་འདི་གི་སྔོན་ལ་དཔེར་ན། སེམས་སྐོར་བྱས་ནས་དྲིལ་བུ་དཀྲོལ་བ་དང་། དེ་ནས་གར་སྐོར་སྔོན་དུ་འགྲོ་བ་དང་འགྲོ་བ། ཚིག་རྐང་གཉིས་པ་གི་སྟེང་དུ་གར་སྐོར་སྔོན་དུ་འགྲོ་བ། ཚིག་རྐང་གསུམ་པ་གི་སྟེང་དུ་ལ་མེ་ཏོག་ཆོས་འཆད་རང་གི་དམ་བཅའ་བཅའ་བ། ཚིག་རྐང་བཞི་པ་གི་སྟེང་དུ་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་ཐལ་མོ་སྦྱར་བ། དེ་བཞི་པོ་དེ་ཚང་མ་གཅིག་པ་རེད་དེ། འོ་དེ་དེ་ཞེས། གཡས་པའི་སྙིང་ག་ཐལ་རྐྱང་གྱེན་སློང་སྟེ་ཁ་ཕྱིར་བསྟན་པ་མེ་ཏོག་ཆོས་འཆད་སོགས་སུ་དེ་རེད། དེ་ནས་ལག་གཡས་ཐལ་མོ་བརྐྱང་བ། ལག་གཡས་ཐལ་མོ་བརྐྱང་བ་སྙིང་གི་ཐད་གན་རྐྱལ་བཞག་སྟེ་མཐེབ་མཛུབ་སྦྱར་བ་ནི་ཡུམ་མཆོག་སངས་རྒྱས་སྤྱན་མའི་ཕྱག་ཆེན་ཡིན་གསུངས། ད་འདི་ཡུམ་མཆོག་སངས་རྒྱས་སྤྱན་མའི་ཕྱག་ཆེན་དང་། འདི་གི་ལག་པ་གཡོན་པ་གདན་སྟེང་ནང་ཟེར་འོ་ནི་ཚིག་གོང་དུ་འདུག་ལས། ད་ལྷ་མོ་བཞི་ཀ་དེ་ལག་པ་གཡས་གདན་སྟེང་རེད་དེ་ཡོད་ལས། དེ་ཡིན་ཙང་འདི་ལ། སྤྱན་མ་གི་ཕྱག་རྒྱ་དེ་རེད་ད། ལག་གཡས་ཐལ་མོ་བརྐྱང་བ་སྙིང་གི་ཐད། ལག་གཡས་ཐལ་མོ་བརྐྱང་བ་སྙིང་གི་ཐད་གན་རྐྱལ་ལ་བཞག་འོང་དུས་འདི་འདྲའི་རེད་འདུག་ལས། ད་དེ་ལ་མཐེབ་མཛུབ་དེ་ཚུར་བཞག་འོང་དུས་འདི་འདྲའི་རེད་འོང་། ད་མཐེབ་མཛུབ་ཚུར་བཞག་འོང་དུས་དེ་ནི་ཡུམ་མཆོག་སངས་རྒྱས་སྤྱན་མའི་ཕྱག་ཆེན་ཡིན། གསུངས་དུས། ད་འདི་བཞག་འོང་དུས། འདི་འདི་འདྲའི་བྱས་ན་ལྷ་མོ་སྤྱན་དང་མ་མ་ཀི་ཟེར་འོང་དུས་དེ་ནི་ལྷ་མོ་སྤྱན་གྱི་ཕྱག་རྒྱ་དེ་བཞག་འོང་དུས་འདི་འདྲའི་བྱས་ནས་བཞག་དགོས་ཟིན་འདུག་འོ་དེ་ཅིའི་ཞེས། དེ་ནས་དེ་ལ་མཐེབ་མཛུབ་སྦྱར་བ་སྟོང་བྱས་ནས་མཐེ་བོང་ལག་མཐིལ་བཀུག་པ་སོར་མོས་མནན། མ་མ་ཀི་ཞེས་བྱ་བའི་ཕྱག་ཆེན་ཡིན་ཟེར་འོང་དུས་ད་འདི་གི་འཁོར་ལོ་བཟུང་བསྡད་པའི་རྣམ་པ་ཡིན་འོང་དུས་འདི་འདྲའི་བྱས་ནས་བཞག་དེ་ནས་མ་མ་ལྷ་མོ་སྤྱན་དང་མ་མ་ཀི་ཟེར་འོང་དུས་མ་མ་ཀི་དེ་སོར་མོ་བཞི་གི་མཐེ་བོང་དེ་འདི་འདྲའི་བྱས་ནས་ཚུར་མནན་འོང་དུས་རྡོ་རྗེ་འདི་འདྲའི་བཟུང་དགོས་རེད་ལ། འོ་ཡ། དེ་རེད་འདུག་མ་མ་ཀི་ཞེས་བྱ་བའི་ཕྱག་ཆེན་ཡིན་ཟེར། དེ་ནས་ལག་གཡས་ཐལ་མོ་བརྐྱང་བ་གྱེན་སློང་སྟེ་མཐེབ་མཛུབ་སྦྱར་བ་སྙིང་ག་གཡས་པའི་ཐད། ཁ་ཕྱིར་བསྟན་པ་གོས་དཀར་མོ་ཡིའོ་ཟེར། ད་འདི་གི་ལྷ་མོ་གོས་དཀར་མོ་གི་ཕྱག་གཡས་གདན་ལ་བརྟེན་དགོས་པ་དེ་ཁོ་གཅིག་པ་རེད། ཕྱག་གཡས་གདན་ལ་བརྟེན་པའང་ད་གདན་ལ་བརྟེན་མ་ལོ་ན་འདི་འདྲའི་བྱས་ནས་རོགས་དགོས་ཟིན་འདུག་ལས། དེ་ནས་འདི་ནུ་མ་གཡས་པའང་གཡས་པ་གི་ཐད་ཚེ་རེད། འདི་འདྲའི་བྱས་ནས་མཐེབ་མཛུབ་བཞག་འོང་དུས། སྤྱན་མ་མ་མ་ཀི་གོས་དཀར་མོ་གི་ཕྱག་རྒྱ་དེ་རེད་ཡོང་བ་རེད། གོས་དཀར་མོ་གི་ཕྱག་རྒྱ་ཞེས། མཐེབ་མཛུབ་སྦྱར་བ་སྙིང་ག་གཡས་པའི་ཐད་ཁ་ཕྱིར་བསྟན་པ་གོས་དཀར་མོ་ཡིའོ། དེ་ལས་མཐེབ་མཛུབ་སྦྱར་བ་སྟོང་བྱས་ཏེ་མཐེབ་སྲིན་སྦྱར་བ་རྗེ་བཙུན་སྒྲོལ་མའི་ཡིན་ཟེར། ད་མཐེབ་མཛུབ་སྦྱར་བ་དེ་ལག་པ་གཡོན་པ་ནས་བཞག་སྟངས་གཅིག་པ་ཞིག་འདི་མཐེབ་མཛུབ་བཞག་བསྡད་ཡོད་དུས་གོས་དཀར་མོ་ལ། ད་རྗེ་བཙུན་སྒྲོལ་མ་ས་ལ་ཐོབ་འོང་དུས་མཐེབ་སྲིན་གྱི་ཕྱག་རྒྱ་རེ་འདི་འདྲ་བྱས་ནས་ཨུཏྤ་ལ་གི་ཡུ་བ་བཟུང་བསྡད་ཡོད་པའི་རྣམ་པ་བྱས་ནས་མཐེབ་སྲིན་གྱི་ཕྱག་རྒྱ་རེ་འདི་འདྲ་ཞིག་བྱ། བཅའ་ས་གི་གནས་དེ་ཚང་མ་གཅིག་པ། འདི་གི་ནུ་མ་གཡས་པ་གི་ཐད་སྙིང་ཁ། འདི་སྙིང་གཡས་གཡོན་དབུས་གསུམ་ཞེས་ཡོང་དུས་སྙིང་གཡས་པ་གི་ཐད་ཚེར་དགོས་གསུངས་འདུག་ལས། འོ་དེ་རེད་འདུག་དེ་ལ་མཐེབ་མཛུབ་སྦྱར་བ་སྟོང་བྱས་ནས་མཐེབ་སྲིན་སྦྱར་བ་རྗེ་བཙུན་སྒྲོལ་མའི་ཡིན། འདི་གི་ལག་པ་གཡོན་པ་གདན་སྟེང་ནོ་གསུངས། ད་དེ་བཞི་པོ་དེ་ལག་པ་གཡོན་གཡོན་དེ་ཚང་མ་གདན་སྟེང་དགོས་པ་གཅིག་པ་རེད་འདུག་ད་དཔེར་ན་ང་ཚོ་ཕྱག་རྒྱ་བཅའ་འོང་དུས། དེ་ནས་ལྷ་མོ་སྤྱན་དང་མ་མ་ཀི་དཀར་མོ་སྒྲོལ་མ། དེ་ནས་ཁྱོད་ཕྱག་འཚལ་ཟེར་ནས་རྡོ་རྗེ་ཐལ་མོ་སྦྱར་བཞག་དེ་འདྲ་དགོས་དེ་ལས། དེ་རེད། མཐེ་བོང་ལག་མཐིལ་བཀུག་པའི་ཕྱི་རོལ་ནས་སོར་མོས་བསྡམས་པ་རྡོ་རྗེ་ཁུ་ཚུར་ཏེ་ལག་གཡས་དེ་འདྲ་བྱས་པ་ཁ་གྱེན་བསྟན། སྐུ་གཡས་བསྟན་པ། སྐུ་གཡོན་བསྟན་པ་གཡས་པ་མ་མ་ཀི་འདྲ་བར་བྱས་པ་འདི་ནི་རྡོར་སེམས་སོ་གསུངས། ད་མཐེ་བོང་ལག་མཐིལ་བཀུག་པའི་ཕྱི་རོལ་ནས། སོར་མོས་བསྡམས་པ་རྡོ་རྗེ་ཁུ་ཚུར་ཏེ། ལག་གཡས་དེ་འདྲ་བྱས་པ་ཁ་གྱེན་བསྟན་སྐུ་གཡས་བསྟན་པ། འདི་ཞེས། དེ་ནི་འདི་ལས། སྐུ་གཡོན་བསྟན་པ། སྐུ་གཡོན་བསྟན་པ་གཡས་པ་མ་མ་ཀི་འདྲ་བར་བྱས་པ་འདི་ནི་རྡོར་སེམས་ཟེར་བ་ནི་ད་རྡོ་རྗེ་སེམས་དཔའི་ཕྱག་རྒྱ་རེད། འདི་རེད་དེ་ཡོད་རེད་ལས། འདི་སྐུ་གཡས་འདི་གི་ཕྱོགས་ནས་ཚུར་ལ་བཞག་དགོས་མི་བཟོ་ལྟ་འདྲ་བ་དེ་འདུག་ད། འོ་འདི་འདྲའི་རེད་འདུག་དེ་རྡོ་རྗེ་སེམས་དཔའི་ཕྱག་ཆེན་ཞེས། དེ་ནས་ལག་གཡས་ཁུ་ཚུར་སྙིང་ནང་། ལག་གཡས་ཁུ་ཚུར་ནང་བསྟན་སྙིང་གི་ཐད། གཡས་པ་དེ་འདྲ་ནུ་མ། ནུ་གཡས་སྟེང་ཐད་དུ་ཁ་ནང་བསྟན་པ་རྡོ་རྗེ་རྒྱལ་པོ་ཡིན་ཟེར། ད་ལག་གཡས་ཁུ་ཚུར་ནང་བསྟན་སྙིང་གི་ཐད། དེ་ནས་གཡས་པ་དེ་འདྲ། གཡས་པ་དེ་འདྲ་ནུ་མ་གཡས་སྟེང་ཁ་ནང་བསྟན་པ་རྡོ་རྗེ་རྒྱལ་པོ་ཞེས་འོང་དུས་འདི་འདི་ནས་རེད་འདུག་ལེ། ལག་གཡས་ཁུ་ཚུར་སྙིང་གི་ཐད་དུ་བཞག་ལག་པ་གཡས་པ་དེ་གི་རྡོ་རྗེ་རྒྱལ་པོ་ཞེས་འོང་དུས་འདི་འདྲའི་བྱེད་ཀྱི་དེ་རེད་འདུག་ད་ནུ་མ་གཡས་པ་གི་ཐད་ཚད་ཧ་ཅང་གི་འོང་རྒྱ་ཆེ་སོང་བ་དེ་འདྲ་མ་ཡིན་པ། ད་ནུ་མ་གཡས་པ་གི་ཐད་ཚད་ལས་དགོས་ཟིན་འདུག་འོ་དེ་རེད། རྡོ་རྗེ་རྒྱལ་པོ་ཞེས། དེ་ནས་གཡོན་པ་ཁུ་ཚུར་ནུ་མ་གཡོན་པའི་ཐད་འཁྲིས་ལ་ཅུང་ཟད་ཁ་ཕྱིར་བསྟན་པ་བཞག་ཟེར་འོང་དུས། འདི་འདྲའི་རེད་འདུག་ལེ། ད་ཁ་ཕྱིར་བསྟན་པ་ལྟ་བུ་གི་སྒོ་ནས་འདའ་དགོས་ཟིན་རྣམ་པ་རེད་ལེ། སྙིང་གར་གཡས་པའི་ཁུ་ཚུར་ཁ་གྱེན་བསྟན་བཞག་པ་དེ་ནི་རྡོ་རྗེ་ཆགས་པའི་ཟེར། ད་རྡོ་རྗེ་ཆགས་པ་དམར་པོ་མདའ་གི་འཛིན་པ་ཟེར་གྱི་དེ་རེད། འདི་ངོ་མ་བྱེད་དུས་འདི་ཟེར་ཕལ་ཆེར་བཞག་དགོས་ཆོད་ས་རེད། ད་འདི་ཁ་ཡར་གྱེན་དུ་བསྟན། མདའ་གི་འདི་མགོ་གི་དབུ་རྒྱན་དེ་ཚུར་འཐེན་བསྡད་པའི་རྣམ་པ་འདྲ་བོ་ཡིན་ས་རེད། འདི་གི་མགོ་གི་མཆུ་བཟུང་དེ་འདི་རེ་བྱས་ནས་བཟུང་འོང་དུས་དེ་ནི་ཚུར་འཐེན་བསྡད་པའི་རྣམ་པ་འདྲ་མདའ་གི་བཟུང་རྣམ་པ་རེད་འདུག་ད་ཡིན་རྒྱུ་འདི་ཚེ་བྱས་ན་ཕལ་ཆེར་འགྲིག་སྲིད་ས་རེད་བསམ་བསམ་འདུག་དེ་རེད། བཞག་པ་དེ་ནི་རྡོ་རྗེ་ཆགས་པ་ཟེར། དེ་ནི་སྙིང་གི་ཐད་དུ་ལག་པའི་ཁུ་ཚུར་གཉིས་སྙིང་ག་གྱེན་བསྟན་མཛུབ་མོ་ཕྱི་ལ་འཕངས། རྡོ་རྗེ་ལེགས་པའི་ཕྱག་རྒྱ་ཆེན་པོ་ཡིན་ཟེར། ད་འདི་རྡོ་རྗེ་ཁུ་ཚུར་གཉིས་འདི་འདྲ་ཅིག་ཁ་གྱེན་ནས་བསྟན། དེ་ནི་མཛུབ་མོ་གཉིས་འདི་འདྲ་བྱས་ནས་ཕྱིར་འཕེན་ནས་བཀྱག་འོང་དུས་རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ་འདི་རེད་འདུག་ཨོ་ཡ། རྡོ་རྗེ་ཁུ་ཚུར་རུ་ཆི། དེ་ནས་དེ་གི་འོག་ལ། རྡོ་རྗེ་ལེགས་པའི་འོ་རེ་སྙིང་གི་ཐད་དུ་ལག་པའི་ཁུ་ཚུར་གཉིས་སྙིང་ག་གྱེན་བསྟན་མཛུབ་མོ་ཕྱི་ལ་འཕངས། རྡོ་རྗེ་ལེགས་པ་རེད་ལ་རྡོ་རྗེ་ལེགས་པའི་ཕྱག་རྒྱ་ཆེན་པོ་ཡིན་ཟེར། 10པ་དེ་བཤད། དེ་ནས་11པ་དེ་ལག་གཡས་རྡོར་སེམས་འདྲ་བ་གཡས་པ་ཡི་ཁུ་ཚུར་དཔྲལ་བའི་སྐྲ་མཚམས་ཁ་ནང་བསྟན་འཁྲིས་ལ་བཞག་པ་རྡོ་རྗེ་རིན་ཆེན་གསུངས་འདུག་ལེ། ད་འདི་ལག་པ་གཡོན་པ་ཁུ་ཚུར་དྲིལ་བུ་བཟུང་བ་དེ་གི་སྐུ་གཡས་ནས་བཞག་པ་འདི་རེད་འདུག་ད། དེ་སྔོན་པའི་དེ་རེ་ན་ཀྲོང་གི་ཆ་དེ་དེ་རེད་ལེ། ད་འདི་གི་འདི་འདྲའི་བྱས་ནས་རྡོ་རྗེ་དེ་བཟུང་འདུག་འདི། གྱེན་ལྷུང་བྱས་ནས་བཟུང་འདུག་ཅིག་འཕྲེད་ཁ་བྱས་ནས་བཟུང་གཉིས་ཀྱི་ནང་ནས་འཕྲེད་ཁ་བྱས་ཏེ་དེ་ཡིག་ཆ་དང་མཐུན་པ། བློ་ལྡན་མཁན་རིན་པོ་ཆེ་འདི་རྡོ་རྗེ་འདི་འདྲ་ཅིག་དཔྲལ་བ་ལ་བཞག་འོང་དུས་འཕྲེད་ཁ་བྱས་ནས་བཞག་དགོས་རེད་གསུངས་འདུག་ལེ། འོ་དེ་ཡིན་ས་རེད་ང་ཚོ། དེ་བཞིན་འཁྲིས་ལ་བཞག་པ་རྡོ་རྗེ་རིན་ཆེན་གསུངས། ད་འདི་གི་འཆིང་དེ་ཡག་པོ་ཞིག་མི་རྟག་ག་ཟེར་ནས་དུས་རྒྱུན་ཕྱག་རྟགས་གཞན་དུ་ཀྱི་དེ་ཚོ་གི་ནང་ལ་ཏོག་ཙམ་ཏོག་ཙམ་ཡང་ཁུ་ཆེ་སོང་ལ་འདྲ་ཏོག་ཙམ་ཏོག་ཙམ་བཞག་ལུགས་འདྲེས་མི་འདྲེས་འདྲ་དེ་འདྲ་ཅུང་ཟད་ཡོད་ན་ཤེས་མ་རེད། ད་དེ་ཚོ་དག་པོ་ཅིག་རེད་འོ་ན་དེ་ནི་དེ་རེད་འདུག་ལེ། དེ་གཞན་གོ་མོ་དྲང་མོ་མི་འདུག་ལག་གཡས་རྡོ་རྗེ་སེམས་དཔའ་འདྲ་བ་ལ་ཅུང་ཟད་ལྐོག་ཚུར་བྱས་པ་རྡོ་རྗེ་གཟི་བརྗིད་གསུངས། ལག་གཡས་དེ་རྡོ་རྗེ་སེམས་དཔའ་འདྲ་བ་ལ། འཁྲིས་ལ་བཞག་པ་རྡོ་རྗེ་རིན་ཆེན་ཨོཾ་བཛྲ་རེ་ན་ཀྲམ་ཨོཾ་བཛྲ་ཏནྟྲ་ཡ་ཟེར་འོང་དུས་ད། ལག་འདི་གཡོན་པ་དེ་གདན་ལ་བརྟེན་དགོས་ལེ་རེད་འདུག་ལག་པ་གཡོན་པ་དེ་གདན་ལ་བརྟེན་འོང་དུས། གསུམ་པོ་ལག་གཡས་གདན་ལ་བརྟེན་པའོ་ཟེར་འོང་ལྟར་གསུངས་འདུག་ལེ་ད། དེ་བཞིན་འོང་དུས། རྡོ་རྗེ་གཟི་བརྗིད་རྡོ་རྗེ་རྒྱལ་མཚན་རྡོ་རྗེ་བཞད་པ་དེ་ཅི་རེད་དེ་གསུམ་གྱི་ཕྱག་རྒྱ་དེ་ལས་འདི་གི་ཕྱག་རྟགས་དེ་གསུམ་འདི་ན་འགྲོ་དགོས་ལེ་རེད་འདུག་ད། ཨོཾ་བཛྲ་རེ་ན་ཀྲམ། ཨོཾ་བཛྲ་ཏནྟྲ་ཡ། ཨོཾ་བཛྲ་ཀེ་ཏོ་དྲི། ཨོཾ་བཛྲ་ཧ་ས་ཧ་ཟེར་གསུམ་ཡོད་རེད་ལེ། དེ་གསུམ་གྱི་ཕྱག་རྟགས་དེ་ལས་ཕྱི་མ་གསུམ་པོ་དེ་ལས་ལག་པ་གཡོན་པ་དེ་གདན་ལ་བརྟེན་པ་ཞིག་དེ་ནི་དང་པོ་དེ་ལ་སྐུ་གཡོན་དུ་བཞག་པ་ཞིག་དེ་དགོས་པ་ཞིག་ག་རེད། དེ་ནས་ལག་གཡས་རྡོ་རྗེ་སེམས་དཔའ་འདྲ་བ་ལ་ཅུང་ཟད་ལྐོག་ཚུར་བྱས་པ་གཟི་བརྗིད་ཟེར་འོང་དུས་ད་རྡོ་རྗེ་སེམས་དཔའ་གིས་འདི་ན་སྙིང་ག་ལ་འདི་ནི་རྡོ་རྗེ་བཟུང་བསྡད་ཡོད་རེད་ལེ། ད་སྙིང་ག་ལ་རྡོ་རྗེ་བཟུང་འོང་དུས་དེ་ཅུང་ཟད་ལྐོག་པའི་ཉམས་འདྲ་བོ་ཞིག་གི་ཟེར་ཟེར་ད། རྡོ་རྗེ་གཟི་བརྗིད་དམར་སེར་ཉི་མའི་དཀྱིལ་འཁོར་འཛིན་མ་ཟེར་ཉི་མའི་དཀྱིལ་འཁོར་ཕྱག་ཏུ་བསྣམས་བསྡད་ཡོད་དུས་དེ་ཉི་མའི་དཀྱིལ་འཁོར་དུ་ལྐོག་པའི་ཉམས་འདྲ་བོ་དེ་ཟེར་གི་ཟེར་ས་རེད། འོ་དེ་རེད། ལག་གཡས་རྡོ་རྗེ་སེམས་དཔའ་འདྲ་བ་ལ་ཅུང་ཟད་ལྐོག་ཚུར་བྱས་པ་གཟི་བརྗིད། དེ་ནས་ལག་གཡས་ཁུ་ཚུར་ནུ་མ་གཡོན་པའི་སྟེང་ཁ་ནང་བསྟན་པ་རྡོ་རྗེ་རྒྱལ་མཚན་ཟེར། ད་ལག་པ་གཡས་པ་གི་ཁུ་ཚུར་དེ་ནུ་མ་གཡས་པ་གི་སྟེང་ཚེ་ལས་ཁ་ནང་དུ་བསྟན་པའི་སྒོ་ནས་མ་རེད་གོ་ཨ་ན་རེད་གོ། ནུ་མ་གཡས་པ་གི་སྟེང་དུ་ཁ་ནང་བསྟན་པ་རྡོ་རྗེ་རྒྱལ་མཚན། ད་འདི་རྒྱལ་མཚན་གྱི་ཡུ་བ་དེ་འདི་ནས་ཡར་བཟུང་སྟེ་རྣམ་པ་ཡིན། དེ་ལས་ཨོཾ་བཛྲ་ཀེ་ཏོ་དྲི་ཟེར་གྱི་དེ་གི་སྔགས་ཀྱི་ཕྱག་རྒྱ་རེད་ད། བཀའ་བསྟན་ལས་བསྟོད་པ་གི་ཕྱག་རྒྱ་ཞེས་པ་འདི་འདི་འདྲའི་བྱས་ནས་བཟུང་དགོས་ད། ནུ་མ་གཡས་པ་གི་ཐད་ཚད་ལ་ཁ་ནང་དུ་བསྟན་པའི་སྒོ་ནས་རྒྱལ་མཚན་གྱི་གསེར་གྱི་ཡུ་བ་དེ་འདི་འདྲའི་བྱས་ནས་ཡར་བཟུང་ནས་ཕྲག་པ་ལ་བཀབ་པ་ཡོད་པའི་རྣམ་པ་འདྲ་བོ་ཡིན་ས་རེད། ཁ་ནང་བསྟན་པ་རྡོ་རྗེ་རྒྱལ་མཚན་ཞེས། དེ་ནས་ལག་གཡས་ཁུ་ཚུར་གྱེན་ལྷུང་ཁ་ཡི་གཡས་ཁ་ཕྱིར་ཡོད་པ་བསྟན་པ་རྡོ་རྗེ་བཞད་པའི་སྟེ་གསུམ་པོ་ལག་གཡས་གདན་ལ་བརྟེན་པའོ། ད་ལག་གཡས་ཁུ་ཚུར་གྱེན་ལྷུང་ཁ་ཡི་གཡས་ཁ་ཕྱིར་བཞག་པ་ཟེར་འོང་དུས་འདི་འདྲའི་འདྲ་བོ་རེད་འདུག་ལེ། ཁ་ཕྱིར་བཞག་པ། འོ་ད་དེ་རེད། ད་དེ་གསུམ་ཀ་དེ་ཕྱི་མ་གསུམ་པོ་དེ་ལས་དེ་ནས་ལག་པ་གཡོན་པ་དེ་གདན་ལ་བརྟེན་རེ་ཡོང་དུས་ད་དཔེར་ན་ཨོཾ་བཛྲ་རེ་ན་ཀྲམ། ཨོཾ་བཛྲ་ཏནྟྲ་ཡ། ཨོཾ་བཛྲ་ཀེ་ཏོ་དྲི། ཨོཾ་བཛྲ་ཧ་ས་ཧ་ཟེར་འོང་དུས་སྔགས་ཀྱི་བཀའ་ཡིན་ན་དེ་རེད། བཀའ་བསྟན་བསྟོད་པ་གི་སྐབས་སུ་ཡང་སོ་སོར་འགྲོ་དགོས་དེ་རེད། གསུམ་པོ་ལག་གཡས་གདན་ལ་བརྟེན་པའོ་གཅིག་དེ་ནས་ལག་གཡས་རྡོ་རྗེ་སེམས་དཔའ་དང་འདྲ་ཞིང་གཡས་པའི་ཁུ་ཚུར་སྙིང་ཐད་ཁ་ནང་བསྟན་མཐེབ་མཛུབ་བཞག་པ་ནང་ཅུང་ཟད་ནང་ནས་བསྐོར་རྡོ་རྗེ་ཆོས་ཞེས་བྱ་བའི་ཕྱག་ཆེན་ཡིན་ཟེར། ད་ལག་པ་གཡོན་པ་དེ་རྡོ་རྗེ་སེམས་དཔའ་དང་འདྲ་ཟེར་ན། དྲིལ་བུ། རྡོ་རྗེ་ཁུ་ཚུར་གྱིས་བཟུང་བའི་སྒོ་ནས་སྐུ་གཡོན་དུ་བཞག་པ་དེ་རེད་འདུག་ལེ། དེ་ནས་དེའི་འོག་ལ་གཡས་པའི་ཁུ་ཚུར་སྙིང་ཐད། ཁ་ནང་བསྟན། ལག་པ་གཡོན་པ་གི་ཁུ་ཚུར་དེ་སྙིང་ག་གི་ཐད་དུ་ཁ་ནང་དུ་བསྟན། དེ་ནས་མཐེབ་མཛུབ་དེ་ཡར་བཞར་ནས་ཅུང་ཟད་ནང་ནས་བསྐོར་ཟེར། ད་ ད་སྙིང་ག་གི་ཐད་འདི་མཐེབ་མཛུབ་དེ་འདི་འདྲ་བྱས་ནས་ཚུར་བཞག་དེ་ནས་འོང་པའི་ད་འདབ་མ་ཧྲིལ་ཧྲིལ་ཟེར་འོང་དུས་འདི་འདྲ་བྱས་ནས་ནང་ནས་ཅུང་ཟད་བསྐོར་བའི་རྣམ་པ་བྱེད། སྔ་མ་ང་ཚོ་སྦྱོང་དུས་དང་པོ་འདི་འདྲ་བྱས་ནས་སྦྱོང་བསྡད་ཟིན་ཏེ་དེ་དེ་ཚེ་རེད་མི་འདུག་འདི་འདི་འདྲ་བྱས་ནས་ཡོང་གི་རེད། གོ་གི་ལོ་རེད་འདུག་ད་འདི་ལག་གཡས་རྡོ་རྗེ་སེམས་དཔའ་དང་འདྲ་བ་ཞིག་ཡོང་དུས་འདི་ནང་ལ་བཞག་དེ་ནས་ལག་པ་གཡས་པ་གི་སྙིང་ག་གི་ཐད་ཚེ་ནང་ནས་ཅུང་ཟད་བསྐོར་བའི་རྣམ་པ་བྱེད། ད་ཡིན་རྒྱུ་དེ། རྡོ་རྗེ་ཆོས་ཀྱི་ཕྱག་རྒྱ་རེད་ལེ། འོ་དེ་རེད། ལག་གཡས་རྡོ་རྗེ་སེམས་དཔའ་དང་འདྲ་གཡས་པའི་ཁུ་ཚུར་སྙིང་གའི་ཁ་ནང་དུ་མཐེབ་མཛུབ་བཞག་པ་ཅུང་ཟད་ནང་ནས་བསྐོར། རྡོ་རྗེ་ཆོས་ཞེས་བྱ་བའི་ཕྱག་ཆེན་ཡིན་ཟེར་ཏེ་དེ་རེད། གཡོན་པའི་ཁུ་ཚུར་སྙིང་གར་ཁ་ནང་བསྟན། གཡས་པའི་ཁུ་ཚུར་དཔུང་པ་གཡས་ཀྱི་ཐད་ཁ་ཕྱིར་བསྟན་པ་རྡོ་རྗེ་རྣོན་པོ་ཡིན་ཟེར། ཨམ་བེ་ཛི་དྭངས་མ་ཧྲི། ཨམ་བེ་ཛི་ཏི་ཆ་ནང་དེ་རེད་ལེ། གཡས་པའི་ཁུ་ཚུར་སྙིང་གར་ཁ་ནང་བསྟན། ལག་པ་གཡོན་པ་གི་ཁུ་ཚུར་དེ། དེ་ནས་དྲིལ་བུ་བཟུང་བཟུང་གི་སྒོ་ནས་ད་རྡོ་རྗེ་སྟོད་རིམ་ག་ཟིན་ན་ཁ་ནང་དུ་བསྟན། དེ་ནས་གཡས་པའི་ཁུ་ཚུར་དཔུང་པ་གཡས་ཀྱི་ཐད་ཁ་ཕྱིར་བསྟན་པ། རྡོ་རྗེ་རྣོན་པོ་ཟེར་འོང་དུས་འདི་ཟེར་རེད་འདུག་ད་འདི་ན་ལ་རལ་གྲི་བཟུང་བསྡད་ཡོད་པའི་རྣམ་པ་འདྲ་པོ་ཅིག་དགོས་རེད་ལེ། འོ་རེད། རྡོ་རྗེ་རྣོན་པོ་སྔོན་པོ་གཡས་རལ་གྲི་དང་གཡོན་པོ་ཏི་འཛིན་པ་ཟེར་དུས་དེ་རེད་འདུག་ཁ་ཕྱིར་བསྟན་པ་རྡོ་རྗེ་རྣོན་པོ་ཡིན། དེ་ནས་ལག་གཡས་ཁུ་ཚུར་ལྟེ་བའི་ཐད་ཀར་རོ་གྱེན་བསྟན། ཁ་གྱེན་བསྟན་པའི་གོང་མོ་ལྷུང་བྱས་ནས་ཅུང་ཟད་བསྐོར་བ་རྡོ་རྗེ་རྒྱུ་ཡི་ལམ་ཟེར། ད་ཨམ་བེ་ཛི་ཧེ་ཏུ་ཀྲུམ་ཟེར། ང་ཚོ་སྔགས་སྐད་ཡིན་ན་ཨམ་བེ་ཛི་ཧེ་ཏུ་ཀྲུམ། དེ་འདི་ག་ཡིན་ན་རྡོ་རྗེ་རྒྱུ་རེད་འདུག་ལེ། རྡོ་རྗེ་རྒྱུ་ཞེས་ཡོང་དུས་གཉིས་པོ་གཡོན་པ་གདན་ལ་བརྟེན་པའོ་གསུངས་འདུག་ད་ལྟ། རྡོ་རྗེ་རྣོན་པོ། མ་རེད་ག་རྡོ་རྗེ་རྒྱུ་དེ་དང་རྡོ་རྗེ་སྨྲ་བ་གཉིས་ཀྱི་ཕྱག་རྒྱ་དེ་ཐོབ་འོང་དུས་དེ་གཉིས་ཀྱི་ཕྱག་རྒྱ་དེ་ཡང་ལག་པ་གཡོན་པ་དེ་གདན་ལ་བརྟེན་དགོས་པ་དེ་གཅིག་པ་བྱས། དེ་ནས་འདི་རྡོ་རྗེ་རྒྱུ་དེ་འདི་འདྲའི་འདྲ་བྱས་ནས་ད་བསྐོར་དགོས་གསུངས་འདུག་དང་པོ་ཚོ། འདི་འདྲའི་བྱས་ནས་དེའི་ཚེ་སྐོར་ར་གཅིག་ལྷག་ཚེ་རྒྱ་གསུམ་རྣམ་པ་འདྲ་བོ་ཞིག་འོ་དེ་དགོས་ལེ་རེད་འདུག་ཁ་གྱེན་བསྟན་པའི་གོང་མོ་ལྷུང་བྱས་ནས་ཟེར་དུས་འདི་རེད་ལེ། ཅུང་ཟད་བསྐོར་བ་རྡོ་རྗེ་རྒྱུ་ཡིན་ལ། གཡས་པའི་ཁུ་ཚུར་གྱེན་བསྟན་ཁ་ཐད་ནས་སྙིང་གར་ཕབ་པ་རྡོ་རྗེ་སྨྲ་བའི་ཡིན་ཟེར། རྡོ་རྗེ་སྨྲ་བ་དམར་པོ་རྡོ་རྗེ་ལྗགས་འཛིན་པ་ཟེར་ཡོད་པ། ད་འདི་ཕྱག་གཡས་གདན་ལ་བརྟེན་དགོས་པ་དེ་འོང་གཅིག་པ་རེད། དེ་ནས་ཨམ་བེ་ཛི་བྷ་ག་བ་ཟེར་འོང་དུས་རྡོ་རྗེ་ལྗགས་དེ། བཟུང་བསྡད་པའི་རྣམ་པ་བྱས་ནས་ཁ་ཐད་ནས་འདི་སྙིང་ག་གི་ཐད་ཚེ་ལས་མི་འདི་འདྲའི་བྱས་ནས་མི་ཕབ་པའི་གི་རྣམ་པ་འདྲ་བོ་དགོས་ཟེར་ས་རེད། འོ་དེ་བཞིན་གཉིས་པོ་གཡོན་པ་གདན་ལ་བརྟེན་པ་ཡིན་ཟེར་ད། དེ་རེད་འདུག་དེ་ནས་ལག་གཉིས་རྡོ་རྗེ་སེམས་དཔའ་དང་འདྲ་བ་ཞེས་པ་དེ་ནི་རྡོ་རྗེ་ལས་ཀྱི་ཕྱག་རྒྱ་དང་བེ་ཛི་ཀ་མ་ཀམ་ཡང་ན་རྡོ་རྗེ་ལས་ཀྱི་ཕྱག་རྒྱ་དེ་ཁོ་རྡོ་རྗེ་སེམས་དཔའི་ཕྱག་རྒྱ་དེ་གཅིག་པ་རེད། དྲིལ་བུ་ཀོ་གཡོན་དུ་བཞག་རྡོ་རྗེ་སྙིང་ག་བཟུང་རྡོ་རྗེ་སེམས་དཔའི་ཕྱག་རྒྱ་དེ་གཅིག་པ་རེད་འདུག་ཨམ་བེ་ཛི་ཀ་མ་ཀམ་ཟེར། དེ་ནས་ལག་གཉིས་ཁུ་ཚུར་གྱེན་ལྷུང་ཁ་ཕྱིར་བསྟན་རང་རང་དཔུང་པའི་ཐད་ཀར་བསྲང་བ་ཡིན་ཟེར་ད། རྡོ་རྗེ་བསྲང་བ་ཟེར་ཏེ་རྡོ་རྗེ་གོ་ཆ་ཕྱག་ཏུ་འཛིན་ནས་དཔུང་པ་གཡས་གཡོན་གྱི་ཐད་ལ་བརྐྱངས་ཏེ་ཡོད་པ། འདི་ཧ་ཅང་གི་ཀྱག་ཆེ་བ་དེ་འདྲའི་ལོ་ལོ་རེ་མི་འདུག་ད་དཔུང་པ་གཡས་གཡོན་གྱི་ཐད་ཚད་ལ། དེ་ནས་གཞན་རྡོ་རྗེ་གོ་ཆ་དེ་ཕར་བསྐོན་པའི་གི་ཉམས་འདྲ་བོ་གི་སྒོ་ནས་འདིའི་ཚད་ཀྱི་ག་དགོས་ལེ་རེད་འདུག་ད། འོ་ཡ། རང་རང་དཔུང་པའི་ཐད་ཀར་བསྲང་བ་ཡིན། ལག་གཉིས་ཁུ་ཚུར་འཁྲིས་ལ་ཁ་ནང་བསྟན་ཁ་འགྲམ་གཡས་གཡོན་བཞག་པ་གནོད་སྦྱིན་ཟེར། རྡོ་རྗེ་གནོད་སྦྱིན་ནག་པོ་ཕྱག་གཉིས་ཀྱི་ཁ་གྱེན་གཡོན་གྱི་ཐད་ཀར་མཆེ་བ་འཛིན་པ་ཟེར་གྱི་དེ་རེད་ད། འདི་འདི་འདྲའི་ཞིག་བཞག་དེ་ལས། འོ་འདི་ཞིག་གནོད་སྦྱིན་གྱི་མཆེ་བ་ཕྱག་གཡས་གཡོན་གྱི་བཟུང་སྟེ་རྣམ་པ་ཡིན་ཟེར། ཁ་འགྲམ་གཡས་གཡོན་བཞག་པ་རྡོ་རྗེ་གནོད་སྦྱིན། དེ་ནས་ལག་གཡས་ཁུ་ཚུར་དཀུ་གཡོན་ཁ་གྱེན་བསྟན། དེ་སྟེང་གཡས་པའི་ཁུ་ཚུར་ཁ་སྦུབ་བཞག་འདི་ནི་རྡོ་རྗེ་ཁུ་ཚུར་ཞེས་བྱ་བའི་ཕྱག་ཆེན་ཟེར། ད་རྡོ་རྗེ་ཁུ་ཚུར་ཟེར་བ་རྡོ་རྗེ་རྩེ་ལྔ་པ་ནི་དམ་ཚིག་གི་ཁུ་ཚུར་གྱིས་འཛིན་པ་ཟེར་འོང་དུས། ལག་པ་གཡོན་པ་གི་དྲིལ་བུ་འདི་འདྲ་བྱས་ནས་བཞག་དེ་གི་སྟེང་དུ་རྡོ་རྗེ་གི་འདི་འདྲ་བྱས་ནས་ཁ་སྤྲད་བྱས་འོང་དུས་དེ་ནི་རྡོ་རྗེ་ཁུ་ཚུར་རེད་འདུག་ཨམ་བེ་ཛི་སེམས་དེ་གསུམ་ཟེར་གྱི་དེ་གི་ཕྱག་རྒྱ་དེ་རེད་ལེ། དེ་ནས་ལག་གཉིས་ཁུ་ཚུར་ཁ་ནས་གྱེན་བསྟན་པ་འགྱིང་བའི་ཚུལ་གྱིས་སྤྱི་གཙུག་གཉིས་སུ་བཞག་རྡོ་རྗེ་སྒེག་མོ་ཞེས་ཀྱི་ཕྱག་ཆེན་ཡིན་གསུངས། ད་ཨམ་བེ་ཛི་ལག་སེ་ཧོང་ཟེར་གྱི་འདུག་ཡང་ན་རྡོ་རྗེ་སྒེག་མོ་ཕྱག་རྒྱ་འདི་འདྲ་བྱས་ནས་གང་དགོས་རེད་ལེ། ལག་པ་གཡས་གཡོན་གཉིས་པོ་དེ་ཁ་གྱེན་དུ་བསྟན་པའི་སྒོ་ནས་དཀུ་གཡོན་གཡོན་དུ་བཞག་པ། འོ་འདི་རེད་འདུག་དེ་ནས་འདིར་བལྟས་ཚེ་ད། སྒེག་པའི་ཉམས་འདྲ་བོ་དགོས་གསུངས་འདུག་ད་སྒེག་པའི་ཉམས་དེ། མདུན་དུ་འདི་རེད་ཅུང་ཟད་སྒོར་དུ་ལེ་ད། ཨམ་བེ་ཛི་ལག་སེ་ཧོང་ཟེར་མདུན་དུ་ཅུང་ཟད་དགོས་སུ་ཡོད་རེད། དེ་ནས་འགྲེལ་པ་འགའ་རེ་གི་ནང་དུ་ལ་གཡས་ཕྱོགས་ལ་འདི་རེད་ཅུང་ཟད་སྒོར་བའི་རྣམ་པ་དེ་འདྲ་དགོས་གསུངས་འདུག་ལེ། འོ་དེ་འདྲ་གསུངས་འདུག་ད་འདི། དེ་རེད། ལག་གཡས་ཁུ་ཚུར་གྱེན་ལྷུང་དཔུང་གཡས་ཐད། མ་རེད། ལག་གཉིས་ཁུ་ཚུར་ཁ་ནས་གྱེན་བསྟན་པ་འགྱིང་བའི་ཚུལ་གྱིས་སྤྱི་གཙུག་གཉིས་སུ་བཞག་རྡོ་རྗེ་སྒེག་མོ་ཞེས་ཀྱི་ཕྱག་ཆེན་ཟེར་ཞིང་། དེ་ནས་ལག་གཉིས་ཁུ་ཚུར་གྱེན་ལྷུང་ཁ་ཕྱིར་བསྟན། མིག་ཟུར་གཡོན་གཡོན་དཔུང་པའི་སྟེང་ཐད་བཞག་ཕྲེང་བ་མ་ཡི་རྡོ་རྗེ་ཕྲེང་བ་མ་ཡི་ཕྱག་ཆེན་ཟེར་འོང་དུས་ད་འདི། ཨམ་བེ་ཛི་ལག་སེ་ཨམ་བེ་ཛི་མ་ལེ་ཨམ་བེ་ཛི་འགི་ཏེ་ཧྲི་ཨམ་བེ་ཛི་ནིམ་པེ་ཨ། འདི་རེད་འདུག་ལེ། འདིའི་ཚད་ལ་བཞག་དགོས་ཟེར་ད་འདི་མིག་ཟུར་གཡས་གཡོན་ཚད་ལ་དགོས་ཚུལ་གསུངས་འདུག་ལེ། འདི་ནས་ཡར་ལ་དཔུང་པ་གི་ཐད་ཚད་ལ་ཡར་བཞག་འོང་དུས་འདི་གི་མཐོ་དམན་དེ་མིག་ཟུར་གཡས་གཡོན་གྱི་ཚད་ལ་ཡོད། འོ་དེ་རེད་འདུག་མིག་ཟུར་གཡས་གཡོན་དཔུང་པའི་སྟེང་ཐད་བཞག་རྡོ་རྗེ་ཕྲེང་བ་མ་ཡི་ཕྱག་ཆེན་ཡིན། དེ་ནས་ལག་གཡས་ཁུ་ཚུར་གྱེན་ལྷུང་གཡོན་དཔུང་ཐད། དཔུང་གཡོན་ཐད། ཁ་ནང་བསྟན་པའི་མཁྲིག་མ་ཅུང་ཟད་ཙམ་སྙིང་ག་ཕྱོགས་སུ་བཀུག་པ་གྲུ་མོའི་མདུན། གཡས་པའི་ཁུ་ཚུར་ཁ་གྱེན་བསྟན་པ་ཡིས། དཔུང་བ་བཞུགས་ཚུལ་རྡོ་རྗེ་གླུ་མའོ་གསུངས། ད་རྡོ་རྗེ་གླུ་མ་གི་ཕྱག་རྒྱ་དེ་ང་ཚོ་ལྷ་མོ་དབྱངས་ཅན་མ་གི་དཔུང་བཟུང་བསྡད་པ་ལྟ་བུ་གི་རྣམ་པ་ཅིག་དགོས་རེད་ལེ། དེ་ཡིན་ཙང་དུས་ ལག་གཡས་ཁུ་ཚུར་གྱེན་བསླང་། དཔུང་པ་གཡས་པའི་གི་ཐད་ལ་བཞག་ཁ་ནང་དུ་བསྟན་པ། ཁ་ནང་བསྟན་པའི་མཁྲིག་མ་ཅུང་ཟད་ཙམ་སྙིང་གི་ཕྱོགས་སུ་བཀུག་པ། འདི་གི་བཟོ་ལྟ་འདྲ་བོ། ལག་མགོ་འདི་ཏོག་ཙམ་མར་སྙིང་ག་གི་ཕྱོགས་སུ་མར་བཀུག་བསྡད་པ་འདྲ་བོ་ཅིག་དེ་ནས་འདི་དཔུང་པ་གི་ཐད་ཚད་ལ་མཐོ་དམན་དེ་ཚད་དགོས་ཟེར་ས་རེད། དེ་ནས་སྙིང་གི་ཕྱོགས་སུ་བཀུག་པ། གྲུ་མོའི་མདུན་གཡས་པའི་ཁུ་ཚུར་ཁ་གྱེན་བསྟན། འདི་གྲུ་མོ་གི་མདུན་དེ་ན་ལས་ལག་པ་གཡོན་པ་གི་ཁུ་ཚུར་འདི་འདྲ་བྱས་ནས་ཁ་གྱེན་དུ་བསྟན། ཁ་གྱེན་དུ་བསྟན་པ་འདྲ་བོ་གསུངས་འདུག་ད་ཁ་གྱེན་དུ་བསྟན་པ། ད་པི་ཝང་དེ་ངོ་མ་བྱས་ནས་འཇོག་ན་འདི་འདྲའི་འདྲ་འཇོག་གི་ཟེར་ནས་ཅིག་ཡིན་རྒྱུ། ད་ཁ་གྱེན་དུ་བསྟན་པ་མཛད་ནས་ཕྱིན་གྱི་ནང་ལ། དེ་ནས་འདི་འདྲའི་རེད་འདུག་ད་འཇུ་སྟངས་དེ། དེ་ནས་སློབ་མ་ཀརྨ་པི་ཝང་འཛིན་པ་ཟེར་ང་ཚོ་སྒྲ་སྙན་ཡོད་པ་དེ་བཟུང་བསྡད་པའི་རྣམ་པ་རེད། པི་ཝང་བཞུགས་སུ་རྡོ་རྗེ་སློབ་མའོ་ཅིག་དེ་ནས་ལག་གཡས་ཐལ་མོ་གྱེན་བསླང་ཁ་ནང་བསྟན། དེ་བཞིན་གཡོན་པའང་ལག་ངར་ནང་བསྟན་བསླང་། གཉིས་ཀ་གཡས་སུ་བསྐོར་ཞིང་གཞོལ་བ་ཡིས། གཡས་པའི་ཐལ་མོ་རྣ་བ་གཡས་ཐད་བསླང་། གཡོན་པའི་ཐལ་མོ་ལག་ངར་ཕྱི་རུ་བསླང་། གཡོན་པའི་ཕྱོགས་ལའང་དེ་བཞིན་གར་མའོ་ཟེར། ད་ནི་ཁ་སང་གཅིག་གཉིས་གསུམ་གྱི་ལྔ་ཟེར་ང་ཚོ་རྩིས་ཡོད་པ། དེ་དུ་ཤུགས་ཆུང་འགྲོ་སྟངས་གཅིག་པ་རེད་ད། ལག་གཡས་ཐལ་མོ་གྱེན་བསླང་ཁ་ནང་བསྟན། གཡོན་པའང་དེ་བཞིན་ལག་ངར་ནང་བསྟན་བསླང་ཟེར་དུས་དང་པོ་འདི་རེད་འདུག་ལས། དེ་ནས་གཉིས་ཀ་གཡས་སུ་བསྐོར་ཞིང་གཞོལ་ཟེར། གཉིས་ཀ་གཡས་སུ་འདི་འདྲ་ཞིང་བསྐོར་ནས་འདི་ན་བྲོས་གཞོལ། དེ་ནས་གཡས་པའི་ཐལ་མོ་རྣ་བ་གཡས་ཐད་བསླང་ཟེར་དུས་ལག་པ་གཡས་པ་གི་ཐལ་མོ་དང་རྣ་བ་གཡས་པ་གི་མཐོ་དམན་ད་དེ་ཟེར་ཟེར་གི། མཐོ་དམན་དེ་ད་འདི་ཚད་ཀྱི་དགོས་ཟེར་ན་རྣ་བ་གཡས་པ་གི་ཐད་ཚད་མཐོ་དམན། དེ་ནས་གཡོན་པའི་ཐལ་མོ་ལག་ངར་ཕྱིར་བསླང་ཟེར་དུས་ལག་ངར་ཟེར་དུས་འདི་ན་རེད་ལས། ད་འདི་ཚད་ལག་པ་གཡོན་པ་གི་ཐལ་མོ་དེ་འདི་ཚད་བསླང་དགོས་རེད་མཐོ་དམན། ཨོ། དེ་ནས་ད་དེ་འདི་འདྲ་ཟེར་ནས་ཚུར་གཞོལ། ཚུར་འཁོར་འོང་དུས་འོ་གཡོན་པ་གི་ཕྱོགས་ལ་ཕར་ཅིག་གཞོལ་འགྲོ་དུས་ད་འདི་གི་ལག་པ་གཡས་པ་དེ་ལག་པ་གཡོན་པ་གི་ལག་ངར་ཚད་ལ་ཡོད་ཀྱི་ཞིག་ལག་པ་གཡོན་པ་གི་མཐོ་དམན་དེ་རང་གི་རྣ་བ་གཡས་པ་ཚད་ལ་ཡོད་ཀྱི་ཞིག་འོང་དུས་དེ་རེད་འདུག་ད་ང་ཚོ། གཅིག་གཉིས། གསུམ། བཞི། ལྔ། འོ་དེ་རེད། གཅིག་གཉིས། གསུམ། བཞི། ལྔ། རྡོ་རྗེ་དྲིལ་བུ་བཟང་པོའི་ཁ་བྱས་ན། གཅིག་གཉིས། གསུམ། བཞི། ལྔ་ཞིག་ད་དེ་ཚེ་མགྱོགས་པ་བྱས་བཞག་ན། དེ་ནས་ཨོཾ་བཛྲ་ཎི་བནྡྷེ་ཨཱཿ། ཨོཾ་བཛྲ་ཎི་བནྡྷེ་ཨཱཿ། འོ་དེ་རེད། གཡོན་པའི་ཕྱོགས་ལའང་དེ་གི་གར་མའོ་ཟེར་ཏེ་དེ་རེད། དེ་ནས་ལག་གཉིས་ཁུ་ཚུར་སྙིང་ཐད་འོག་ཏུ་ཕབ། རྡོ་རྗེ་གདུ་བུ་མ་ཡི་ཕྱག་ཆེན་ཡིན་ཟེར། ད་ལག་པ་གཉིས་ཀྱི་ཁུ་ཚུར་དེ་འོག་ཏུ་འདི་ནས་བྱས་ནས་ཕབ་འོང་དུས། དེ་ནི་གསང་རྫས་གསང་ཕོར་གྱི་ནང་ལ་མི་བླུགས་པའི་གི་རྣམ་པ་བྱས་ནས་ཨོཾ་བཛྲ་དུ་བེ་ཧཱུྃ་ཟེར་འདི་གི་ཕྱག་དེ་དེ་རེད། རྡོ་རྗེ་གདུ་བུ་མ་ཡི་ཕྱག་ཆེན་ཡིན། ད་གཡོན་པ་ཁུ་ཚུར་སྙིང་ཐད་ཁ་གྱེན་བསྟན། དེ་སྟེང་གཡས་པ་ཁུ་ཚུར་ཁ་ཐུར་འབུབས། དེ་ནས་གྱེན་དུ་མཐོ་སོང་མེ་ཏོག་མ་ཟེར། ལག་པ་གཡས་པ་གི་ཁུ་ཚུར་སྙིང་ག་གི་ཐད་དུ་ཁ་གྱེན་དུ་བསྟན། དེ་ནས་དེ་གི་སྟེང་དུ། ལག་པ་གཡས་པ་དེ་ཁུ་ཚུར་ཁ་ཐུར་དུ་འབུབས། དང་པོ། དེ་འདྲ་བྱས་ནས་ཁ་འདི་གི་སྟེང་དུ་ན་ཁ་ཐུར་དུ་འབུབས། དེ་ནས་གྱེན་དུ་མཐོ་སོང་མེ་ཏོག་མ་ཟེར་འོང་དུས་མེ་ཏོག་ཡང་མཆོད་པའི་རྣམ་པ་ཡིན་ས་རེད། ད་ཡིན་རྒྱུ། ཨོཾ་བཛྲ་པུཥྤེ་ཧཱུྃ་ཟེར་ང་ཚོ་སྙིང་རྗེ་བཀའ་ཡིན་ན་ད་རེས་བསྟོད་ཚིག་སྐབས་སུ་འགྲོ་དགོས་རེད་ལས། ཨོཾ་བཛྲ་པུཥྤེ་ཧཱུྃ་ཟེར་གྱི་དེ་རེད། དེ་ནས་དེ་རེད། ལག་གཉིས་རྡོ་རྗེ་ཁུ་ཚུར་སྙིང་ཐད་བཤིག་མཐེ་བོང་གྱེན་དུ་བསྒྲེངས་ཏེ་གཡས་སུ་བསྐོར། རྡོ་རྗེ་མ་སྨད་མ་ཡི་ཕྱག་ཆེན་ཡིན་ཟེར། ད་ལག་པ་གཉིས་རྡོ་རྗེ་ཁུ་ཚུར་འདི་འདྲ་བྱས། དེ་ནས་འདི་གི་མཐེ་བོང་འདི་འདྲ་བྱས་ཡར་བྱས་ཡོང་དུས་མ་སྨད་ཀྱི་རྣམ་པ་བྱས། འདི་གཡས་སུ་འདི་འདྲ་བསྐོར་དགོས་ཟེར། བསྐོར་མཉམ། འོ་དེ་རྡོ་རྗེ་མ་སྨད་མ་གི་ཕྱག་ཆེན་དེ་དུས་རྒྱུན་ང་ཚོ་ཤེས་འདི་དེར་བྱས་པ་རེད་འདུག་བ། དེ་ནས་གཡོན་པའི་ཁུ་ཚུར་སྙིང་ཐད་ཁ་གྱེན་བསྟན། གཡས་པའི་ཁུ་ཚུར་གྱེན་སློང་ཁ་ཕྱིར་བསྟན། དྲི་ཡི་བཞུགས་ཚུལ་དྲིལ་ཕྱག་མ་ཡིན་འོ་ཟེར་འོང་དུས། ད་འདི་ཨོཾ་བཛྲ་གནྡྷེ་ཧཱུྃ་ཕྱག་དེ་དེ་རེད། ད་གཙོ་བོ་རྡོ་རྗེ་ཁུ་ཚུར་གྱི་སྐབས་ཡིན་དུས་འདི་ལག་པ་གཡོན་པ་གི་དྲིལ་བུ་འདི་འདྲ་བྱས་ནས་བཟུང་། ལག་པ་གཡས་པ་གི་རྡོ་རྗེ་འདི་འདྲ་བྱས་བཟུང་ཚར་དུས་ད་འདི་གི་ཏོག་ཙམ་དྲི་དེ་ཕར་བཞུགས་པའི་གི་རྣམ་པ་འདྲ་བོ། དཔེར་ན་དྲི་བཟང་དུ་སོང་ང་ཚོ་འདི་འདྲ་བྱས་མཐེབ་སྲིན་གྱི་ཁོང་འདྲ་ནས་དེ་ནས་འདི་འདྲ་བྱས་བཞུགས་དགོས་རེད་ལས། འདི་འདྲ་བྱས་ནས་འོ་དེ་གི་རྣམ་པ་འདྲ་བོ་ཡིན་ས་རེད་ད། འདི་འདྲ་བྱས་ནས་བཟུང་དགོས་ལེ་རེད་འདུག་དྲི་ཡི་བཞུགས་ཚུལ་དྲིལ་ཕྱག་མ་ཡོད། ལག་གཉིས་རྡོ་རྗེ་རྒྱལ་པོའི་ཕྱག་ཆེན་ཡིན། ལྕགས་ཀྱུ་འཛིན་ཚུལ་རྡོ་རྗེ་ལྕགས་ཀྱུ། འོ་ཟེར། ད་ལག་གཉིས་རྡོ་རྗེ་རྒྱལ་པོ་གི་རྡོ་རྗེ་རྒྱལ་པོ་གི་ཕྱག་ཆེན་དེ་ང་ཚོ་སྙིང་ག་ལས་དྲིལ་བུ་འདི་འདྲ་ཞིག་ཡར་འོང་དུས་འདི་ན་འདི་འདྲ་བྱས་ནས་ལྕགས་ཀྱུ་བཟུང་བསྡད་ཡོད་པ། འོ་དེ་དེ་གཅིག་པ་རེད། ཨོཾ་བཛྲ་ཨོཾ་གི་ཁ་ཛཿ་ཟེར་ཏིག་ཕྱག་དེ་དེ་རེད། དེ་ནས་པད་སྐོར་འཕྲོ་ལ་ལག་གཉིས་མཁྲིག་མ་བསྣོལ་སོ་སོར་གྱེས་ནས་པུས་མོ་གཉིས་སྟེང་དུ་ཁུ་ཚུར་ཁ་ཕུབ། ཁུ་ཚུར་ཁ་ཕུབ་རྡོ་རྗེ་ཞགས་པའོ་གསུངས། ད་ཨོཾ་བཛྲ་ཨོཾ་གི་ཁ་ཡང་ཛཿ། དེ་ནས་ལག་པ་གཉིས་དང་པོ་འདི་འདྲ་བྱས་ནས་བཞག་འདི་གཉིས་འདི་འདྲ་བྱས་ནས་མར་བསྐོར་འོང་དུས་དེ་འདི་ན་རྡོ་རྗེ་ཞགས་པ་བཟུང་བསྡད་པའི་རྣམ་པ་བྱས། དང་པོ་འདི་བྱས། དེ་ནས་འདི་འདི་འདྲ་བྱས་ནས་ཕར་བསྐོར་འོང་དུས་འདི་འདྲ་བྱས་ནས་བཞག་འོ་དེ་རེད་འདུག་ཨོཾ་བཛྲ་ཨོཾ་ཁ་ཨོཾ་བཛྲ་པ་ཧ་ཧཱུྃ་ཟེར་གྱི་སྔགས་དེ་ཕྱག་རྒྱ་རེད། པད་སྐོར་འཕྲོ་ལ་ལག་གཉིས་མཁྲིག་མ་བསྣོལ། སོ་སོར་གྱེས་པ་པུས་མོ་གཉིས་སྟེང་དུ། ཁུ་ཚུར་གྱེན་བསྟན་རྡོ་རྗེ་ལྕགས་སྒྲོག་ཟེར། ཨོཾ་བཛྲ་ས་ཕོ་འདྲ་བམ་ཟེར་གྱི་དེ་རེད་ད། འདི་རེད་འདུག་ལེ། དང་པོ་འདི་བྱས། དེ་ནས་འདི་འདྲ་བྱས་ནས། རྡོ་རྗེ་ལྕགས་སྒྲོག་དམར་པོ་ལྕགས་སྒྲོག་འཛིན་པ། རྡོ་རྗེ་ཞགས་པ་སེར་པོ་ཞགས་པ་འཛིན་པ། འོ་དེ་རེད་འདུག་རྡོ་རྗེ་ལྕགས་སྒྲོག་དམར་པོ་ལྕགས་སྒྲོག་འཛིན་པ་རེད། པད་སྐོར་འཕྲོ་ལ་ལག་གཉིས་མཁྲིག་མ་བསྣོལ། སོ་སོར་གྱེས་པ་པུས་མོ་གཉིས་སྟེང་དུ། ཁུ་ཚུར་གྱེན་བསྟན་རྡོ་རྗེ་ལྕགས་སྒྲོག་ཟེར་དེ་རེད་འདུག་དེ་ནས་ལག་གཡས་རྡོ་རྗེ་དྲིལ་བུ་སྤྱི་བོར་དཀྲོལ། ལག་གཡས་གདེངས་ཏེ་རྡོ་རྗེ་དྲིལ་བུའོ་ཟེར་བ་འདི་དང་པོ་ད་ང་ཚོ་ག་སྐོར་གསུམ་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་ཚིག་རྐང་གསུམ་པ་ཟེར་དམ་བཅའ་ཐོབ་འོང་དུས་འདི་གི་རྡོ་རྗེ་དྲིལ་བུ་གཉིས་སྟབས་གཅིག་ཏུ་འདི་རེད་ཟེར་ནས་ཡར་བཟུང་། དེ་ནས་དེ་བཟུང་ཚར་དུས་ལག་པ་གཡོན་པ་དེ་གདེངས་སྟེང་བསྟན། འདི་སྤྱི་བོར་བཟུང་འདི་རེད་ཟེར་ནས་ཟེར། འོ་ཡ། དེ་དགོས་ཀྱི་ས་རེད། ལག་གཡས་གདེངས་ཏེ་རྡོ་རྗེ་དྲིལ་བུ་དེ་རེད། ད་དེ་ཡན་ཆོད་དེ་གའི་ཀུ་རེ་རྩ་བའི་ལ་སོགས་ཚོགས་ལྡན་གྱི་ཕྱག་རྒྱ་ཞིག་ད་དེ་ནས་བསྐལ་བཟང་བྱང་སེམས་ཀྱི་ཕྱག་རྒྱ་ལ། དེ་ནས་བསྐལ་བཟང་16་ཕྱག་ཆེན་ནི་རྡོ་རྗེ་སེམས་དཔའི་ཕྱག་ཆེན་ཇི་བཞིན་ནོ་ཟེར་ནས་བསྐལ་བཟང་བྱང་སེམས་16་ཕྱག་ཆེན་བྱ་བ་འདི་ད་འདི་འདྲ་ཞིག་ནས། སྐུ་གཡོན་པ་ལ་དྲིལ་བུ་སྙིང་གར་རྡོ་རྗེ་འདི་འདྲ་ཅིག་བཟུང་དུས་དེ་ནི་དེ་རང་རེད་འདུག་དེ་ནས་དེའི་འོག་ལ་གཡས་པའི་ཁུ་ཚུར་ནུ་མ་གཡས་པའི་ཐད། ཁ་ནང་བསྟན་པ་ཁ་ཟུར་འཛིན་ཚུལ་དང་གཡོན་པའི་ཁུ་ཚུར་སྙིང་ཐད་ཁ་གྱེན་བསྟན་ལྷུང་བཟེད་འཛིན་ཚུལ་ཉན་ཐོས་ཀྱི་ཕྱག་ཆེན་ཡིན་ཟེར། ད་འདི་ལག་པ་གཡོན་པ་ཁུ་ཚུར་འདི་འདྲ་བྱས་ནས་ཁ་ཡར་གྱེན་ལ་བསྟན་འོང་དུས་འདི་ཡི་ནང་དུ་ན་ལྷུང་བཟེད་བཟུང་བསྡད་པའི་རྣམ་པ་ཞིག་འདི་འདི་འདྲ་བྱས་ནས་ཡར་འོང་དུས་ཁ་ཟུར་བཟུང་བསྡད་པའི་རྣམ་པ་དགོས་ལེ་ས་རེད། འོ་དེ་རེད་འདུག་དེ་ནས་གཡས་པའི་ཁུ་ཚུར་སྙིང་ཐད་ཁ་ནང་བསྟན། ཁ་ཟུར་འཛིན་ཚུལ་ཡིན་གྱི། གཡོན་པ་ནི་ཁུ་ཚུར་གྱེན་བསྟན་ནུ་མ་གཡས་པའི་ཐད་གླེགས་བམ་འཛིན་ཚུལ་ཞེས་དུས་རང་རྒྱལ་12་ཀྱི་ཕྱག་རྒྱ། འདི་འདི་འདྲ་བྱས་ནས་ཁ་ཡར་གྱེན་དུ་བསྟན་བསྡད་པའི་རྣམ་པ་འདྲ་བོ་ཞིག་འདི་སྙིང་ག་གི་ཐད་འདི་འདྲ་བྱས་ནས་བཟུང་འོང་དུས་དེ་ནས་དེ་རེད་འདུག་ལེ། འོ་དེ་རེད། འོ་ཡ། རང་རྒྱལ་12། དེ་ནས་པད་སྐོར་འཕྲོ་ལ་ཁུ་ཚུར་རྒྱབ་སྤྲོད་བྱ། མཐེ་ཆུང་གཉིས་ནི་ལུ་གུ་རྒྱུད་དུ་སྦྲེལ། མཛུབ་མོ་སྦྲེལ་བ་འཇིག་རྟེན་གསུམ་སྣང་སོགས། ལ་སོགས་པ་ད་ཤེས། ཁྲོ། སྒོ་ཕྱི་མ་གི་ཁྲོ་16་ཕྱག་རྒྱ་རེད་འདུག་ད་འདི་དུས་རྒྱུན་ང་ཚོ་ཁོང་ཚོའི་གི་ཕྱག་རྒྱ་དེ་རེད། འོ་དེ་རེད། དེ་ནས་པད་སྐོར་འཕྲོ་ལ་ལག་གཉིས་པདྨའི་ཚུལ། འཇིག་རྟེན་ཁོར་ཡུག་རྣམས་ཀྱི་ཕྱག་ཆེན་ཡིན་ཟེར་ཡོང་དུས་ད་པད་སྐོར་སྔོན་དུ་འགྲོ་ཚར་དུས་དེ་ནས་ལག་པ་གཉིས་པོ་དེ་འདི་འདྲ་བྱས་ནས་པདྨོ་ལྟ་བུ་བྱེད། འོ་དེ་བྱེད་རྒྱུ་དེ་རེད་འདུག་འཇིག་རྟེན་ཁོར་ཡུག་རྣམས་ཀྱི་ཕྱག་ཆེན་ཡིན་ཞེས་པ་ནས་གསུངས། ཞེས་པ་ནས་གུ་ཡིས་མཐོ་གླིང་གསེར་གྱི་ལྷ་ཁང་ན་གསུངས། ད་འགའ་རེས་མཐོ་གླིང་གསེར་གྱི་ལྷ་ཁང་འགའ་རེས་མཐོ་ལྡིང་གསེར་གྱི་ལྷ་ཁང་འདྲ་མི་འདྲ་མཛད་འདུག་ད་ཡིན་རྒྱུ་མངའ་རིས་ཀྱི་གུ་གེ་གི་རྒྱལ་པོ། གུ་གེ་ཟེར་ཅིག་དེ་མངའ་རིས་ཀྱི་ད་ལྟ་ས་ཆ་ཅིག་འདུག་ལས་དེ་དེ་ན་ལས་དེ་ནས། མངའ་བདག་འོད་སྲུང་གི་བརྒྱུད་པ་ཡིན། ད་དེ་གི་བརྒྱུད་པ་གི་ནང་ནས་རིམ་པ་བཞིན་མུ་མཐུད་ནས་ད་གུ་གེ་གི་རྒྱལ་རབས་མངའ་རིས་བཙུགས། དེ་ནས་དེ་ཚོ་གི་བསྟན་པ་ཕྱི་དར་གི་སྐབས་སུ་ལ་དེ་ནས་བསྟན་པ་ཤུགས་ཆེན་པོ་སྤེལ་འོང་དུས་དེ་ནས་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་མཁས་པ་ཡང་མང་པོ་བཀའ་དེར་གདན་འཛོམས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདིའི་གཙུག་ལག་ཁང་གི་ནང་ལ་གདན་དྲངས། དེ་ནས་མདོ་སྔགས་ཀྱི་ཆོས་རྒྱ་ཆེན་པོ་གསུང་བ་གི་ལོ་རྒྱུས་དེ་འདྲ་ཡོད་པ། འོ་དེ་རེད། གུ་གེ་མཐོ་གླིང་གསེར་གྱི་ལྷ་ཁང་ན་ལོ་ཆེན་རིན་ཆེན་བཟང་པོས་བཞེངས་པའི་ཀུ་རེ་གི་ལྷ་ཚོགས་རྣམས་ཀྱི་བཞུགས་ཚུལ་དང་ཕྱག་མཚན་གྱི་འཛིན་ཚུལ་རྣམས་ཟེར། ད་དེ་ལོ་ཆེན་རིན་ཆེན་བཟང་པོ་གིས་བཞེངས་ག་ཚོད་ཀྱི། དེ་ནས་འདི་མཐོ་ལྡིང་གསེར་གྱི་གཙུག་ལག་ཁང་ནང་དུ་རང་ལ་ཀུ་རེ་གི་ལྷ་ཚོགས་ཀྱི་བཞུགས་ཚུལ་དེ་འདྲའི་རི་མོ་ཡོད་ས་རེད། ད་གྱང་རིས་འདྲ་བོ་ག་འདྲ་ཡོད་ན། ཕྱག་མཚན་གྱི་འཛིན་ཚུལ་ལ་རྗེ་རྡོ་རྗེ་འཆང་ཀུན་དགའ་བཟང་པོས་གཟིགས་ནས་དེའི་དོན་ཚིགས་བཅད་དུ་བསྡེབས་པ་རྣམས་མཁས་གྲུབ་དཔལ་ལྡན་རྡོ་རྗེའི་ཟིན་བྲིས་སུ་བཏབ་ཡོད་པ་ལས་གསུངས། ཞེས་ཤམ་འོག་གི་དཔེ་ཁྱེར་ནས། དེ་ནས་འོག་གི་ད་ག་མ་མན་ཆོད་ཚད་ཀྱི་ཞབས་ཏོག་ཚང་མ་དེ་ཀློག་དགོས་ཡོད་ས་རེད། དེ་ནས་རྡོ་རྗེ་ག་མ་མིང་མ་ཚང་ལ་ཁ་སྐོང་དུ་བླ་མའི་གསུང་རྒྱུན་ལ་དེ་ནས་ཞྭ་སྒབ་པ་བསོད་ནམས་སེང་གེས་དབེན་གནས་ས་བཟང་དུ་སྦྱར་བ་འདི་བཀོད་པ་ལགས་གསུངས། དེ་ནས་གཏོར་མ་རྣམས་ཆུ་གཙང་མས་བྲན། རྒྱུད་སྡེ་འོག་མ་གསུམ་ལ་ཉེ་བར་མཁོ་བའི་ཆ་གསུམ་གཏོར་མ་ལ་རྒྱུད་འདིའི་ཁྱད་པར་རིགས་དྲུག་ཡི་དྭགས་གཉིས་དཀྱུས་སུ་བཅུག་སྟེ་ནང་འགྲོས་མ་ཟུར་ནས་འབྱུང་བ་བཞིན་བརྗོད་པ་ནི་འཇིག་རྟེན་པ་གཏོར་མའི་མཆོད་པའི་ཆོ་གའོ། ད་དེ་ན་ནི་ང་ཚོ་ཆ་གསུམ་མ་དེ་ཚུལ་བཞག་གི་དེ་ལས། དེ་རེད་ད། བསྟོད་པ་ཁོ་རང་གཅིག་འདས་ནས་ང་ཚོ་ཕྱག་རྟགས་ཅིག་བྱེད་མེད་ཨ། དང་པོ་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་དང་དྲིལ་བུ་གཉིས་ཚུར་ལེན། དེ་ནས། པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་དང་དྲིལ་བུ་གཉིས་ཚུར་ལེན་ཚར་དུས། དེ་ནས་དང་པོ། འདི་ཞིག་དེ་ནས་འདི་ཞིག་དེ་ནས་དེའི་འོག་ལ་འདི་ཞིག་དེ་ནས་འདི་འདྲ་བྱས་ནས་ཡག་ཅིག་ཀྱང་འགྲོ་དུས་ད་དེ་གི་རྡོ་རྗེ་སེང་སྐོར་བྱས་ནས་འདི་འདྲ་བྱས་ནས་ནང་གི་རྣམ་པ་ཅིག་ཡིན་ཞིག་ད་དེ་བྱས་ཚར་དུས་དེ་ནས་ཆོས་དབྱིངས་ཀྱི་རྣམ་པ་དག་ཆོས་དབྱིངས་ཡེ་ཤེས་རྣམ་པར་དག་རྣམ་པར་སྣང་མཛད་བཅོམ་ལྡན་འདས། ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན། ཕྱག་འཚལ་བཅོམ་ལྡན་འདས་རེ་ལ། མེ་ལོང་ཡེ་ཤེས་རང་བཞིན་ལས། སེམས་ཅན་མ་ལུས་ཐམས་ཅད་ཀྱི། ངན་སོང་ཐམས་ཅད་སྦྱོང་མཛད་པ། ཕྱག་འཚལ་སྦྱོང་བའི་རྒྱལ་པོ་ལ། ཡིད་བཞིན་ནོར་བུ་རིན་ཆེན་གྱི། སེམས་ཅན་བསམ་པ་སྐོང་མཛད་པ། རྒྱལ་མཆོག་རིན་ཆེན་ཁྱོད་ཕྱག་འཚལ། གསུང་གི་བདག་གསུང་རབ་པདྨོ་རབ་རྒྱས་པ། ཁམས་གསུམ་དབུགས་དབྱུང་མཛད་པ་པོ། ཤཱཀྱ་རི་དབང་ཁྱོད་ཕྱག་འཚལ། སྣ་ཚོགས་ མཛད་པ། མེ་ཏོག་ཞེས་བྱའི་དྲི་བཟང་རེ་ཞིག་ཡང་ཡོད་འཁོར་ལྡན་པ། ལྷ་མོ་ཤིང་དང་མ་མ་ཀི། དཀར་མོ་སྒྲོལ་མ་ཞེས་བྱ་བ། མགྱོགས་པའི་རྡོ་རྗེ་སེམས་དཔའ་སོགས། རྫུ་འཕྲུལ་ཆེ་བའི་སེམས་དཔའ་རྣམས། ཇི་སྙེད་བདག་གིས་བསྟོད་པར་བགྱི། དེའི་བར་དུ་ལ་དེའི་ཚེ་དེ་མ་འདྲ་ཅིག་འདོན་དགོས། དེ་ནས་ད་ཕྱག་ལེན་ལ། དེ་ནི་རྡོ་རྗེ་སེམས་དཔའ་སེམས་དཔའ་ཅེས་ཟེར་དུས་སྔ་མ་དེ་ལས་དབྱངས་དེ་དེའི་ཚེ་མཇུག་ཙམ་ཞིག་བསྟོད་པར་བགྱི། རྡོ་རྗེ་སེམས་དཔའ་སེམས་དཔའ་སོགས། རྡོ་རྗེ་དེ་བཞིན་གཤེགས་པ་གང་། རྡོ་རྗེ་དང་པོ་ཀུན་ཏུ་བཟང་། ཕྱག་འཚལ་ཕྱག་ན་རྡོ་རྗེ་ལ། རྡོ་རྗེ་རྒྱལ་པོ་གསང་བའི་མཆོག་རྡོ་རྗེ་ལྕགས་ཀྱུ་དེ་བཞིན་གཤེགས། དོན་ཡོད་རྒྱལ་པོ་རྡོ་རྗེ་མཆོག་ཕྱག་འཚལ་རྡོ་རྗེ་སྒོ་ཁྱུད་ལ། རྡོ་རྗེ་ལྕགས་པ་དེ་བཞིན་པོ། རྡོ་རྗེ་མདའ་ནི་དབང་བྱེད་པ། རྡོ་རྗེ་འདོད་པ་རྡོ་རྗེ་ཆེ། ཕྱག་འཚལ་རྡོ་རྗེ་སྒོ་ཁྱུད་ལ། རྡོ་རྗེ་ལེགས་པ་སེམས་དཔའ་ཆེ། རྡོ་རྗེ་མགོ་བ་དགའ་བ་ཆེ། རབ་དགའི་རྒྱལ་པོ་རྡོ་རྗེ་མཆོག་ཕྱག་འཚལ་རྡོ་རྗེ་སྒེག་བྱེད་ལ། རྡོ་རྗེ་རིན་ཆེན་རྡོ་རྗེ་གདན། རྡོ་རྗེ་ནམ་མཁའ་ནོར་བུ་ཆེ། ནམ་མཁའི་སྙིང་པོ་རྡོ་རྗེ་མཆོག་ཕྱག་འཚལ་རྡོ་རྗེ་ཉིན་བྱེད་ལ། རྡོ་རྗེ་གཟི་བརྗིད་ཆེན་འབར་བ། རྡོ་རྗེ་ཉི་མ་རྒྱལ་བའི་འོད། རྡོ་རྗེ་འོད་ཟེར་གཟི་བརྗིད་ཆེ། ཕྱག་འཚལ་རྡོ་རྗེ་འོད་བྱེད་ལ། སེམས་ཅན་དོན་ཡོད་རྡོ་རྗེ་བ། རྡོ་རྗེ་རྒྱལ་མཚན་རབ་དགའ་ཆེ། རྡོ་རྗེ་ཆེན་པོ་རིན་ཆེན་བ། ཕྱག་འཚལ་རྡོ་རྗེ་བ་ཆེ་ལ། རྡོ་རྗེ་རྒྱལ་མོ་བཞད་པ་ཆེ། རྡོ་རྗེ་འཛུམ་པ་ངོ་མཚར་ཆེ། དགའ་ཞིང་རབ་དགའ་རྡོ་རྗེ་གདན། ཟླ་བ་ལ། རྡོ་རྗེ་ཚིག་ལ་དེ་ཉིད་ལྡན། རྡོ་རྗེ་པདྨ་རབ་དགའ་ཆེ། འཇིག་རྟེན་དབང་རབ་རྡོ་རྗེ་ཅན། ཕྱག་འཚལ་རྡོ་རྗེ་ཞིང་སྐྱོང་ལ། རྡོ་རྗེ་རྣོ་བ་ཐེག་པ་ཆེ། རྡོ་རྗེ་རལ་གྲི་མཚོན་ཆེན་པོ། འཇོམས་པ་རྡོ་རྗེ་རབ་ཏུ་གསལ། ཕྱག་འཚལ་རྡོ་རྗེ་ལོ་ཁྱུད་ལ། རྡོ་རྗེ་བདུད་དང་སྙིང་པོ་ཆེ། རྡོ་རྗེ་འཁོར་ལོའི་ཚོགས་ཆེན་པོ། རབ་བསྐོར་རྡོ་རྗེ་ལས་བྱུང་བ། ཕྱག་འཚལ་རྡོ་རྗེ་སྙིང་པོ་ལ། རྡོ་རྗེ་གསང་བ་རང་རིག་མཆོག་རྡོ་རྗེ་བཟླས་པ་རབ་གྲུབ་མཆོག་མི་གསུང་རྡོ་རྗེ་མཆོག་གྲུབ་པ། ཕྱག་འཚལ་རྡོ་རྗེ་གསུང་མཆོག་ལ། རྡོ་རྗེ་ལས་རབ་རྡོ་རྗེ་བཀའ། ལས་ཀྱི་རྡོ་རྗེ་ཀུན་རབ་འགྲུབ། རྡོ་རྗེ་ངེས་པ་རྒྱ་ཆེ་བ། ཕྱག་འཚལ་རྡོ་རྗེ་ཀུན་མཆོག་ལ། རྡོ་རྗེ་གསང་བ་སེམས་དཔའ་ཆེ། རྡོ་རྗེ་གོ་ཆ་གསལ་བ་ཆེ། བརྩོན་འགྲུས་མཆོག་ནི་ཐོབ་པར་དཀའ། ཕྱག་འཚལ་རྡོ་རྗེ་བརྩོན་འགྲུས་ལ། རྡོ་རྗེ་གནོད་སྦྱིན་དཔའ་ཆེན་པོ། རྡོ་རྗེ་མཆེ་བ་འཇིགས་པ་ཆེ། སྡོམ་འབྱུང་རྡོ་རྗེ་མི་བཟད་པ། ཕྱག་འཚལ་རྡོ་རྗེ་དྲག་པོ་ལ། རྡོ་རྗེ་དང་པོ་རབ་ཏུ་མཉེས། རྡོ་རྗེ་འཆིང་བས་རབ་གྲོལ་བྱེད། རྡོ་རྗེ་ཁུ་ཚུར་དམ་ཚིག་མཆོག་ཕྱག་འཚལ་རྡོ་རྗེ་ཁུ་ཚུར་ལ། ནོར་བུ་རྡོ་རྗེ་ཐུགས་འཛིན་མ། མི་མིན་རྡོ་རྗེ་དོན་འཛིན་མ། རྡོ་རྗེ་སྒེག་མོའི་ཚུལ་འཛིན་མ། ཕྱག་འཚལ་རྡོ་རྗེ་འཛིན་མ་ལ། ནོར་བུ་རྡོ་རྗེ་ཡོན་ཏན་ལྡན། དེ་བཞིན་རྡོ་རྗེ་རེ་བ་སྐོང་། རྡོ་རྗེ་གཟུགས་ཀྱི་ཚུལ་འཛིན་མ། ཕྱག་འཚལ་རྡོ་རྗེ་ཕྲེང་བ་ལ། ནོར་བུ་རྡོ་རྗེ་གསུང་མཆོག་མ། རྡོ་རྗེ་པི་ཝང་འཛིན་པའི་ཚོགས། རྡོ་རྗེ་གསུང་མཆོག་སྒྲུབ་པའི་རྟེན། ཡོངས་འཛིན་མ། ནོར་བུ་རྡོ་རྗེ་ལས་རབ་སྟེ། ལས་ཀྱི་རྡོ་རྗེ་འགྲོ་དོན་མཛད། དོན་དུ་རྡོ་རྗེ་ཕྱག་རྒྱ་འཛིན། ཕྱག་འཚལ་རྡོ་རྗེ་གར་མཁན་ལ། དེ་བཞིན་རྡོ་རྗེ་འདོད་པ་མ། སེམས་ཀྱི་རྡོ་རྗེ་དང་ལྡན་པའི། རྡོ་རྗེ་ཕྲེང་བའི་ཚུལ་འཛིན་མ། ཕྱག་འཚལ་རྡོ་རྗེ་བཟློག་པ་ལ། རྡོ་རྗེ་འཇིགས་པའི་ཚུལ་འཛིན་ཅིང་། རྡོ་རྗེ་མེ་ཏོག་འཐོར་བའི་ཚོགས། བྱང་ཆུབ་ཡན་ལག་མེ་ཏོག་སྟེ། ཕྱག་འཚལ་རྡོ་རྗེ་མེ་ཏོག་ལ། འོད་གསལ་རྡོ་རྗེ་འབར་བའི་མེ། རྡོ་རྗེ་གཤིན་རྗེ་མ་རིག་སེལ། རྡོ་རྗེ་ས་གཞིའི་ཕྱག་རྒྱ་འཛིན། ཕྱག་འཚལ་རྡོ་རྗེ་གནོད་སྦྱིན་ལ། རྡོ་རྗེ་སེམས་དཔའི་མཐུ་རྩལ་ རྗེ་ཧྲཱིཿ་རྣམ་རྟོག་འཇོམས། རྡོ་རྗེ་ཐབས་ཤེས་ཕྱག་རྒྱ་འཛིན། ཕྱག་འཚལ་རྡོ་རྗེ་སྤུན་མཆོག་རྡོ་རྗེ་གདན། རྡོ་རྗེ་ཐུགས་མཛད་རྡོ་རྗེ་གདན། རྡོ་རྗེ་འགུགས་བྱེད་ཕྱག་རྒྱ་འཛིན། ཕྱག་འཚལ་རྡོ་རྗེ་ལྕགས་ཀྱུ་ལ། མི་ལྡོག་རྡོ་རྗེ་ཆོས་ཀྱི་གདན། རྡོ་རྗེ་འདྲེན་པ་མི་འགྱུར་བརྟན། མཁྱེན་བརྩེ་རྡོ་རྗེ་ཕྱག་རྒྱ་འཛིན། ཕྱག་འཚལ་རྡོ་རྗེ་པགས་པ་ལ། རྡོ་རྗེ་མི་འགྱུར་བརྟན་པའི་བདག་རྡོ་རྗེ་འཇུག་ཞིང་བློ་བཞིན་འཇུག་སྒྲུབ་མཛད་རྡོ་རྗེ་ཕྱག་རྒྱ་འཛིན། རྡོ་རྗེ་ལྕགས་སྒྲོག་ལ། རྡོ་རྗེ་པགས་པ་བརྟན་པའི་བདག་སྐྱོང་མཛད་རྡོ་རྗེ་ཀུན་གྱི་ལས། རྡོ་རྗེ་པགས་པའི་ཕྱག་རྒྱ་འཛིན། ཕྱག་འཚལ་རྡོ་རྗེ་འབེབས་པ་ལ། སྐུ་ཡི་སྤྱན་རོལ་པ་ཡིས། བྱམས་པ་ལ་སོགས་སྦྱོར་བ་ནས། རབ་དགའ་ལ་སོགས་གནོན་མཛད་པའི། བྱང་སེམས་རྣམས་ལ་ཕྱག་འཚལ་ལོ། བརྟན་པའི་བདག་མཆོག་ཉིད་ཀྱི་མཆོག་ལྷུང་བཟེད་འགག་སེལ་བོ་དྷི་ཤྭ། ལྷ་གཞུང་ཡོན་ཏན་ཀུན་ལྡན་པའི། ངེས་པའི་རྣམས་ལ་ཕྱག་འཚལ་ལོ། བརྟན་པའི་དོན་ལ་བརྟེན་ནས་པའི། འཕགས་པ་རང་རྒྱལ་ཆོས་ཉིད་ནས། འབྱུང་དང་ལྡོག་ལ་རབ་དགོངས་པའི། རང་རྒྱལ་ཚོགས་ལ་ཕྱག་འཚལ་ལོ། འགྲོ་དང་མི་ལྡོག་ཀུན་མཁྱེན་གྱི། རྟག་པ་གཅིག་ནས་རྣམ་འདྲེན་པའི། འཇིག་རྟེན་གསུམ་ན་སུ་ཕྱག་འཚལ། ཆོས་དབྱིངས་འཁོར་བ་ལ་མེད་པའི། འཇིག་རྟེན་ལ་ལོ་གཟའ་སྐར་དང་། ཕྱོགས་སྐྱོང་བརྒྱ་བྱིན་ཕྱག་འཚལ། འཇིག་རྟེན་དགའ་དང་བསྟོད་པ་བགྱི། དེ་རེད་འདུག་ད། སྒྲ་སེང་གེ། དེ་ད་ང་ཚོ་དེ་གི་གོང་དུ་ནང་ནས་ཕྱག་རྟགས་ཚོ་ད་དུང་བཤད་སྦྱོང་བྱེད་ཡིན་ཞེས་ནས། རྒྱལ་སྲས་སྣ་བདུན་དང་འདོན་ལྔ་ཕྱག་རྟགས་དེ། ཁ་སང་ཕྱག་རྟགས་བཤད་སྦྱོང་ཞིག་ཏུ་གྲུབ་མ་དེ་ལས། ཨོཾ་སྭ་བྷཱ་ཝ་པུ་ར་པུ་ར་སུ་ར་སུ་ར་ཨ་བ་དྷཱ་ཡ་ཧོ། བདེ་བར་གཤེགས་པ་ཐམས་ཅད་ལ། འཁོར་ལོ་རིན་ཆེན་ལྡེམ་པོ་བས། སྲིད་པའི་འཁོར་ལོ་རྒྱུན་གཅོད། ཆོས་ཀྱི་འཁོར་ལོ་བསྐོར་བར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཙཀྵ་ར་ཎ་པུཉྩ་དེ་ཧོ། རྒྱ་ལ་རིན་ཆེན་ལྡེམ་པོ་བས། དྲི་ཆེན་བུམ་པ་རྒྱུན་གཅོད། འབྱོར་པ་ཕུན་སུམ་ཚོགས་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་མ་ཎི་ར་ཎ་པུཉྩ་དེ་ཧོ། བཙུན་མོ་རིན་ཆེན་ལྡེམ་པོ་བས། མ་རིག་མུན་པ་རྒྱུན་གཅོད་དེ། ཤེས་རབ་དབྱིངས་ཀྱི་དོན། ཐབས་དང་ཤེས་རབ་འབྲེལ་བར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཝེ་ཏེ་ར་ཎ་པུཉྩ་དེ་ཧོ། བློན་པོ་རིན་ཆེན་ལྡེམ་པོ་བས། ཕྱི་ནང་གསང་གསུམ་དེ། གསང་བའི་ཐིག་པ་རབ་འཛིན་ཅིང་། ཡོན་ཏན་ཐམས་ཅད་ལྡན་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་མ་ཧཱ་ཏེ་ར་ཎ་པུཉྩ་དེ་ཧོ། བློན་པོ་རིན་ཆེན་ལྡེམ་པོ་བས། ལྟ་ངན་ནང་ནས་རབ་བསལ་ནས། བླ་མེད་ཐེག་པར་རབ་བཞེངས། ཐམས་ཅད་མཁྱེན་དྲུང་བགྲོད་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཧེ་ཏེ་ར་ཎ་པུཉྩ་དེ་ཧོ། རྟ་མཆོག་རིན་ཆེན་ལྡེམ་པོ་བས། སྲིད་པའི་གཟེབ་ལས་ངེས་གྲོལ། རྫུ་འཕྲུལ་མཆོག་གི་གོ་ཐོབ་ནས། སངས་རྒྱས་ཞིང་དུ་འགྲོ་བར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཏུ་རང་ག་ཧོ་ར་ཎ་པུཉྩ་དེ་ཧོ། དམག་དཔོན་རིན་ཆེན་ལྡེམ་པོ་བས། ཉོན་མོངས་དགྲ་ལས་རྒྱལ་གྱུར་ནས། ཕལ་ཆེར་འཁོར་སྙན་གྲགས་འབྱུང་གནས་ཐོབ་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཁཎྜ་ར་ཎ་པུཉྩ་དེ་ཧོ། ཁ་དོག་ཡིད་ལས་ཡིད་འོང་རྗེས་དྲན་ཏེ། ཕྱོགས་དུས་ཀུན་ན་གཟུགས་མཆོག་ཇི་སྙེད་རྣམས། མི་ལུས་དཀྱིལ་འཁོར་ལྷ་ལ་དང་པོ། ཡེ་ཤེས་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རུ་པ་ཀ་མ་གུ་ཎ་པུཉྩ་དེ་ཧོ། ཕྱོགས་དུས་ཀུན་ན་ཟིན་དུ་མ་ཟིན་པའི། ཡོན་ཏན་ཚུལ་མཆོག་སྒྲ་སྙན་ཇི་སྙེད་རྣམས། མི་ལུས་དཀྱིལ་འཁོར་ལྷ་ལ་དང་པོ་ཅིག་ཡེ་ཤེས་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཤཱནྟ་ཀ་མ་གུ་ཎ་པུཉྩ་དེ་ཧོ། ཕྱོགས་དུས་ཀུན་ན་མཚན་ལྡན་སྒྲ་སྙན་དང་། ཨ་ཀ་ར་ཎ་སོགས་དབང་པོ་མཚན། མི་ལུས་དཀྱིལ་འཁོར་ལྷ་ལ་དང་པོ། ཡེ་ཤེས་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་གནྡྷེ་ཀ་མ་གུ་ཎ་པུཉྩ་དེ་ཧོ། ཕྱོགས་དུས་ཀུན་ན་རོ་དང་བཅུད་ལྡན་པའི། ལུས་སེམས་བདེ་ཆེན་རབ་མཆོག་ཅིག་མི་ལུས་དཀྱིལ་འཁོར་ལྷ་ལ་དང་པོ་ཅིག་ཡེ་ཤེས་བླ་མེད་གྲུབ་མཆོག་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ ར་ས་ག་མ་མགོ་ན་བུ་མཛོད་དེ། ཧོ། ཕྱོགས་དུས་ཀུན་ན་འཇམ་མཉེན་དྲི་ཆབ་པའི། རིགས་ཀྱི་ཆེན་པོ་ལུས་སེམས་ཚིག་གི་ནོར། མི་ལུས་ཆོས་འཁོར་ལྷ་ལ་དམ་པོ། ཡི་གེ་བླ་མའི་དྲུང་ཆུ་རྩ་དུ་ས་མེ་ས་ད་དང་། ས་པ་ཁེ་ཀ་མ་མགོ་ན་བུ་མཛོད་དེ། ཧོ། ཧོ་ཟེར་ཚར་དུས་དེ་ནས་བྱ་དང་མ་སྲིད་ན་དེ་འདི་འདྲའི་བཞིན་དུ་བྲིས་པའི་ཚུལ་ལས་ད་རྡོ་རྗེ་གཏེར་རིན་མ་མི་མཚམས་བཞག་དགོས་དེ་ལས། དེ། དེ་གྲྭ་ས་རེད། དེ་ནས་དེ་གི་གོང་དེར་ད་ལྟ་ང་ཚོ་དགེ་ཚུལ་ལྷ་མོ་བརྒྱད་དེ། རེད་ལ་དགེ་ཚུལ་ལྷ་མོ་བརྒྱད་ཀྱི་གསུང་མཆོད་པ་དེ། རྡོ་རྗེ་སེམས་དཔའ་འདུས་པ་ན། བཛྲ་ལ་སོགས་རྡོ་རྗེ་རིན་ཆེན་བླ་ན་མེད། བཛྲ་མ་ལས་གྲུབ་རྡོ་རྗེ་ཆོས་ནི་ལོ་ལོན་པ། བཛྲ་འགེགས་པའི་རྡོ་རྗེ་ལས་ཀུན་ཤེས་པ། ཨོཾ་བཛྲ་ནེ་དེ། ཨོཾ་བཛྲ་ས་ཏོ་སུ་ཛ་ཏྲ། ཨོཾ་བཛྲ་དེ་བེ། ཨོཾ་བཛྲ་རེ་ན་མ་མེ་ཏ། ཨོཾ་བཛྲ་པེ་པེ། ཨོཾ་བཛྲ་དྷ་མ་ག་ཡ་ན། ཨོཾ་བཛྲ་ལོ་ཀེ་རེ། ཨོཾ་བཛྲ་ཀ་མ་ག་རེ་བ། ཨོཾ་བཛྲ་གེ་དེ། དེ་རེད་འདུག་ད་དེ་གི་གོང་དུ་ན་མཆོད་པ་25་གི་ཕྱག་རྟགས་བརྗོད་དེ་ལས། མཆོད་པ་25་གི་ཕྱག་རྟགས་དེ། སརྦ་ཏ་ཐཱ་ག་ཏ་རཏྣ་ཀུ་ལ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་ཀུཎྜ་ལ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་ཧ་ལ་ཀུཉྩ་མངྒ་ས་མུ་དྲ་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་ཨ་ཝ་ཧ་ར་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་ཀེ་ཡུ་ར་ཀུཉྩ་མངྒ་ས་མུ་དྲ་ས་པ་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་པ་རི་ཀནྟ་ཀ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་པ་ཀ་ལ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་རཏྣ་པ་ར་བ་ར་ན་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་ཚ་ཊ་ཀ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་དཉྩ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་པ་ཏ་ཀ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་པ་ཏ་དྷ་མ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་ཙ་མ་ར་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་བི་དྷ་ན་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་སིང་ཧ་ས་ན་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་ཤ་ཡ་ན་ས་ན་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་པ་རི་མི་ཏྲ་ལི་ཏ་ནི་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་ཨ་མེ་ཡ་ཙ་ཏུ་ར་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་དྷི་ཀུཎྜ་གུ་ར་ཀུཉྩ་མངྒ་ས་མུ་དྲ་ས་པ་ར། སརྦ་ཏ་ཐཱ་ག་ཏ་ཙནྡྲ་ས་ན་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་པི་པི་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་བི་ནི་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་གནྡྷེ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་ས་མུ་དྲ་ས་པ་ར་ས་མ་ཡ་མི། སརྦ་ཏ་ཐཱ་ག་ཏ་བི་ཏྲ་ཀུཉྩ་མངྒ་ས་མུ་དྲ་ས་པ་ར་ས་མ་ཡ་ཧོ། དེ་རེད་འདུག་ད་ད་རབ་འབྱམས་མི་ཕྱག་རྟགས་ནི་ཕལ་ཆེར་ཤེས་ས་རེད། དེ་ནས་འཕྲིན་ལས་མི་ཕྱག་རྟགས་དེ་ཚོ་ཕལ་ཆེར་ཤེས་ཀྱི་ལ་རེད། ཤེས་ས་ཨང་གི། འཕྲིན་ལས་མི་ཕྱག་རྟགས་དེ། དེ་ནས་ཞུ་ཞུ་འདི་ནི་བསམ་ད། ཆོས་དབྱིངས་ཡེ་ཤེས་སྣང་དག་སྣང་དག་མ་དེ་ཡོངས་ཤར་གྱིས་བྱས་ན། རྡོ་རྗེ་གཏེར་རིས་མི་ཕྱག་རྟགས་དེ། རྡོ་རྗེ་གཏེར་རིས་མི་ཕྱག་རྟགས་དེ་དང་གོང་དུ་ང་ཚོ་སྙིང་རྗེ་གི་སྐབས་སུ་ཨང་ཧོང་ཀྲང་ཧྲི་གི་ཕྱག་རྟགས་བྱས་ཡོད་པ། དེ་གཉིས་དེ་ད་གཅིག་པ་རེད་དེ་ཡོད་རེད། པད་སྐོར་འདྲ་ལ་འདུག་དེ་ནས་ཕྱག་རྒྱ་འདྲ་ལ་འདུག་འདི་གི་ཕྱག་རྒྱ་གི་གཞི་བཅའ་བ་འདི་ཚོ་དེ། ང་ནི་འགྲོ་མི་དགོས་ཀྱི་བྱས་པ་འགའ་ལས་མ་མ་མ་དེ་གཅིག་པ་རེད་དེ་ད། འོ་དེ་རེད་འདུག་དེ་ནི་ད་ཞལ་བྱུང་ཀུན་བཟང་གི། ཡང་ན་ད་ལྟ་ཕྱིར་འོང་ང་ཚོ་འཕྲིན་ལས་མི་མགོ་ནས་ནས་མི་མི་ང་རེ་ང་རེ་བྱེད་འོང་དེ་ཚོ་ཅིག་བྱེད་ཡང་ན་དེ་ནི་ཕལ་ཆེར་བྱུང་འགྲོ་གི་རེད། དེ་མིན་ནི་ཕོ་མང་ཆེ་ད་ཤེས་ཚར་ཡོད་ས་རེད། དེ་ནས་འོང་དེ་ཚོ་ཚུར་བྱུང་ཐོག་མ་ད་ན་དེ་ཚོ་ཡིན་ན་ཅིག་ཤེས་ནས་འགའ། ང་དེ་ཅི། ད་དེ་གི་ཤ་སྟག་ཡིན། ད་དེ་གི་འོ་དེ་ལ་ང་ཚོ་ཆ་སོང་མ་དེ། ཡིན་ཨ། 13་མ་དེ་ལ། 13་དཔེ་ཆ་ནང་བསྡད་ཡོད། ད་རྒྱུད་སྡེ་འོག་མ་གསུམ་ལ་ཉེ་བར་མཁོ་བའི་ཆ་3་གཏོར་མ་བཞུགས་སོ་གསུངས། ད་རྒྱུད་སྡེ་འོག་མ་གསུམ་ཟེར་འོང་དུས། བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་གསུམ་པོ་དེ་ལ་རྒྱུད་སྡེ་འོག་མ་གསུམ་གསུངས་ཡོད། ད་རྒྱུད་སྡེ་འོག་མ་ཟེར་དོན་དེ་བླ་མེད་ཀྱི་རྒྱུད་སྡེ་གི་ངོས་ནས་མི་བལྟ་འོང་དུས། དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་གསུམ་པོ་དེ་རྒྱུད་སྡེ་འོག་མ་རེད་བསྡད་ཡོད་རེད། དེ་ནི་བྱ་རྒྱུད་ཀྱི་རྒྱུད་འདྲ་ཡིན་ན། དཔེར་ན་དཔུང་བཟང་གི་རྒྱུད་ཟེར་གྱི་འདྲ། ལས་སྒྲུབ་ཀྱི་རྒྱུད་ཟེར་གྱི་འདྲ། བསམ་གཏན་ཕྱི་མའི་གི་རྒྱུད་ཟེར་གྱི་འདྲ། གསང་བ་སྤྱི་རྒྱུད་ཟེར་གྱི་ལ་སོགས་པ། བྱ་བ་སྤྱི་ཡི་རྒྱུད་ཆེན་བཞི། དེ་ནི་དེ་ལ་ཡན་ལག་གི་རྒྱུད་ཀུན་མཁྱེན་གྱི་300་ཁ་ལྷག་ཙམ་ཡོད་པ། བོད་དུ་བཞུགས་པ་ཡོད་པ་ལ་300་ཁ་ལྷག་ཙམ་ཡོད་པར་གསུངས་པ་རེད། དེ་འདྲའི་རིགས་ཅན་འདི་ཚོ་དེ་ད་ང་ཚོ་བྱ་རྒྱུད་ཀྱི་སྐབས་རེད། ད་དེ་གི་བྱ་རྒྱུད་ཀྱི་དཔེར་ན་ཆོ་ག་འདོན་པའི་གི་སྐབས། བྱ་རྒྱུད་ཀྱི་མཚམས་འདུམ་པའི་གི་སྐབས། དེ་ནི་བྱ་རྒྱུད་དང་འབྲེལ་བའི་སྒྲུབ་པ་ཉམས་ལེན་གནང་བའི་གི་སྐབས་དེ་ཚོ་ལ་འདི་13་མ་གི་གཏོར་མ་འདི་མཁོ་བསྡད་པ་རེད་ཟེར་གཅིག། གཉིས་ད། སྤྱོད་རྒྱུད་ལྟ་བུ་ཡི་ག་བྱས་ན། དཔེར་ན་རྣམ་སྣང་མངོན་བྱང་གི་རྒྱུད་ལྟ་བུ། དེ་ནས་ད་ལྟ་དགོན་པ་མང་པོ་ལ་རྣམ་སྣང་མངོན་བྱང་གི་སྒྲུབ་པ་དེ་ནི་འདུག་ལེ། འོ་དེ་ནང་གི་ད་རྣམ་སྣང་མངོན་བྱང་གི་མཚམས་འདུམ་པའི་གི་སྐབས། རྣམ་སྣང་མངོན་བྱང་གི་སྒྲུབ་པ་ཉམས་ལེན་གནང་བའི་གི་སྐབས། རྣམ་སྣང་མངོན་བྱང་གི་སྒྲུབ་མཆོད་ཆེན་པོ་ཚུགས་པའི་གི་སྐབས་འདྲ་པོ་དེ་ཚོ་གི་སྐབས་སུ་ལ་ཡང་13་མ་དེ་མཁོ་བ་ཡིན་དུས་སྤྱོད་རྒྱུད་ལ་ཡང་མཁོ་བ་རེད། དེ་ནས་རྣལ་འབྱོར་གྱི་རྒྱུད་ཟེར་འོང་དུས་ད་དེ་ཉིད་འདུས་པ་ལྟ་བུ། རྡོ་རྗེ་རྩེ་མོ་ལྟ་བུ། དེ་ནས་ངན་སོང་སྦྱོང་རྒྱུད་ལྟ་བུ། ད་དེ་འདྲའི་རྩ་རྒྱུད་བཤད་རྒྱུད་ཆ་ཚང་གི་རྒྱུད་སོགས་མང་པོ་ཡོད་པ། དེ་དག་གི་ནང་ནས་ཀྱང་ད་སྒྲུབ་པ་ཡང་གང་ལ་གང་འཚམ་ཡོད། དེའི་ནང་ནས་ད་ང་ཚོ་ས་སྐྱ་གི་དགོན་པ་ཁག་གི་སྤྱི་འགྱུར་གྱི་ཐོག་ནས་དེ་ནི་འདོན་ཆེ་ཤོས་དང་སྒྲུབ་པ་ཉམས་ལེན་བྱེད་ཆེ་ཤོས་གཅིག་ད་ཀུན་རིག་གི་ཆོས་སྐོར་འདི་རེད་དེ་འདུག་ལེ། དེ་ཡིན་ཟེར་ད་ཀུན་རིག་གི་མཚམས་འདུམ་རྒྱུ་གི་སྐབས། ཀུན་རིག་གི་སྒྲུབ་མཆོད་ཆེན་པོ་བཙུགས་པའི་གི་སྐབས། དེ་ནས་ཀུན་རིག་གི་ཆོ་ག་འདོན་པའི་གི་སྐབས། ཀུན་རིག་གི་སྒོ་ནས་ཞེ་དགུ་བཙུགས་པའི་གི་སྐབས་སོགས་ད་དེ་ཚོ་མང་པོ་ཅིག་ལ་ཡང་13་མ་འདི་མཁོ་འོང་བ་རེད། དེ་འདྲ་ཡིན་དུས་དེ་ནི་རྒྱུད་སྡེ་འོག་མ་གསུམ་ལ་ཉེ་བར་མཁོ་བ་གསུངས། འདི་ཚིག་འདི་དང་པོ་རྩོམ་པ་པོ་དེ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་རེད་འདུག་ལེ། རྒྱུད་སྡེ་འོག་མ་གསུམ་ལ་ཉེ་བར་མཁོ་བའི་13་གཏོར་མ་ཟེར། ད་13་གཏོར་མ་ཟེར་འོང་དུས་ཆ་གསུམ་ཟེར་གྱི་དེ། ཕྱོགས་སྐྱོང་ལ་གཏོར་མ་འབུལ་བ་ཅིག་འོང་སྲོལ་ཡོད་རེད། འབྱུང་པོ་ལ་གཏོར་མ་འབུལ་བ་ཅིག་འོང་སྲོལ་ཡོད་རེད། དེ་ནི་བགེགས་ལ་གཏོར་མ་འབུལ་བ་ཅིག་དེ་བྱས་ཏེ་གསུམ་ཡོད་དུས་དེ་གསུམ་པོ་དེ་ལ་ད་འདི་13་གཏོར་མ་ཟེར་དུས་ཆ་གསུམ་ཞེས་པའི་དོན་དག་དེ། དང་པོ་ཕྱོགས་སྐྱོང་ལ་འབུལ་བ། གཉིས་པ་འབྱུང་པོ་ལ་འབུལ་བ། དེ་ནི་གསུམ་པ་དེ་བགེགས་ལ་འབུལ་བ་ཡིན་དུས་དེའི་རྒྱུ་མཚན་གྱིས་13་གཏོར་མ་གསུང་གི་ཡོད་རེད། དེ་ནི་དེ་གི་གོང་དུ་ན་ལས་རིགས་དྲུག་ལ་ཟན་རིལ་གྱི་གཏོར་མ་ཅིག་འབུལ་རྒྱུ་གཅིག་དང་། ཡི་དྭགས་ལ་ཟན་ཆད་ཀྱི་གཏོར་མ་ཅིག་འབུལ་རྒྱུ་གཉིས་འདུག། ད་འདི་རྣལ་འབྱོར་གྱི་རྒྱུད་ལ་མ་གཏོགས་བྱ་རྒྱུད་དང་རྒྱུད་སྡེ་འོག་མ་དེ་ཚོ་གི་སྒྲུབ་མཆོད་ཀྱི་སྐབས་ཡིན་ཁ་བཤད་ན་དེ་ཚོ་མཐའ་གཅིག་ཏུ་དགོས་ལུགས་ངེས་པ་རང་མི་འདུག་གསུངས་སུ་ཡོད་རེད། ད་རྒྱུད་སྡེ་འོག་མ་གསུམ་ཀ་ལ་ཉེར་མཁོ་གོང་དུ་བྱས་བཞག་ན། དེ་ནས་ཕྱོགས་སྐྱོང་གི་གཏོར་མ་དེ་དང་འབྱུང་པོ་གི་གཏོར་མ་དང་བགེགས་ཀྱི་གཏོར་མ་དང་བཅས་ཏེ་དེ་གསུམ་པོ་དེ་གཏོང་རྒྱུ་དེ་ལ་13་གཏོར་མ་ཟེར་གསུང་གི་ཡོད་པ་དེ་འདྲའི་ཅིག་རེད་འདུག། རྒྱུད་སྡེ་འོག་མ་གསུམ་ལ་ཉེ་བར་མཁོ་བའི་13་གཏོར་མ་བཞུགས་སོ་ཟེར་མཚོན་དོན་བྱས། དེ་ནས་དེ་ཀའི་འོག་དེ་ལ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་ཆོ་ག་བྱེད་པའི་སྐབས་སུ། གཏོར་མ་13་མདོར་བསྡུས་ཏེ་གཏོང་བར་འདོད་ན། གཏོར་མ་གསུམ་བཤམས་པའི་དང་པོ་ཕྱོགས་སྐྱོང་10་ལ་འབུལ་ཏེ་གསུངས་པ་རེད་ད། ད་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་ཆེན་པོ་གི་ཆོ་ག་བྱེད་པའི་སྐབས་སུ་ཟེར་དུས། དཔེར་ན་ཀུན་རིག་གི་སྒྲུབ་པ་ཆེན་པོ་བཙུགས། ཀུན་རིག་སྒྲུབ་མཆོད་ང་ཚོ་དགོན་པ་ས་སྐྱ་གི་ད་དགོན་པ་མང་ཆེ་བ་གི་ཀུན་རིག་སྒྲུབ་མཆོད་ཚུགས་རེད་ལེ། དེ་ནི་ཀུན་རིག་གི་སྒྲུབ་པ་ཆེན་པོ་ཚུགས་པའི་གི་སྐབས་འདྲ་བོ། ཡང་ན་དེ་ནི་ཀུན་རིག་གི་སྒོ་ནས་ཚེ་འདས་དབང་གི་རྗེས་སུ་བཟུང་བའི་སྐབས་ལྟ་བུ། ཀུན་རིག་གི་སྒོ་ནས་ཚེ་འདས་གཤིན་ཆོག་གི་རྗེས་སུ་བཟུང་བའི་གི་སྐབས་ལྟ་བུ། དེ་ནི་ཀུན་རིག་གི་སྒོ་ནས་གསོན་སྒོམ་སྒྲུབ་པའི་གི་སྐབས་ལྟ་བུ། ད་ཀུན་རིག་གི་ཆོ་ག་གི་སྒོ་ནས་རང་གི་རྒྱུད་ཀྱི་རྣལ་འབྱོར་ཉམས་སུ་ལེན་པའི་གི་སྐབས་འདྲ་བོ། དེ་འདྲའི་གི་སྐབས་སུ་ཡིན་ན་ད་13་མ་གི་གཏོར་མ་འདི་འབུལ་དགོས་པ་དེ་འདྲ་རེད་གསུངས། དེ་ནས་དཔེར་ན་མཚམས་འདྲ་ཅིག་ང་ཚོ་མདོ་ཁ་བཤད་ན་ད་ཀྱེ་རྡོར་གྱི་མཚམས་འདྲ་བོ་དེ་ཚོ་མདོ་ཁ་བཤད་ན་འོ་ཁོ་རང་བླ་མེད་ལས། དེ་ནས་མཚམས་ཀྱི་སྐབས་སུ་དང་པོ་དེ་རིང་མཚམས་ཕེ་མདོ་འོང་དུས་དེ་ནས་འདོན་རྒྱུ་ཁག་ཁག་ཡོད་རེད་ལས། ད་དེ་མ་ཡིན་པ་གི་ང་ཚོ་དཔེར་ན་རྒྱུད་སྡེ་འོག་མ་གི་མཚམས་མདོ་ཁ་བཤད་ན་དེ་ནས་དེ་གི་གོང་དེ་ན་ལས་འདི་13་གི་གཏོར་མ་དེ་ད་སྔོན་དུ་གཏོང་དགོས་པ་དེ་འདྲའི་ཅིག་རེད་དེ་ཡོད་རེད། དེ་ནས་ཀུན་རིག་འདྲ་ཡིན་ཁ་ཀུན་རིག་གི་མཚམས་འདྲ་ཅིག་མདོ་ཁ་བཤད་ན་དང་པོ་13་གི་གཏོར་མ་འདི་མ་འདོན་གི་གོང་དེ་ན་ལས། ཁ་སང་གོང་དུ་ཀུན་རིག་གི་ཆོ་ག་དངོས་གཞི་གི་ནང་དེ་ན་ལས་རིགས་ཀྱི་ལྷ་བསྐྱེད་པ་ཟེར་མི་ཅིག་འདུག་པ། ད་མགོ་མཆོད་པ་བྱིན་རླབས་ནས་བཟུང་སྟེ་རིམ་པ་གི་མི་འདོན་འགྲོ་དུས་རིགས་ཀྱི་ལྷ་བསྐྱེད་པ་ཞེས་པ་དེ་ཡན་ཆོད་ཀྱི་བར་དུ་ལ་དེ་ནི་13་བ་ཅིག་འདོན། དེ་ནི་དེའི་སྲུང་འཁོར་དངོས་གཞི་དེ་མི་འདོན་ནས་13་མ་ནང་རེ་མི་འཕར་བ་ནི་དེ་13་མ་དེ་13་བ་ཅིག་འདོན་པ་སོགས་དེ་འདྲའི་གི་སྒོ་ནས་མཚམས་འདུམ་དགོས་དེ་ལས། འོ་དེ་རེད། ད་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་ཆོ་ག་བྱེད་པའི་སྐབས་སུ་ཟེར། ད་ཀུན་རིག་གཅིག་པུ་རེད་མི་འདུག། ད་རྣལ་འབྱོར་གྱི་རྒྱུད་ཀྱི་སྒྲུབ་པ་ཉམས་ལེན་ག་རེ་གནང་བཀའ་ཡིན་ན་རེད་དེ་འདུག་ལས། དེ་ནི་གཏོར་མ་ཆ་གསུམ་མདོར་བསྡུས་ཏེ་གཏོང་བར་འདོད་ན་འདི་རིགས་ཀྱི་གཏོང་གསུངས་རེད། གཏོར་མ་གསུམ་བཤམས་པའི་དང་པོ་ཕྱོགས་སྐྱོང་10་ལ་འབུལ་གསུངས། ད་གཏོར་མ་གསུམ་བཤམས་འོང་དུས། དེ་ནས་གཏོར་མ་དེ་ལས་ཟླུམ་གཏོར་ལ། ཟླུམ་གཏོར་ཡིན་པ་ལ། དེ་ནས་མཐའ་ནས་ཕེ་ལས། ད་ལྟ་འདི་པདྨ་གི་ད་རྒྱན་འདྲ་བོ་གསུམ་རྒྱག་གི་ཡོད་པ། དེ་འདྲའི་ཅིག་རེད་ལས་བདུན་གཏོར། ད་དང་པོ་དེ་ཆོས་སྐྱོང་གི་གཏོར་མ་རེད། དེ་ནས་གཉིས་པ་དེ་ད་པད་འདབ་ཀྱི་ད་མཐེབ་ཞུ་ཟེར་གི་རེད། ད་པད་འདབ་ཀྱི་མཐེབ་ཞུ་བཞི་རེ་བཞི་རེ་བཏགས་གི་ཡོད་པ། མ་མ་བདུན་གཏོར་ཡིན་པ་ལ་པད་འདབ་ཀྱི་མཐེབ་ཞུ་བཞི་རེ་བཏགས་གི་ཡོད་པ་དེ་འདྲའི་ཅིག་རེད་འདུག་དེ་ནས་གཏོར་མ་དེ། དེ་ནས་བགེགས་གཏོར་དེ་ནང་ད་དགོན་པ་སོ་སོ་གི་བཅའ་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་འདུག་ཀུན་རིག་གི་འགྲེལ་པ་ནང་གི་སྐབས་སུ་ཡང་བགེགས་གཏོར་དེ་ཏོག་ཙམ་གསུང་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་གསུང་གི་འདུག་ད་སོ་སོ་གི་ཕྱག་ལེན་བྱས་ན་ཤེས་ར་མི་འདྲ་ཅིག་བྱེད་ཡོད་ཅིག་དེ་ནས་དེ་གསུམ་བྱས་འགྲོ་ཚེ་དེའི་ནང་ནས་ད་དང་པོ་ཆོས་སྐྱོང་གི་གཏོར་མ་འདི་གི་སྐོར་བཤད་པ་རེད། ད་གཏོར་མ་གསུམ་བཤམས་པའི་དང་པོ་ཆོས་སྐྱོང་སྤྱི་ལ་འབུལ་གསུངས། ཆོས་སྐྱོང་ཟེར་གྱི་དེ་ལ་ད་འདི་ང་ཚོ་ད་ལྟ་འདི་རེད་འདུག་གོང་དུ་ང་ཚོ་དཔེར་ན་རབ་འབྱམས་མ་གི་མཆོད་པ་དང་གཅིག་མཆོད་པ་25་པ་དེ་དང་གཉིས། རྒྱལ་སྲིད་སྣ་བདུན་གྱི་མཆོད་པ་དེ་དང་གསུམ། འདོད་ཡོན་སྣ་ལྔ་གི་མཆོད་པ་དེ་དང་བཞི། རྡོ་རྗེ་གཏོར་རིལ་མའི་སྒོ་ནས་བསྟོད་པ་དང་བཅས་པ་དེ་འདྲའི་མཆོད་བསྟོད་ཡོངས་རྫོགས་བྱེད་ས་དེ། ད་རེས་འདུ་ཤེས་ཀྱི་སྐབས་ཡིན་ན་རེ་རེ་གི་སྟེང་དུ་བཤད་ཡོད་པའི་གི་དོན་དབྱེར་མེད་དུ་ཡོད་པའི་ད་ཀུན་རིག་རྣམ་པར་སྣང་མཛད་ཀྱི་སྟེང་དུ་བསྟན་པར་བྱེད་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ལ་མཆོད་པ་གནང་བ་དེ་འདྲའི་ཅིག་རེད་འདུག་ད་དེའི་གི་སྐབས་སུ་ལ་འཇིག་རྟེན་པའི་ཕྱི་འཇིག་རྟེན་པའི་ཁོར་ཡུག་གི་སྡེ་ཚན་སེམས་ཀྱི་ཡོད་རེད་དེ། དེ་ཡིན་རྒྱུ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་འགྲོ་བའི་དོན་དུ་འཇིག་རྟེན་པའི་ཚུལ་བཟུང་སོང་བ་ཙམ་གྱིས་རེད་མ་གཏོགས་འཇིག་རྟེན་པ་རང་རྒྱུད་པ་དེ་རེད་མི་འདུག་གསུང་གི་རེད། ད་འཇིག་རྟེན་པ་རང་རྒྱུད་པ་དེ་ཡིན་པ་ང་ཚོ་ཁས་ལེན་སུ་ཡོད་མ་རེད། དཔེར་ན་ཀུན་རིག་གི་ང་ཚོ་བདག་བསྐྱེད་རྒྱས་པའི་གི་དཀྱིལ་འཁོར་གྱི་སྐབས་ལྟ་བུ། ཡང་ན་ཀུན་རིག་གི་རེ་རེ་གི་དཀྱིལ་འཁོར་གྱི་སྐབས་ལྟ་བུ། དེའི་སྐབས་སུ་དེ་ནས་དབང་ཕྱུག་ཆེན་པོ་ལ་སོགས་པའི་ལྷ། དགའ་བོ་དང་འཇུག་པ་ལ་སོགས་པའི་ཀླུ། ཉི་མ་དང་ཟླ་བ་ལ་སོགས་པའི་གཟའ། སྣར་མ་དང་སྨིན་དྲུག་ལ་སོགས་པའི་རྒྱུ་སྐར་སོགས་དེ་འདྲ་ཡོད་པ། དེ་ཚོ་ཚང་མ་དེ་འཇིག་རྟེན་ལས་འདས་པའི་ངོ་བོ་རེད། ཡིན་རྒྱུ་འཇིག་རྟེན་ལས་འདས་པའི་ལྷ་ཡིན་པ་ལ་རྣམ་པ་འཇིག་རྟེན་པའི་ཚུལ་བཟུང་བསྡད་པ་ཅིག་ཡིན་ཟེར། ཀུན་མཁྱེན་གོ་རམས་པ་གིས་ཡང་ནས་ཡང་དུ་དེ་བསྒྲུབས་ཡོད་རེད་ད། དེ་གི་བཤད་སྟངས་དེ་ལ་བཤད་སྟངས་མི་འདྲ་བ་ཏོག་ཙམ་རེ་བསྟན་འདུག་ཅི་རེད་ཟེར་ན། ཀུན་རིག་གི་རྩ་བའི་ལྷ་37་སྒང་ཚར་དུས་མགྲོན་ཐག་གི་ལྷ་གི་ནང་ནས་བྱང་སེམས་16། ཉན་ཐོས་16། རང་རྒྱལ་12་ཡོད་འདུག་བྱང་སེམས་16་པོ་དེ་བྱང་སེམས་རང་རྒྱུད་པ། ཉན་ཐོས་16་པོ་དེ་ཉན་ཐོས་རང་རྒྱུད་པ། རང་རྒྱལ་12་པོ་དེ་རང་རྒྱལ་རང་རྒྱུད་པ། དེ་ནས་ཕྱི་ཁོར་ཡུག་གི་སྡེ་ཚན་གྱི་ལྷ་ཡོངས་རྫོགས་དེ་སྡེ་ཚན་གྱི་ལྷ་རང་རྒྱུད་པ་བཤད་འདུག་དེ་འདྲ་ཡོད་རེད། ད་ཀུན་མཁྱེན་གྱི་དགོངས་པ་ལྟར་དུ་བྱས་ན། དེ་ནས་ཀུན་རིག་གི་དཀྱིལ་འཁོར་གྱི་རྩ་བ་ལྷ་མ་མ་འདྲ་དེ་ཁོ་རང་ཁྱབ་བདག་རྣམ་སྣང་ཆེན་པོའི་རྣམ་འཕྲུལ་གཅིག་ཉིད་ཀྱི་ངོ་བོ་ཡིན་པ་དེ་ལས་ཁྱད་པར་མི་འདུག་དེ་ཚང་མ་འཇིག་རྟེན་པའི་ལྷ་ཡིན་པ་རྩོད་པ་མེད་རེད། ཡིན་ན་ཡང་ད་དེ་གི་སྐོར་ལས་བྱང་སེམས་16། ཉན་ཐོས་16། རང་རྒྱལ་12། དེ་ནས་ཁོར་ཡུག་གི་ལྷ་གི་ཕྱི་གི་སྡེ་ཚན་མང་པོ་ཡོད་པ། ད་དེ་ཚོ་ཚང་མ་དེ་དེ་ནས་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་འཇིག་རྟེན་ལས་འདས་པའི་ལྷ་རེད་གསུང་གི་རེད། ཡིན་རྒྱུ་དེ། ཡིན་ན་ཡང་དེ་ནས་དགེ་བ་བཅུ་མཐར་ཕྱིན་པའི་གི་འབྲས་བུ་ཡིན་པ་དང་། ད་ལྟ་འཇིག་རྟེན་པ་ཁ་ཅིག་ལ་འཇིག་རྟེན་པའི་རྣམ་པ་བསྟན་པའི་སྒོ་ནས་ཚུལ་བཟུང་བ་བྱས་ན་དེའི་སྒོ་ནས་ཚུལ་བཟུང་ཐུབ་ཀྱི་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་རྣམ་པ་འཇིག་རྟེན་པའི་ཚུལ་བཟུང་སོང་བ་དེ་ལྟ་བུ་ཅིག་རེད་གསུང་གི་ཡོད། ཡིན་དུས་ད་ང་ཚོ་གོང་དུ་དཔེར་ན་རབ་འབྱམས་མའི་མཆོད་པ། དེ་ནས་དེའི་འོག་གི་མཆོད་པ་25་པ་དང་རྒྱལ་སྲིད་སྣ་བདུན་གྱི་མཆོད་པ་དང་འདོད་ཡོན་སྣ་ལྔ་གི་མཆོད་པ་དང་རྡོ་རྗེ་གཏོར་རིལ་མའི་བསྟོད་པ་ལ་སོགས་པ་དེ་ཚོ་དེ་བྱེད་ཡོང་དུས་དེའི་གི་སྐབས་ཀྱི་ཡུལ་དུ་གྱུར་པའི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་གྱི་དེ་རྣམ་པའི་ངོས་ནས་འཇིག་རྟེན་ལས་འདས་པའི་གི་ཚུལ་བཟུང་སོང་བ་དང་འཇིག་རྟེན་པའི་ཚུལ་བཟུང་སོང་བ་ལྟ་བུ་དེ་ནི་གོ་རྒྱུ་མ་གཏོགས་དེའི་སྐབས་ཀྱི་འཇིག་རྟེན་པ་དང་འཇིག་རྟེན་པ་རང་རྒྱུད་པ་ལ་གོ་རྒྱུ་ཡོད་མ་རེད། ད་འདི་གི་སྐབས་སུ་ལ་ང་ཚོ་ཆ་ཚང་གི་གཏོར་མ་འདི་གཏོང་འོང་དུས་ཆོས་སྐྱོང་ལ་གཏོར་མ་འབུལ་འོང་དུས་དེའི་གཏོར་མ་འབུལ་ས་གི་ཆོས་སྐྱོང་དེ་ཆོས་སྐྱོང་མཚན་ཉིད་པ་འཇིག་རྟེན་པ་རང་རྒྱུད་པ་གི་ཆོས་སྐྱོང་དེ་ལ་གོ་དགོས། དེ་ནས་འོག་ནས་འབྱུང་པོ་ལ་གཏོར་མ་འབུལ་འོང་དུས་དེའི་འབྱུང་པོ་དེ་ད་འབྱུང་པོ་རང་རྒྱུད་པ་ལ་གོ་དགོས། བགེགས་ལ་གཏོར་མ་བགེགས་གཏོར་བཏང་འོང་དུས་ཡང་དེ་ཡང་དེ་ནས་རང་རྒྱུད་པ་ལ་གོ་དགོས། རིགས་དྲུག་ལ་ཟན་རིལ་གྱི་གཏོར་མ་བསྔོ་འོང་དུས་དེ་ཡང་རིགས་དྲུག་དེ་རང་རྒྱུད་པ་ཅིག་མ་གཏོགས་དེ་ནི་འཇིག་རྟེན་ལས་འདས་པའི་ལྷ་གི་རྣམ་འཕྲུལ་དེ་འདྲ་རེད་མི་འདུག་དེ་ནས་ཡི་དྭགས་ལ་འོག་ནས་གཏོར་མ་གཏོང་འོང་དུས་དེའི་ཚེ་ན་ཡང་ཁོ་རང་ཡི་དྭགས་རང་རྒྱུད་པ་རེད་མ་གཏོགས་དེ་ནས་འཇིག་རྟེན་ལས་འདས་པའི་གི་ལྷ་ལ་འཇིག་རྟེན་པ་གི་ཚུལ་བཟུང་སོང་བ་དེ་འདྲ་མ་རེད། དེའི་ཕྱིར་ན་འདི་ལས་ཆ་གསུམ་གཏོར་མ་གི་ནང་དུ་ད་ཆ་ཤས་སོ་སོ་ཕྱེ་བཞག་ན་ལྔ་འདྲ་པོ་འདུག་ལ། ད་ལྔ་ཡོད་རེད། དེ་ནས་རྒྱུད་སྡེ་གསུམ་ཀ་ལ་ཉེ་འཁོར་བྱེད་ཡོང་དུས་ཆ་གསུམ་གཏོར་མ་ཟེར་དགོས་ཟེར་འདུག་མ་གཏོགས་མ་མ་བྱས་ན་ལྔ་འདུག་ལ། ད་དེའི་གི་ལྔ་གཏོར་མ་གཏོང་ས་གི་ཡུལ་དུ་གྱུར་པའི་ཆོས་སྐྱོང་དང་གཅིག་འབྱུང་པོ་དང་གཉིས། རིགས་དྲུག་དང་གསུམ། ཡི་དྭགས་དང་བཞི། བགེགས་དང་བཅས་ཏེ་དེ་ལྔ་དེ་སྐབས་འདི་ནི་ད་འཇིག་རྟེན་པ་རང་རྒྱུད་པ་ཅིག་ཡིན་པ་གོ་བ་ཆགས་ག་ནས་འོ་དེ་འདྲའི་འགྲོ་དགོས་གསུང་གི་ཡོད་རེད་ད། དེ་ཡིན་ཙང་དེ་འབུལ་བའི་ཡུལ་འདྲ་པོ་དེ་དེ་རེད། ད་འདི་འབུལ་འོང་དུས་དཔེར་ན། དེ་ནས་ཆོས་སྐྱོང་ལ་འབུལ་འོང་དུས་འདི་ཆོས་སྐྱོང་འདི་སྟོན་པ་བཅོམ་ལྡན་འདས་ཀྱིས་ངན་སོང་སྦྱོང་བྱེད་ཀྱི་ཆོས་སྐོར་དེ་འདྲ་གསུངས་འགྲོ་དུས། དེ་ནས་ཆོས་སྐྱོང་དེ་ཚོ་ཚང་མ་དེ་སྟོན་པའི་སྤྱན་སྔ་ལ་འདུས། འདུས་ནས་ད་བསྟན་པ་སྲུང་བ་ལ་ཁ་ཅིག་བྱས་ནས་བསྟན་སྲུང་གི་སྲུང་མ་ལ་བསྐོས་དགོས་ཡོད་པ་དེ་འདྲ་ཡིན་གསུངས་ཟེར། ད་འཇིག་རྟེན་རང་ཡིན་དུས་འཇིག་རྟེན་རང་རྒྱུད་པའི་ལྷ་ཡིན་པ་ལ། སྟོན་པ་ཉིད་ཀྱིས་ཁོང་གི་བསྟན་པ་ཚུལ་བཞིན་དུ་སྲུང་སྐྱོབ་མཛད་དགོས་ཟེར་ནས་བཀའ་གནང་ནས། དེ་ནི་འདི་དག་གིས་དེ་ཇི་ལྟ་བ་གི་ནི་ཁ་ཅིག་ཡིན་པའི་སྲུང་མ་ཡིན་གསུངས་འདུག་ད་འདི་ཆོས་སྐྱོང་བཅུ་དེ་རྣལ་འབྱོར་རྒྱུད་ཀྱི་སྲུང་མ་ད་ཡོད་ན་མེད་ན་འདྲ་པོ། དཔེར་ན་ང་ཚོ་རྣལ་འབྱོར་བླ་མེད་ཀྱི་སྐབས་སུ་ལ། དེ་ནས་ཀྱེ་རྡོར་གྱི་སྲུང་མ་འདྲ་པོ་ཡིན་ཁ་ཤས་ན་ད་གཙོ་བོ་མགོན་པོ་གུ་རུ་ལས་འོ་དེའི་བཟོ་ལྟ་འདྲ་པོ་བྱས་ནས། དེ་ནི་འདི་གི་ཆོས་སྐྱོང་བཅུ་པོ་དེ་ད་རྣལ་འབྱོར་རྒྱུད་ཀྱི་སྲུང་མ་གཙོ་བོ་ཅིག་ཡིན་གསུང་གི་ཡོད་རེད། དེ་ནས་འོ་དེ་རེད་འདུག་ཆོས་སྐྱོང་བཅུ་ཟེར་འོང་དུས། དེ་ནས་ཆོས་སྐྱོང་དེ་ལ་ཡེ་ཤེས་སྤྲུལ་བསྒྱུར་གྱི་ཆོས་སྐྱོང་ཟེར་མི་གཅིག་དཀར་ཕྱོགས་སྐྱོང་གི་ཆོས་སྐྱོང་ཟེར་མི་གཅིག་ནག་ཕྱོགས་བསྐྲད་བྱ་གི་ཆོས་སྐྱོང་ཟེར་མི་གཅིག་དེ་བྱས་ཏེ་ཆོས་སྐྱོང་རིགས་གསུམ་ཡོད་ས་རེད་ད། ཡེ་ཤེས་སྤྲུལ་བསྒྱུར་གྱི་ཤུགས་ཕྱུང་ཟེར་གྱི་ནི་ང་ཚོ་ཀུན་རིག་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་གྱི་སྐབས་སུ། དེ་ནས་ཤུགས་ཕྱུང་བ་10་དང་རྒྱལ་ཆེན་སྡེ་བཞི་དང་ཟེར་ནས་བགོ་འོང་དུས་དེའི་སྐབས་ཤུགས་ཕྱུང་10་ཡོད་པ། ད་དེ་གི་དཀྱིལ་འཁོར་དུ་འཁོར་དུ། དཀྱིལ་འཁོར་གྱི་འཁོར་དུ་འཇིག་རྟེན་པའི་ཁོར་ཡུག་གི་སྟེང་དུ་འོ་དེ་ཡོད་པའི་ཤུགས་ཕྱུང་དེ་ལ་ཡེ་ཤེས་སྤྲུལ་བསྒྱུར་གྱི་ཤུགས་ཕྱུང་གསུང་གི་ཡོད་རེད། དེ་ཡིན་རྒྱུ་དེ་ཤུགས་ཕྱུང་གི་རྣམ་པ་ཡེ་ཤེས་པའི་ལྷ་གིས་སྤྲུལ་ཡོང་བ་ཅིག་རེད་མ་གཏོགས། དེ་ནི་ཤུགས་ཕྱུང་རང་རྒྱུད་པ་དེ་མ་རེད་གསུང་གི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེ་བཀའ་ཤོག་ཕྱུང་གི་ད་ལྟ་ཤུགས་ཕྱུང་ཟེར་གྱི་རེད། ད་འདི་བཀའ་དེ་ང་ཚོ། དེ་ནས་སྐབས་འདི་ནས་ད་ཤུགས་ཕྱུང་གི་གཏོར་མ་འབུལ་འདུག་ས་གི་ཡོད། ངོ་མ་གི་ཤུགས་ཕྱུང་འདྲ་པོ་དེ་རེད། རྣལ་འབྱོར་རྒྱུད་ཀྱི་རྒྱུད་སྡེ་གི་ཆོས་འདི་གསུང་འགྲོ་དུས་དེ་ནས་དེ་གི་སྲུང་མ་ལ་བསྟན་པ་གི་བསྐུལ་བ་ཡོད་པ། ཁོང་རང་རྣམ་པ་གིས་ཀྱང་འདི་གི་ཆོས་འདི་ལས་འཆད་ཉན་སྒོམ་སྒྲུབ་གནང་མཁན་དེ་ཚོ་དང་། ཡང་ན་ད་ཆོས་འདི་གི་དེ་ནས་སྒོམ་སྒྲུབ་ཉམས་ལེན་ག་རེ་གནང་བ་ཡིན་ན་དེ་ཚོ་ཚང་མ་ལས་དེ་ནས་སྲུང་སྐྱོབ་ལེགས་པ་བྱེད་འོང་ཟེར་ནས་ཁ་ཅིག་ཞུས་པ་ཡོད་པ་གི་ཤུགས་ཕྱུང་དེ་རེད། དེ་སྐབས་འདི་ནས་ད་མཆོད་པ་བྱ་བའི་ཡོད་རེད། དེ་ནས་ཤུགས་ཕྱུང་ནག་ཕྱོགས་ཀྱི་ཤུགས་ཕྱུང་ཟེར་གྱི་དེ་འོག་ནས་བགེགས་གཏོར་འབུལ་འོང་དུས་དེ་བགེགས་གཏོར་འབུལ་ས་གི་ཡུལ་དུ་གྱུར་པའི་བགེགས་དེ་ཚོ་དེ་ལ་གསུང་གི་ཡོད་རེད། དེ་ཞིག་དེ་ལ་ཡེ་ཤེས་སྤྲུལ་བསྒྱུར་གྱི་ཤུགས་ཕྱུང་། དེ་བཞིན་དུ་དེ་ནས་བཀའ་ཤོག་ཕྱུང་གི་ཤུགས་ཕྱུང་། ནག་ཕྱོགས་བསྐྲད་བཞག་གི་ཤུགས་ཕྱུང་ཟེར་ནས་རིགས་གསུམ་ཡོད་པའི་ནང་ནས་བཀའ་དེ་བཀའ་ཤོག་ཕྱུང་བའི་གི་སྲུང་མ་ཁྱད་པར་ཅན་གྱི་རྐྱེན་ལ་ཡང་བསྐུལ་བ་ཡོད་པ། རྣལ་འབྱོར་གྱི་རྒྱུད་ཀྱི་སྲུང་མ་གཙོ་བོ་གྱུར་པའི་ཤུགས་ཕྱུང་བཅུ་པོ་དེ་ལ་དེ་ནས་མཆོད་པ་འབུལ་རྒྱུ་བྱེད་དགོས་པ་དེ་འདྲའི་ཅིག་རེད་འདུག་ད་དེ་འདྲའི་ཡིན་ནའང་ཟེར། འོ་ན་ང་ཚོ་དཔེར་ན་དེ་ནས་ཀུན་རིག་སྒྲུབ་པ་ཆེན་པོ་བཙུགས་པའི་གི་སྐབས། ཀུན་རིག་གི་ཆོ་ག་འདོན་པའི་གི་སྐབས་འདྲ་པོ་དེ་ཚོ་ལ་ཕྱག་སྲུང་མ་དེ་གཏོང་འོང་དུས། དཔེར་ན་ཀུན་རིག་སྒྲུབ་མཆོད་སྐབས་ཡང་ག་ཟེར་ན་ཕྱག་སྲུང་མ་དེ་གཏོང་འོང་དུས་དེ་ཕྱི་ལ་མི་གྲོ་ཤིང་བྱས་ནས་དེ་ནས་ཕྱི་ལ་གཏོང་དགོས་སུ་ཡོད་རེད། དེ་ནས་ཀུན་རིག་གི་དུས་ཆེན་49་བཙུགས་པའི་གི་སྐབས་འདྲ་དང་དགོན་པ་ནང་ལ་སྤྱིར་བཏང་གི་ཀུན་རིག་གི་ཆོ་ག་འདོན་པའི་སྐབས་དེ་ཚོ་ཡང་ག་ཟེར་ན་འདི་དཀྱིལ་འཁོར་ཆེན་པོ་དེ་མི་ཞལ་འགེབས་བྱས་ནས་དེ་ནས་དེ་འདྲའི་དགོས་སུ་ཡོད་རེད། ཕྱག་སྲུང་གཏོར་མ་ཕྱག་སྲུང་མ་དེ་ཚོ་འདོན་འོང་དུས་དཀྱིལ་འཁོར་དེ་མི་ཞལ་འགེབས་བྱས། དེ་ནས་འོག་ནས་བདག་འཇུག་གི་དབང་ལེན་པ་བྱས་འོང་དུས་འོང་དཀྱིལ་འཁོར་བགེགས་གཏོར་ཕར་འབུལ་ཚར་དུས་དེ་ནས་དཀྱིལ་འཁོར་གྱི་ཁ་དེ་ཚུར་ཕྱེ་དེ་ནས་གནང་རེད། ད་ཤུགས་ཕྱུང་སྲུང་མ་ལས་འདི་གཏོར་མ་འབུལ་བ་བྱས་ན་དེ་ནས་དཀྱིལ་འཁོར་གྱི་ཞལ་འགེབས་བྱེད་ཀྱི་འདྲ་དང་། དེ་ནས་ང་ཚོ་ཀུན་རིག་སྒྲུབ་མཆོད་ཆེན་སྒྲུབ་པ་ཆེན་པོ་བཙུགས་པའི་གི་སྐབས་སུ་ལས་ཕྱི་ལ་མི་འགྲོ་ནས་དེ་ཕྱག་སྲུང་གི་གཏོར་མ་ནི་གཏོང་དུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་གི་རྒྱུ་མཚན་དེ་འདི་གསུངས་འདུག་ཤུགས་ཕྱུང་10་པོ་ཡིན་ན་དེ་མཐའ་གཅིག་ཏུ་དཀྱིལ་འཁོར་གྱི་རྩ་ལས་འོང་མི་ལོ་བ་དང་དཀྱིལ་འཁོར་ལྟ་མི་ཐུབ་པ་དེ་འདྲ་མ་རེད་གསུངས་འདུག་ད་ཤུགས་ཕྱུང་10་པོ་འདྲ་ཅན་ཁ་ཤས་ནི་དཀྱིལ་འཁོར་གྱི་རྩ་ལས་འོང་ཆོག་པ་དང་དེ་ནི་དེ་འདྲ་ཡིན་ས་རེད། ཡིན་ན་ཡང་ད་ཤུགས་ཕྱུང་10་དེ་དེ་རིང་འདི་ན་ནི་ཤིང་དྲངས་འོང་དུས་དེའི་གི་འཁོར་དང་ལས་གསུང་ཆོས་ཀྱི་ལྟ་བ་མི་འོང་བའི་ཡང་མི་དང་མི་མ་ཡིན་པ་ད་དེ་ནི་མང་པོ་ཅིག་བཙལ་འོང་གསུངས་འདུག་གསུང་ཆོས་ལྟ་བ་མི་འོང་བ། དཔེར་ན་ང་ཚོ་གི་ཕར་བལྟས་ན་དེ་ཚོ་ངོ་ཚ་འགྲོ་མཁན་འདྲ་བོ། ཡང་ན་དེ་ཁོ་ཚོ་གི་ངོས་ནས་ཚུར་གཟུགས་ཀྱི་རྣམ་པ་དེ་དངོས་སུ་འགྲོ་བ་མི་གི་སྣང་བརྙན་ལ་ཚུར་སྟོན་མི་ཐུབ་པ་འདྲ་བོ། སྟོན་མི་ཕོད་པ་འདྲ་བོ། ཡང་ན་དེ་ནི་ཡེ་ཤེས་ཀྱི་ལྷ་དེ་ཚོ་ཡོད་ས་ལ་དངོས་སུ་ཕར་བཅར་གཏུག་བྱེད་མི་ཕོད་པ་གི་རིགས་ཅན་དེ་འདྲ་ཡོད་རེད་གསུངས་རེད། ད་དེ་འདྲའི་རིགས་ཅན་ཡོད་གསུངས། ད་དེ་འདྲ་བ་མང་པོ་ཅིག་བཙལ་འོང་དུས་དེ་ནས་ཤུགས་ཕྱུང་10་པོ་དེ་ནང་ལ་ཕེབས་ཐུབ་པའི་དབང་དུ་བཏང་ན་དེའི་གི་འཁོར་གྱི་ད་གསུང་ཆོས་ལྟ་བ་མི་འོང་བ་གི་འབྱུང་པོ་གི་རིགས་གཞན་མ་དེ་ཚོ་དེ་དེ་ནས་དཀྱིལ་འཁོར་གྱི་ཉེ་འགྲམ་ལ་བཅར་མི་ཕོད་པ། མི་གི་རིག་ས་ལས་གསུང་ཆོས་ལྟ་བ་ལ་འོང་མི་ཐུབ་པ་དེ་འདྲའི་རིགས་ཅན་ཡོད་དུས་དེ་འདྲའི་རིགས་ཅན་དེ་ཚོ་ཚང་མ་དེ་ལས་དེ་ནས་དཔེ་གཏོར་མ་འདི་གཏོང་བར་བྱ་བའི་གི་ཆེད་དུ་ལ་ང་ཚོ་ཀུན་རིག་གི་སྒྲུབ་མཆོད་ཆེན་པོ་བཙུགས་པའི་སྐབས་ཡིན་ན་ཕྱག་སྲུང་གཏོར་མ་འདི་ཕྱི་ལ་བཏང་ནས་གྲོ་ཤིང་བྱོན་དགོས་པ། དེ་ནས་ཀུན་རིག་གི་ཆོ་ག་འདོན་རྒྱུ་དང་49་བཙུགས་རྒྱུ་དང་དེ་ཚོ་གི་སྐབས་ཡིན་ན་ཕྱག་སྲུང་མ་འདི་འདོན་ཡོང་དུས་དཀྱིལ་འཁོར་གྱི་ཁ་དེ་མི་ཞལ་འགེབས་བྱེད་དགོས་པ་དེ་འདྲ་ཡིན་གསུངས་འདུག་ལས། འོ་རྒྱུ་མཚན་དེ་ཡིན་ས་རེད། དེ་གཅིག་རེད། དེ་ནས་ད་ཇི་ལྟར་འབུལ་བའི་གི་ཆོ་ག་དངོས་དེ་ཞུ་བའི་དབང་དུ་བྱས་ན། རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་བསྟེན་ལ་ཨོཾ་བཛྲ་ཡཀྵ་ཧཱུྃ་ཞེས་བརྗོད་པས་མ་དག་པ་གསུངས་གསུངས། ད་འདི་གཏོར་མ་གི་སྟེང་དེ་ན་ལས་དེ་ནི་བགེགས་མང་པོ་ཡོད་དུས་དེ་བགེགས་དེ་ཚོ་ཚང་མ་དེ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་གྱི་སྔགས་འདོན། དེ་ནི་ཕྱག་རྒྱ་དེ་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་བཅའ། དེ་ནི་ཏིང་ངེ་འཛིན་དེ་རང་རྡོ་རྗེ་གནོད་སྦྱིན་གྱི་ང་རྒྱལ་བྱས་ནས་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ། དེ་ནས་དེ་འདྲ་བའི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ནུས་པ་ལ་བརྟེན་ནས་འོག་ནས་གཏོར་མ་ཆ་ལྔ་བ་ཆ་གསུམ་འབུལ་རྒྱུ་གི་སྟེང་དུ་དེ་གཏོར་མ་གི་སྟེང་དུ་ཡོད་རྒྱུ་གི་བགེགས་ཀྱི་དྲི་མ་དེ་ཚོ་ཚང་མ་དེ་ཕར་བསལ་སོང་དྲན། འོ་དེ་དྲན་དགོས་ད། རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱ་བསྟེན་ཨོཾ་བཛྲ་ཡཀྵ་ཧཱུྃ་ཞེས་བརྗོད་པས་མ་དག་པ་གསུངས་ཟེར་ཏེ་གཙང་མ་ཞེས་པའི་དོན་དག་རེད་ལས་དེ་བཞིན། དེ་ནི་རྡོ་རྗེ་མེ་ཡི་ཕྱག་རྒྱ་ཟེར་ཏེ་ད། འདི་ཚོ་སྔགས་འདི་ཚོ་གོ་དོན་གོང་དུ་ང་ཚོ་འགྲོ་ཚར་རེད་ལས་དགོས་ས་མ་རེད། དེ་རྡོ་རྗེ་མེ་ཡི་ཕྱག་རྒྱ་དེ་བསྟེན་ཟེར། ད་རྡོ་རྗེ་མེ་ཡི་ཕྱག་རྒྱ་ང་ཚོ་གོང་དུ་བསྐྱངས་འདི་དེ་རེད། དེ་ནི་རྡོ་རྗེ་མེ་ཡི་ཕྱག་རྒྱ་བསྟེན་རང་རྡོ་རྗེ། དེ་ནི་མེ་ཡི་རྣམ་པ་བསྒོམ། དེ་ནི་སྔགས་དེ་འདི་འདོན། ད་འདི་གི་རྡོ་རྗེ་མེ་ཡི་ཕྱག་རྒྱ་དེ་བཅའ་བ་ནི་ཕྱག་རྒྱ་ལ་བརྟེན་ནས་ད་འོད་ཟེར་རྣམ་པ་སྣ་ཚོགས་སུ་འཕྲོས་ནས་གཏོར་མ་གི་སྟེང་དུ་ཡོད་འདུག་རྒྱུ་གི་བགེགས་དང་འབག་བཙོག་དེ་ཚོ་ཚང་མ་དེ་ཕར་བསལ་ནས་ད། ཤུགས་ཕྱུང་འབྱུང་པོ་རིགས་དྲུག་ཡི་དྭགས། དེ་ནི་དེ་བཞིན་དུ་ལ་བགེགས་དང་བཅས་པ་ལྔ་ལ་འབུལ་རྒྱུ་གི་གཏོར་མ་དེ་ཚོ་ཚང་མ་དེ་ད་གཟི་བརྗིད་ཕུན་སུམ་ཚོགས་པའི་ངོ་མཚར་བའི་རྣམ་པ་འདྲ་བོ་ཡག་ཤེས་སོང་དྲན་ནས་བསྒོམ་དགོས་པ་དེ་འདྲ་ཅིག་རེད་འདུག་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དཱ་ཧ་པཉྩ་མ་ཏ་བཛྲ་རཏྣ་ཧཱུྃ་ཕཊ་ཅེས་བརྗོད་པས་གཟི་བྱིན་སྐྱེད་ཟེར་དུས་དེ་རེད། དེ་གི་སྔགས་གོ་དོན་གོང་དུ་ཞུས་ཟིན། གཟི་བྱིན་སྐྱེད་ལ། ད་རིན་པོ་ཆེ་གི་སྣོད་ཡངས་པ་བདུད་རྩིའི་ཚོགས་ཀྱིས་གང་བར་བསམ་ནས་སོང་། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དཱ་ཧ་པཉྩ་མ་ཏ་བཛྲ་རཏྣ་ཧཱུྃ་ཕཊ། དེ་ཟེར་ཚར་དེ་ནས་ད་ལྟ་འོག་ནས་ཨ་ཀཱ་རོ་མུ་ཁཾ་ཟེར་ནས་འབྱུང་པོ་བཞི་གི་གཏོར་སྔགས་དེ་འདོན་འོང་དུས་དེའི་ཚེ་ན་ད་རིན་པོ་ཆེ་གི་སྣོད་ཡངས་ཤིང་རྒྱ་ཆེ་བ་དེ་དག་གི་ནང་དུ་ལ་དེ་ནི་བདུད་རྩི་གི་ཚོགས་ཀྱིས་གང་བསྡད་ཡོད་པའི་གི་ད་ཤུགས་ཕྱུང་ལ་འབུལ་རྒྱུ་གི་གཏོར་མ་དང་ཁ་ཟས་ཀྱི་རིགས། འབྱུང་པོ་ལ་འབུལ་རྒྱུ་གི་གཏོར་མ། དེ་ནི་ཡི་དྭགས་ལ་འབུལ་རྒྱུ། དེ་བཞིན་དུ་རིགས་དྲུག་ལ་བསྔོ་རྒྱུ། དེ་ནི་བགེགས་ལ་བསྔོ་རྒྱུ་ལ་སོགས་པ་ད་གཏོར་མ། རྒྱུ་བདུད་རྩི་ལས་གྲུབ་སྟེ་ཡོད་པ་གི་བདུད་རྩི་གི་ཚོགས་དཔག་ཏུ་མེད་པ་དེ་འདྲ་བོ་གི་རང་བཞིན་ལས་གྲུབ་སྟེ་ཡོད་པའི་ཁ་ཟས་དང་གཏོར་མ་དེ་ཚོ་སོ་སོ་ལ་འབུལ་རྒྱུ་གི་རྣམ་པ་དེ་ནི་དེ་ཇི་ལྟ་བ་བཞིན་དུ་གྲུབ་སོང་དྲན་ནས་བསྒོམ་དགོས་སོང་། བསམ་ནས་སོང་། དེ་ནས་རྡོ་རྗེ་བསྡམས་པའི་ཕྱག་རྒྱ། འདེབས་ཚུལ་དུ་བྱས་ལ་གསུངས། ད་རྡོ་རྗེ་བསྡམས་པའི་ཕྱག་རྒྱ་དེ་ད་ལྟ་ང་ཚོ་འདི་འདྲ་ཡིན་པ། ད་ཨོཾ་ཨ་ཀཱ་ར་མོ་ཀ་སརྦ་དྷརྨ་ཎ་ཨ་ནྡེ་ནུ་བི་ན་ཏོ་ད་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཟེར་བ་འདི་རྡོ་རྗེ་བསྡམས་པའི་ཕྱག་རྒྱ་ལ་འདི་འདྲ་བྱས་ནས་ཚུར་བཅའ། དེ་ནས་ཨོཾ་ཨ་ཀཱ་ར་མོ་ཀ་སརྦ་དྷརྨ་ཎ་ཨ་ནྡེ་ནུ་བི་ན་ཏོ་ད་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་ཀཱ་ར་མོ་ཀ་སརྦ་དྷརྨ་ཎ་ཨ་ནྡེ་ནུ་བི་ན་ཏོ་ད་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་ཀཱ་ར་མོ་ཀ་སརྦ་དྷརྨ་ཎ་ཨ་ནྡེ་ནུ་བི་ན་ཏོ་ད་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཟེར་ནས་དེ་རེད། དེ་ནི་དེ་མ་གཏོགས་ཕྱག་རྒྱ་གཞན་མི་འདུག་འདེབས་པའི་ཚུལ་དུ་བྱས་ལ་ཟེར་ཏེ། ཨོཾ་ཨ་ཀཱ་རོ་མོ་ཀཾ་སརྦ་དྷརྨ་ནམ། ཨ་ནྡེ་ནུ་པིན་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཟེར། ལག་སྟོང་དེ་ཡིན་ཟེར། དེ་ནི་དེ་གི་ནང་ནས་ད། ཨོཾ་ཨ་ཀཱ་རོ་ཟེར་བརྗོད་འོང་དུས། ཨོཾ་ཞེས་པའི་དོན་དེ་ད་སྔགས་ཀྱི་མཆོག་སྟེར་བ་ལྟ་བུ་གི་གོ་བ་དང་། བཀྲ་ཤིས་པ་ལྟ་བུ་གི་གོ་དོན། སྔགས་ཀྱི་མགོ་འདྲེན་པ་ལྟ་བུ་གི་གོ་དོན་མ་གཏོགས། ཁོ་དམིགས་བསལ་ལས་བསྐལ་པ་གི་གོ་དོན་དམིགས་བསལ་མི་འདུག་ལས། དེ་བྱས། དེ་ནས་ཨ་ཀཱ་རོ་མོ་ཀཾ་ཟེར་དུས་ཨ་ཟེར་རྒྱུ་དེ་གདོད་མ་ནས་སྐྱེ་བ་མེད་པའི་དོན་དག་རེད། འཇམ་དཔལ་མཚན་བརྗོད་ཀྱི་ནང་དུ་ལ་ཨ་ནི་ཡིག་འབྲུ་དམ་པ་ཡིན། དོན་ཆེན་ཡིན་གྱི་སྐྱེ་བ་མེད། ག་རེ། ཨ་ནི་ཡིག་འབྲུ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་གསུངས་ཡོད་པ། འོ་དེ་ཡིན་དུས་ལ་ཨ་ཟེར་གྱི་ཡི་གེ་དེ་གི་གཙོ་བོ་ད་ཆོས་ཐམས་ཅད་སྐྱེ་བ་མེད་པའི་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་བསྟན་སྲོལ་ཡོད་རེད། ཨ་ཟེར་འོང་དུས། ཀ་རོ་ཟེར་འོང་དུས་ཀ་རོ་ཞེས་པའི་དོན་དག་དེ་བྱ་བ་བྱེད་པ་དང་བྱེད་པ་བྱེད་པ། བྱ་བ་དང་བྱེད་པ་དེ་གཙོ་བོ་གི་དོན་དག་ལ་གོ་རྒྱུ་རེད་གསུངས་འདུག་ཨ་ཀ་རོ་ཟེར་འོང་དུས། དེ་ནས་མོ་ཀཾ་ཟེར་ན་སྒོ་ཞེས་པའི་དོན་དག་རེད། ད་སྒོ། བྱ་བའི་སྒོ་དང་བྱ་བ་འདྲ་མ་འདྲ་བྱེད་པའི་སྐབས་སུ་བྱ་བའི་སྒོ་དང་བྱེད་པའི་སྒོ་ཞེས་པའི་དོན་དག་འདྲ་བོ་རེད། མོ་ཀཾ་ཟེར་འོང་དུས། དེ་ནས་སརྦ་དྷརྨ་ཟེར་དུས་སརྦ་ཟེར་དུས་ཐམས་ཅད་ཞེས་པའི་གོ་དོན་གོང་དུ་ཞུས་པ་ལྟར་རེད། དྷརྨ་ཟེར་འོང་དུས་དེ་ཆོས་ཞེས་པའི་དོན་དག་ཡིན་ཏེ། སརྦ་དྷརྨ་ཟེར་ན་ཆོས་ཐམས་ཅད་ཞེས་པའི་དོན་དག་རེད་འདུག་དེ་ནས་སརྦ་དྷརྨ་ནམ་ཟེར། ཨ་ནྡེ་ནུ་པིན་ན་ཏོ་ཏ་ཟེར་འོང་དུས། ཨ་ནྡེ་ནུ་པིན་ན་ཏོ་ཏ་ཟེར་རྒྱུ་དེ་གདོད་མ་ནས་སྐྱེ་བ་མེད་པ་ཞེས་པའི་དོན་དག་རེད་འདུག་ད་ཨ་ནྡེ་ནུ་པིན་ན་ཏོ་ཏ་ཟེར་ན་ཨ་ནྡེ་ཟེར་ནས་གོ་ཚོད་དོ། ད་དེ་ནས་ཡ་བཏགས་དེ་ཚུར་འགྲེང་བུ་གི་བཟོ་ལྟ་བྱས་ནས་ལབ་འོང་དུས། ཨ་ནྡེ་ནུ་པིན་ན་ཏོ་ཏ་ཟེར་འོང་དུས་ཏ་དེ་ནང་ལ་ཡར་བཞག་འོང་དུས་ད་ད་གི་སྒྲ་གདངས་ཡོད་མི་ཤེས། ནུ་པིན་ན་ཏོ་ཏ་ཟེར། དེ་ནི་རེད་འདུག་ལས། ད་ཨ་ནྡེ་ནུ་པིན་ན་ཏོ་ཏ་ཞེས་པའི་དོན་དག་དེ། གདོད་ནས་སྐྱེ་བ་མེད་པ་ཞེས་པའི་དོན་དག་རེད། ད་སརྦ་དྷརྨ་སྟེ་ཆོས་ཐམས་ཅད་གདོད་ནས་སྐྱེ་བ་མེད་པ་ཞེས་པའི་གོ་དོན་ལ་ཨ་ནྡེ་ནུ་པིན་ན་ཏོ་ཏ་གསུང་གི་ཡོད་རེད། དེ་ནས་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཟེར་འོང་དུས་ཨོཾ་ཟེར་གྱི་དེ་སངས་རྒྱས་ཀྱི་སྐུ། དེ་ནས་ཨཱཿ་ཟེར་གྱི་དེ་སངས་རྒྱས་ཀྱི་གསུང་། ཧཱུྃ་ཟེར་གྱི་དེ་སངས་རྒྱས་ཀྱི་ཐུགས། འབྲས་བུར་བཞག་པ་ན་དེ་རེད། ལམ་སྒྲུབ་པ་པོ་གི་གང་ཟག་ལ་བཞག་པ་ན་ཨོཾ་ཟེར་གྱི་དེ་རང་གི་ལུས། ཨཱཿ་ཟེར་གྱི་དེ་རང་གི་ངག་ཧཱུྃ་ཟེར་གྱི་དེ་རང་གི་ཐུགས། སེམས་མཚོན་ཚུལ་ཡོད་རེད་ད། དེ་ནས་ག་དེ་ན་གཏོར་མ་འབུལ་བའི་ཡུལ་ལ་བཞག་འོང་དུས་ཤུགས་འབྱུང་གི། ཨོཾ་ཟེར་གྱི་དེ་ཤུགས་འབྱུང་གི་ལུས། ཨཱཿ་ཟེར་གྱི་དེ་ཤུགས་འབྱུང་གི་ངག་ཧཱུྃ་ཟེར་གྱི་དེ་ཤུགས་འབྱུང་གི་སེམས་དེ་མཚོན་ཚུལ་ཡོད་རེད། དེ་ཡིན་ཙང་དེ་ལ་ཨོཾ་ཨཱཿཧཱུྃ་ཟེར་དུས། སྒྲུབ་པ་པོ་གི་སྒོ་གསུམ་དང་དེ་ནས་མགྲོན་ཤུགས་འབྱུང་གི་སྒོ་གསུམ་པོ་དེ་སྟོང་པ་ཉིད་ཀྱི་རང་བཞིན་དུ་དབྱེར་མི་ཕྱེད་པའི་གོ་དོན་ལ་ཨོཾ་ཨཱཿཧཱུྃ་གསུངས་ཡོད། དེ་ནས་ཕཊ་ཟེར་གྱི་དེ་ད་ཉེས་པ་འཇོམས་པ། ཉེས་པ་འཕྲོག་པར་བྱེད་པ། དགེ་བའི་ཚོགས་སྤེལ་བར་བྱེད་པ་གི་གོ་དོན་སོགས་ཡོད་དེ་ལས། དེ་ནས་སྭཱ་ཧཱ་ཟེར་གྱི་དེ་དེ་ལྟ་བུ་གཅིག་གི་གཞི་ཚོགས་ཞེས་པའི་གོ་དོན་རེད། ད་མདོར་བསྡུས་བྱས་ན། དེ་ནས་གདོད་ནས་བྱ་བ་དང་བྱེད་པ་ཐམས་ཅད་སྐྱེ་བ་མེད་པ། ཆོས་ཐམས་ཅད་གདོད་ནས་སྐྱེ་བ་མེད་པའི་རང་བཞིན། དེ་ཡང་ང་རང་གི་ལུས་ངག་ཡིད་གསུམ་པོ་དེ་དང་ཤུགས་འབྱུང་གི་དེ་ནས་སྐུ་གསུང་ཐུགས་གསུམ་པོ་གཉིས་པོ་དེ་གདོད་ནས་སྐྱེ་བ་མེད་པ་དབྱེར་མེད་པའི་གོ་དོན་དེ་ལྟ་བུ་གི་གཞི་ཚོགས་ཤིག་ཞེས་པའི་གོ་དོན་འདྲ་བོ་དེ་རེད་འདུག་ད་སྔགས་ཁོ་རང་གི་རྩ་བའི་གོ་དོན་འདྲ་སྟེ། ཨོཾ་ཨ་ཀཱ་རོ་མོ་ཀཾ་སརྦ་དྷརྨ་ནམ། ཨ་ནྡེ་ནུ་པིན་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཟེར་དུས། འདི་ཀྱེ་རྡོར་རྩ་རྒྱུད་ཀྱི་ནང་ལས་འོང་སྲིད་ཡོད་འདི་སྔགས་འདི། རྩ་རྒྱུད་ཀྱི་བརྟག་གཉིས་ཀྱི་སྐབས་སུ་གསུངས་དུས། ཨོཾ་ཨ་ཀཱ་རོ་མོ་ཀཾ་སརྦ་དྷརྨ་ནམ། ཨ་ནྡེ་ནུ་པིན་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། འབྱུང་པོ་ཐམས་ཅད་ཀྱི་སྤྱིའི་སྔགས་སོ་གསུངས་ཡོད་རེད། དེ་དཔེར་ན་ཤུགས་འབྱུང་ལ་འབུལ་བའི་སྐབས་སུ་འདི་གི་འབུལ་ཆོག་རེད། དེ་ནས་འབྱུང་པོ་ལ་འབུལ་དུས་འདི་གི་འབུལ་ཆོག་རེད། སངས་རྒྱས་ལྟ་བུ་ལ་ཡང་མཆོད་པ་ཕུལ་དགོས་པ་བྱས་ན་འདི་གི་འབུལ་ཆོག་གསུངས། དེ་ནས་བྱང་སེམས་ལྟ་བུ་ལ་ཡང་མཆོད་པ་ཕུལ་དགོས་ན་འདིའི་སྒོ་ནས་འབུལ་ཆོག་གསུངས་ཀྱི་ཡོད་རེད། དེ་ནས་གཞི་བདག་ལྟ་བུ་ལ་གཏོར་མ་བསྔོ་དགོས་བྱས་ན་སྔགས་འདི་གི་སྒོ་ནས་བསྔོ་ཆོག་པ་དེ་འབྱུང་པོ་སྤྱི་གི་གཏོར་སྔགས་ཡིན་གསུངས། དེ་འདྲ་གསུངས་འདུག་ལས། ཨོཾ་ཨ་ཀཱ་རོ་མོ་ཀཾ་སརྦ་དྷརྨ་ནམ། ཨ་ནྡེ་ནུ་པིན་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཞེས་བརྗོད་པས་ཟེར་དུས་དེ་རེད། ཞེས་བརྗོད་པས། ཅི་འདོད་པའི་ཡོ་བྱད་ཐམས་ཅད་ཐོགས་པ་མེད་པར་བསམ་གསུངས། ད་དེ་འདྲ་བྱས་ནས་བརྗོད་འོང་དུས་དེ་ནས་ཤུགས་འབྱུང་སྤྱི་ལ་འོ་ནས་འབུལ་འོང་རྒྱུ་གི་མཆོད་པ་རྣམ་གྲངས་དང་མཆོད་པའི་རྫས་གཏོར་མ་གི་རྫས་ག་རེ་ཡོད་ན་དེ་ཚོ་ཚང་མ་དེ་ད་ཤུགས་འབྱུང་ནང་ལ་རང་ལ་གང་ལ་གང་དགོས་པ་གི་ད་མཆོད་པའི་རྫས་དང་ཡོ་བྱད་དེ་ཚོ་ཚང་མ་དེ་ད་ཅི་འདོད་འདོད་ཅིག་དེ་ནས་རིན་པོ་ཆེ་སྣོད་ཡོད་ཀྱི་རྒྱ་ཆེ་བ་དེ་དག་གི་ནང་དུ་ཕུན་སུམ་ཚོགས་པོ་གི་སྒོ་ནས་ད་ཡོངས་སུ་གྲུབ་སོང་བསམ་ནས་བསོད་ནམས་བཏང་དགོས་པ་དེ་རེད་འདུག་ཞེས་བརྗོད་པས་ཅི་འདོད་པའི་ཡོ་བྱད་ཐམས་ཅད་ཐོགས་པ་མེད་པར་བསམ་ཞིང་ཟེར། དེ་རེད་འདུག་དེ་ནས་དེ་གི་འོག་དེ་ལ་དངོས་སུ་སྤྱན་དྲངས་པ་དེ་རེད། རང་གི་ཐུགས་ཀའི་འོད་ཟེར་གྱིས་ཤུགས་འབྱུང་འཁོར་བཅས་སྤྱན་དྲངས་པར་བསམ་ལ། རྡོ་རྗེ་དྲིལ་བུ་འཛིན་པས་གསུངས། ད་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་པས་ཤུགས་འབྱུང་འཁོར་དང་བཅས་པ་ཨོཾ་བཛྲ་ས་མ་ཛ་ཟེར་གི་རེད་ལས། ད་འདི་གི་སྐབས་སུ་ལ་ང་ཚོ་ཆ་སོང་མ་ནས་འདོན་ཡོང་དུས་ང་རང་དེ་དཔེར་ན། བདག་བསྐྱེད་གཙོ་སྐྱོང་གི་སྐབས་རྡོ་རྗེ་སེམས་དཔའ་དཔའ་བོ་གཅིག་པའི་བདག་བསྐྱེད་ཀྱི་སྒོ་ནས་ཀུ་རེ་ཆོས་སྐྱོང་འདྲ་པོ་ཅིག་འདོན་ནས་དེ་ཆ་སོང་མ་འདོན་ཁ་བྱས་ན་ཆ་སོང་མ་འདོན་གྱི་མི་སྐབས་དེ་ན་ང་རང་རྡོ་རྗེ་སེམས་དཔའི་གི་ལྷ་སྐུ་གི་རྣམ་པ་གང་རང་རྡོ་རྗེ་སེམས་དཔའ་ཡིན་དྲན་ནས་ལྷ་གི་ང་རྒྱལ་དེ་བསྐུལ་སྲོལ་ཡོད་རེད། དེ་ནས་ཀུ་རེ་སྙིང་རྗེ་ཆེན་པོ་གི་བཀའ་འདྲ་བོ་ཡི་ཁ་བྱས་ཡང་ན་ང་རང་ཅག་ནས་ཀུ་རེ་རྣམ་པར་སྣང་མཛད། སྐུ་མདོག་དཀར་པོ་ག་གི་དཀར་པོ་ཙ་ག་ཁ་ཏུ་གཟིགས་པའི་རྣམ་པ་ཅིག་སྒོམ་བསྡད་ཡོད་དུས་དེ་ང་རང་ཁྱབ་བདག་རྣམ་སྣང་ཆེན་པོའི་ངོ་བོ་ཡིན་དྲན། དེ་ནི་ང་རང་ཁྱབ་བདག་རྣམ་སྣང་ཆེན་པོའི་གི་ངོ་བོ་ཡིན་པ་དང་སྐུ་མདོག་ཕྱག་མཚན་ལ་སོགས་པ་དེ་ཚོ་གི་རྣམ་པ་ཚང་མ་དེ་ཁྱབ་བདག་རྣམ་སྣང་ཆེན་པོའི་སྐུ་མདོག་ཕྱག་མཚན་གྱི་རྣམ་པ་ཚང་མ་གསལ་འདེབས་པའི་སྒོ་ནས་ལྷ་གི་ང་རྒྱལ་དེ་ལ་ད་མ་འདྲ་བ་ཅིག་དགོས་སྲོལ་ཡོད་རེད། ད་དམ་ཚིག་པའི་ལྷ་གི་ང་རྒྱལ་དང་མ་འདྲ་བ་ཅིག་དེ་ནི་ངེས་པར་དུ་དགོས་སྲོལ་འདུག་ལྷག་པར་དུ་འདི་རྣལ་འབྱོར་གྱི་རྒྱུད་ལུགས་ལ་དེ་འདྲ་ཡིན་ཙང་དུས། དེ་བཞིན་ད་རང་གི་ཐུགས་ཀྱི་ཧཱུྃ་ལས་ཟེར་བ་ནི་དེ་ལྟ་བུ་རང་རྡོ་རྗེ་སེམས་དཔའ་རང་ཁྱབ་བདག་རྣམ་སྣང་ཆེན་པོའི་གི་ཐུགས་ཀྱི་ཧཱུྃ་ཡིག་དཀར་པོ་གྱེན་དུ་ལོངས་པ་དེ་ལྟ་བུ་ཡོད་དེ་དུས་དེའི་ཐུགས་ཀྱི་ཧཱུྃ་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོས། འོད་ཟེར་སྤྲོས་ནས་ད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མང་པོ་ལ་ཕོག་ཕོག་ནས་ད་ཕྱོགས་བཅུ་ན་འཁོད་པའི་ཆོས་སྐྱོང་། དེ་ནས་བསྟན་པ་གི་རྣལ་འབྱོར་གྱི་རྒྱུད་ཀྱི་སྲུང་མ་བསྐོས་པ་ཡོད་པ་གི་ཆོས་སྐྱོང་བཀའ་ཆོས་སྐྱོང་གི་སྲུང་མ་ཁྱད་པར་ཅན་དེ་ཚོ་ཚང་མ་དེ་ཆོས་སྐྱོང་འཁོར་དུ་བཅས་པ་ཚང་མ་དེ་དེ་ནས་འདི་ན་ཚོ་གཏོར་མགྲོན་གྱི་མགྲོན་དུ་ད་སྤྱན་དྲངས་པའི་རྣམ་པ་བྱས་ནས་ཆོས་སྐྱོང་འཁོར་དུ་བཅས་པ་སྤྱན་དྲངས་པ་བསམ་གསུངས་པ་དང་། འཁོར་དང་བཅས་པ་དེ་དག་ཆོས་སྐྱོང་འཇིག་རྟེན་གྱི་གནས་ཆོས་སྐྱོང་དུ་སོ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 ་གི་ས་གི་ཕྱོགས་བཅུ་ཡོད་པ་ཡིན་དུས་དེའི་ཕྱོགས་བཅུ་པོ་སོ་སོ་ནས་དེ་ནི་འཇིག་རྟེན་པའི་ཆོས་སྐྱོང་བཀའ་ཆོས་སྐྱོང་གི་སྲུང་མ་ཁྱད་པར་ཅན་དེ་དག་འཁོར་ཚོགས་དུ་བཅས་པ་ཡོངས་སུ་རྫོགས་པ་དེ་དག་ང་རང་གི་གཏོར་མ་འབུལ་བའི་གཏོར་མགྲོན་གྱི་རྣམ་པ་བྱས་ནས་གཏོར་བྱོན་བྱོན་དྲན་ནས་སྒོམ་དགོས་པ་དེ་འདྲའི་ཅིག་རེད་འདུག་དེ་དུས་འཁོར་དུ་བཅས་པ་རང་གི་གནས་ནས་ད་ཡིན་བསམ་ནས་དེ་ནས་དེ་དྲན་དགོས་ཟེར་ས་རེད། སྤྱན་དྲངས་པ་བསམ་ལ་ཟེར། དེ་ཅིའི་ཕྱིར། དེ་ནི་རྡོ་རྗེ་དང་དྲིལ་བུ་འཛིན་པས་ཟེར། རྡོ་རྗེ་དང་དྲིལ་ཨོཾ་བཛྲ་ས་མ་ཛ་ཟེར་རྡོ་རྗེ་དང་དྲིལ་བུ་གཉིས་ཡར་བཟུང་། དེ་ནས་སྤྱན་འདྲེན་གྱི་ཚིག་འདི་འདོན་དགོས་ད། ཆོས་སྐྱོང་འཇིག་རྟེན་སྐྱོང་བ་དབང་དང་ལྡན། སྙིང་རྗེ་ཐབས་མཁས་ཐུགས་དམ་དཀྱིལ་པོ་ཆེ། ལྷ་དང་དྲང་སྲོང་ཡི་དྭགས་སྲིན་པོ་ཀླུ། རིག་འཛིན་རྒྱལ་པོ་དང་ནི་གནོད་སྦྱིན་བདག་དེ་དག་སོ་སོའི་དབང་པོའི་སྐུར་སྟོན་ཅིང་། ཕྱོགས་བཅུའི་འཇིག་རྟེན་སྐྱོང་བ་འོད་སྲུང་འཚལ། བསྟན་པ་རྒྱས་པའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཅིང་གཤེགས་སུ་གསོལ་ཟེར་རྒྱུ། དེ་རེད་འདུག་དེ་ནས་ད་འདི་གི་གོ་དོན་དེ་ད་ལྟ་ང་ཚོ་དེ་རེད་འདུག་རང་གི་ཐུགས་ཀྱི་ས་རང་གི་སྙིང་ག་ནས་འོད་ཟེར་འཕྲོས་པའི་ཆོས་སྐྱོང་འཁོར་དུ་བཅས་པ་ཨོཾ་བཛྲ་ས་མ་ཛ་ཟེར་ཚར་དུས། ད་དགོངས་དོན་འདོན་ཆ་ལ་དངོས་སུ་དེ་འདྲ་ཅིག་མི་འདུག་ལས། དེ་ནི་ཡིན་ན་ཡང་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་གྱི་གི་གདེང་ཅིག་ཕུག་གི་འདུག་འོ་རེད། ད་འོ་ལ་རེད་འདུག་གདེང་ཕུག་གི་དེ། གདེང་ཅིག་ཕུག་གི་འདུག་དེ་ད་འོ་ལ་རེད་འདུག་འདི་ནས་ད་རྡོ་རྗེ་དང་དྲིལ་བུ་གཉིས་པོ་དེ་ཚུར་བཟུང་། དེ་ནས་རྡོ་རྗེ་དེ་བཟུང་འདུག་དེ་ད་འདིའི་སྐབས་སུ་ལ་པུས་འདྲེན་གྱི་རྣམ་པ་སྐབས་སུ་རྡོ་རྗེ་བཟུང་སྟངས་ཡོད་པ་འོ་དེ་བྱས་ནས་བཟུང་། དྲིལ་བུ་དེ་སྙིང་ག་ལ་དཀྲོལ། དེ་ནས་དཀྲོལ་འོང་དུས་འདི་གི་ཚེ་འདི་ལ་དྲིལ་བུ་དཀྲོལ་འོང་དུས། དང་པོ་མགོ་རུ་གཅིག་དཀྲོལ། དཀྲོལ་ནས་དེ་ནས་ཕྱོགས་བཅུའི་འཇིག་རྟེན་སྐྱོང་དབང་དང་ལྡན་ཟེར་འདོན་འགྲོ་དུས་རིག་འཛིན་རྒྱལ་པོ་དང་ནི་གནོད་སྦྱིན་བདག་ཟེར་གྱི་དེ་ཚིགས་བཅད་གཅིག་གི་ནང་ཚིག་རྐང་བཞི་པ་རེད་འདུག་པ། འོ་ད་དེ་གི་སྟེང་དུ་དྲིལ་བུ་གཅིག་དཀྲོལ། དེ་ནས་དེ་ལ་སོ་སོའི་དབང་པོ་ཀུན་ནས་ཀྱི་ཕྱོགས་བཅུའི་འཇིག་རྟེན་སྐྱོང་བ་ཀུན་ནས་བསྟན་པ་རྒྱས་པའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཅིང་གཤེགས་སུ་གསོལ་ཟེར་ནས་འགྲོ་བའི་དོན་ཕྱིར་མཆོད་ཅིང་གཤེགས་སུ་གསོལ་ཟེར་དེའི་ཚིག་རྐང་བཞི་པ་གི་སྟེང་དུ་ན་ལ་དྲིལ་བུ་གཅིག་དཀྲོལ་འོང་དུས་ཚིགས་བཅད་གཉིས་འདུག་ཚིགས་བཅད་གཉིས་ཀྱི་ནང་ནས་ཚིགས་བཅད་རེ་རེ་གི་ཚིག་རྐང་བཞི་པ་གི་སྟེང་དེ་མགོ་ནས་མཇུག་བར་དུ་དྲིལ་བུ་དཀྲོལ། དེ་ནས་གཞན་མ་དེ་ཡང་དྲིལ་བུ་དཀྲོལ་ལེ་རེ་མི་འདུག་འདི་ལས་དྲིལ་བུ་སུམ་སྡོམ་དེ་རེད་འདུག་ལས། འོ་དེ་རེད། ཆ་ཚང་མ་སྐབས་སུ་ལ་ད་དྲིལ་བུ་དཀྲོལ་སྟངས་དེ་ཏོག་ཙམ་མ་འདྲ་བ་ཡོད་རེད། དཔེར་ན་དྲིལ་བུ་ཉིས་སྡོམ་བྱེད་དགོས་རྒྱུ་འདྲ་དང་དྲིལ་བུ་སུམ་སྡོམ་བྱེད་དགོས་ནི་དེ་འདྲ་རེ་གཉིས་འདུག་ལས། དེའི་ནང་ནས་ད་འདི་གི་སྤྱན་འདྲེན་གྱི་ཚིག་གཉིས་འོག་ནས་སྔ་ཕྱི་གཉིས་འོང་རྒྱུ་འདུག་འདི་གཉིས་པོ་དེ་ལ་ད་དྲིལ་བུ་སུམ་སྡོམ་བྱས་ནས་ཚིག་རྐང་དང་པོ་གསུམ་དེ་ལ་མི་སྡོམ། ཚིག་རྐང་བཞི་པ་གི་སྟེང་དུ་ན་དྲིལ་བུ་དེ་སྡོམ་སྲོལ་ཡོད་རེད། འོ་དེ་རེད་འདུག་ད་ཚིག་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ན། ཆོས་སྐྱོང་ཟེར་འོང་དུས་ད་ཕྱོགས་བཅུ་ལ་གནས་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་སྐྱོང་མཁན་ཡིན་དུས་དེའི་རྒྱུ་མཚན་གྱིས་ཆོས་སྐྱོང་གསུང་གི་ཡོད་རེད་ད། དེ་ནི་འཇིག་རྟེན་སྐྱོང་བ་དབང་དང་ལྡན་ཟེར་ཏེ། ད་འཇིག་རྟེན་པ་ཚང་མ་དེ་ལེགས་པར་སྐྱོང་བ་ལ་དབང་འབྱོར་བ་ཡིན་པའི་ཕྱིར་ན་འཇིག་རྟེན་སྐྱོང་བ་དབང་དང་ལྡན་ཟེར། ཆོས་སྐྱོང་འཇིག་རྟེན་སྐྱོང་བ་དབང་དང་ལྡན་ཟེར་དུས་དེ་ཞེས། དེ་ནི་སྙིང་རྗེ་ཐབས་མཁས་ཐུགས་དམ་དཀྱིལ་པོ་ཆེ། ལྷ་དང་དྲང་སྲོང་ཡི་དྭགས་སྲིན་པོ་ཀླུ་ཟེར་འོང་དུས་ད། བྱས་ན་ཆོས་སྐྱོང་འདི་ཚོ་ཚང་མ་དེ་ད་ནག་ཕྱོགས་ཀྱི་སྤྲོས་བྱ་གི་ཆོས་སྐྱོང་དེ་ཚོ་དང་མ་འདྲ་བ། དེ་ནས་ཐུགས་ལ་འགྲོ་བ་རྣམས་ལ་སྙིང་བརྩེ་བའི་གི་བྱམས་པ་དང་སྙིང་རྗེ་གི་བསམ་བློ་ཡོད་པ་ཡོད་པ་ཡིན་དུས་སྙིང་རྗེ་གསུངས་པ་རེད། དེ་ནས་བསྟན་པའི་སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་པ་སྲུང་དགོས་བསམ་ནས་བཀའ་བསྒོས། བསྒོས་ནས་གང་རུང་རྣམ་པ་གིས་བསྟན་པ་མ་འོངས་པ་ལ་མུ་མཐུད་ནས་རྣལ་འབྱོར་གྱི་རྒྱུད་ཀྱི་ཆོས་འདི་ཚོ་སྲུང་ཟེར་ནས་གསུང་བ་ག་ཅིག་ཡིན། དེ་ནས་ག་ཅིག་ཡིན་པ་ལ་ད་ཐབས་མཁས་རྒྱ་ཆེན་པོ་ཡོད་པ་ཡིན་དུས་སྙིང་རྗེ་ཐབས་མཁས་གསུངས། སྟོན་པའི་སྤྱན་སྔ་ལས། དེ་ནས་བསྟན་པ་དང་འགྲོ་བའི་ལེགས་ཚོགས་དེ་ཚོ་ཚང་མ་ད་གོང་ནས་གོང་དུ་སྤེལ་ཡོང་བ་ཡིན་ཟེར་ནས་ད་ག་ཡིན་ནམ་དེ་འདྲ་བཤད་དགོས་ཡོད། དེ་ནས་དེ་ཡིན་ས་དེ་ལ་སྟོན་པའི་སྤྱན་སྔ་ལ་ཐབས་མཁས་ཆེན་པོ་གི་སྒོ་ནས་ག་ཡིན་པའི་ཕྱིར་ན་ཐབས་མཁས་གསུངས། དེ་ནས་ཐུགས་དམ་དཀྱིལ་པོ་ཆེ་གསུངས་ནས། ད་ཐུགས་དམ་དཀྱིལ་པོ་ཆེ་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་ཁྱེད་རྣམ་པས་རྣལ་འབྱོར་གྱི་རྒྱུད་ཀྱི་བསྟན་པ་འདི་སྲུང་དགོས་ཟེར་ནས་བཀའ་གནང་འོང་དུས། འོ་ད་ང་ཚོས་ཇི་སྲིད་དེ་ནས་རྣལ་འབྱོར་རྒྱུད་ཀྱི་བསྟན་པ་འདི་ད་ལྟ་འབྱུང་བ་ཆེན་པོ་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་ཞིག་གིས་མ་སྲུང་གི་བར་དུ་ལ་དེ་ནས་བསྟན་པ་འདི་སྲུང་གསུང་གི་ཡོད་རེད། ད་བསྟན་པ་སྲུང་། དེ་ནི་དེ་ཡིན་ཙང་དེ་ལ་ད་ལྟ་བསྟན་པ་སྲུང་བ་ག་གིས་གནང་བ་གི་ཐུགས་དམ་ཁས་ལེན་ཡོད་པ་ཡིན་དུས་ཐུགས་དམ་གསུང་གི་ཡོད་རེད་ད། ད་དཔེར་ན་ང་ཚོ་ཀུན་རིག་གི་ཆོ་ག་འདོན་པའི་གི་སྐབས་འདྲ། ཀུན་རིག་གི་སྒྲུབ་མཆོད་བཙུགས་པའི་གི་སྐབས་འདྲ། དེ་ནས་ཀུན་རིག་གི་ཆོས་འདི་ཚོ་ཟབ་མོ་འདི་ཚོ་ཚང་མ་དེ་འཆད་ཉན་ཡག་པོ་གནང་གི་སྐབས་འདྲ། དེ་ནས་ཀུན་རིག་གི་ཆོས་སྐོར་འདི་ཚོ་ལ་ཚང་མ་སློབ་གཉེར་གནང་གི་སྐབས་འདྲ། འདི་ཚོ་ཚང་མ་ལ་བར་ཆད་མེད་པའི་སྒོ་ནས་ད་ཡག་པོ་འགྲོ་ཐུབ་པ་འདི་ཚོ་ལ་དེ་ནས་ཕན་ཐོགས་ཡོད་སྲིད་ས་རེད། ཆོས་སྐྱོང་འདི་ཚོ་ལ་གཏོར་མ་གཏོང་བ་སོགས་དེ་འདྲ་གནང་ན། དེ་ཡིན་ཙང་དུས། སྙན་བརྒྱུད་ཐང་གི་ཐུགས་དམ་སྐྱིད་པོ་བྱེད་ཟེར་དུས། ཐུགས་དམ་ཟེར་གྱི་དེ་སྟོན་པའི་ཞལ་སྔ་ལ་རྣལ་འབྱོར་རྒྱུད་ཀྱི་ཆོས་སྐོར་གྱི་བསྟན་པ་དེ་གསང་བ་ག་གི་ནང་ལོགས་ཀྱི་དེ་ནི་དམ་བཅའ་དང་ཁས་ལེན་ཡོད་པ་ཡིན་དུས། དེའི་རྒྱུ་མཚན་གྱིས་ཐུགས་དམ་སྐྱིད་པོ་བྱེད་པའམ་ཐུགས་དམ་རྒྱ་ཆེན་པོ་ཡོད་ཞེས་པའི་དོན་དག་རེད། སྐྱིད་པོ་བྱེད་ཟེར་ན་རྒྱ་ཆེན་པོ་ཞེས་པའི་དོན་རེད། ད་དེ་ལྟ་བུ་གི་སྐྱིད་པོ་བྱེད་ཡོད་མཁན་གྱི་དེ་ནི་ཆོས་སྐྱོང་དེ་ལ་ལྷ་དང་དྲང་སྲོང་དང་། དེ་ནི་ཡི་དྭགས་དང་སྲིན་པོ་དང་ཀླུ་དང་རིག་འཛིན་རྒྱལ་པོ་དང་ནི་གནོད་སྦྱིན་དག་དེ་དག་སོ་སོའི་དབང་པོའི་སྐུར་སྟོན་གསུངས། ད་ལྷ་དང་ཟེར་དུས། ལྷ་རྣམས་ཀྱི་དབང་པོའི་གི་སྐུ་བསྟན་པ། ད་དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ་རེད་འདུག་ལེ། ད་ཆོས་སྐྱོང་བཅུ་གི་ནང་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ། དེ་བཞིན་དུ་ལ་དྲང་སྲོང་གི་དབང་པོ་གི་ཚུལ། དྲང་སྲོང་གི་དབང་པོ་གི་སྐུར་བསྟན་པ། ད་དེ་དག་སོ་སོའི་དབང་པོའི་སྐུར་སྟོན་ཟེར་དུས་ཚིག་དེ་ཡང་གོང་མ་ལ་ཡར་བཞག་གོ། ལྷ་དང་ཟེར་གྱི་དེ་ལྷ་གི་དབང་པོ། ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུའི་སྐུ་བསྟན་པ་ཡིན་དུས་ལྷ་དང་ཟེར། དྲང་སྲོང་དེ་ལ་དྲང་སྲོང་གི་དབང་པོ། དྲང་སྲོང་གི་གཙོ་བོ་ལྟ་བུ་གི་སྐུ་བསྟན་པ་ཡིན་དུས་དྲང་སྲོང་ཟེར། དེ་ནས་ཡི་དྭགས་དེ་ལ་ཡི་དྭགས་ཀྱི་གཙོ་བོ། དེ་ནས་སྲིན་པོ་ལྟ་བུ་གི་སྐུ་བསྟན་པ་ཡིན་དུས་ཡི་དྭགས་ཟེར། དེ་ནས་ཡི་དྭགས་སྲིན་པོ་ཟེར། དེ་གཅིག་རེད་འདུག་དེ་ནས་ཀླུ་དང་ཟེར་དུས་ད་ཀླུ་ཡི་དབང་པོ། ཀླུ་ཡི་རྒྱལ་པོ་དེ་ཚོ་གི་རྣམ་པ་བྱས་ནས་བསྟན་པ་ཡིན་དུས་ཀླུ་དང་ཟེར། དེ་ནས་རིག་འཛིན་རྒྱལ་པོ་ཟེར་ཡོང་དུས། དེ་ནས་རིག་འཛིན་རྒྱལ་པོ་ཟེར་ན་ད་རིག་པ་འཛིན་པ་ཟེར་གྱི་དེ། སྤྱིར་བཏང་གོ་བ་མི་འདྲ་བ་སྣ་ཚོགས་པ་དེ་འདྲ་འདུག་ལེ། དེ་ནས་ཡིན་ན་ཡང་ཀ་རེ་ད་རིག་འཛིན་ཟེར་གྱི་དེ། སྔགས་དང་སྨན་སྒྲུབ་ཀྱི་སྒོ་ནས་དུས་རྒྱུན་དུ་ཡོད་ཤིང་། དེ་ནི་ནམ་མཁའ་ལ་འཕུར་ཐུབ་པའི་ནུས་མཐུ་ཡོད་པ་དེ་འདྲ་བོ་ཅིག་ལ་གསུང་གི་ཡོད། ད་རིག་འཛིན་ཟེར་དུས། འོ་དེ་ཡིན་དུས་རིག་འཛིན་རྒྱལ་པོ་དང་ཟེར། དེ་ནི་གནོད་སྦྱིན་གྱི་བདག་པོ། གནོད་སྦྱིན་གྱི་དབང་པོ། འབྱུང་པོ་གི་བདག་པོ། དེ་ཚོ་ཚང་མ་གི་ད་སྐུར་སྟོན་པ་ཡོད་པ་ཡིན་དུས་རིག་འཛིན་རྒྱལ་པོ་དང་གནོད་སྦྱིན་དག་དེ་དག་སོ་སོའི་དབང་པོའི་སྐུར་སྟོན་ཅིང་ཕྱོགས་བཅུ་བཅུ་ལས་ཡོད་ནས། ད་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་སྔར་ཁས་བླངས་དམ་བཅས་དགོས་པ་དེ་ཚོ་གིས། དེ་ནི་བསྟན་པ་སྲུང་བ་ག་གི་ཚུལ་གྱིས་གནང་བ་ཡོད་པ་དེ་ཚོ་ཚང་མ་དེ་ལེགས་པར་སྲུང་བ་ཡིན་དུས་ཕྱོགས་བཅུའི་འཇིག་རྟེན་གྱི་ཀུན་སྐྱོང་བ། དེ་ནི་ཕྱོགས་བཅུ་སོ་སོ་ལ་བཞུགས་བསྡད་ཡོད་པ་དེ་ཚོ་ཚང་མ་ལ་ཕྱག་འཚལ་བ་ཡིན་གསུངས་པ་རེད། ད་འཇིག་རྟེན་སྐྱོང་བ་འགོ་ཚུགས་ཚར་སོང་། བསྟན་པ་རྒྱས་པའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཁྱེད་རྣམ་པ་སྤྱིར་བཏང་ད་འཇིག་རྟེན་གྱི་ལེགས་ཚོགས་ཚང་མ་དེ་སྲུང་དགོས་པ་དང་། འཇིག་རྟེན་པ་ཐམས་ཅད་པོ་དེ་བདེ་ཉམས་ཀྱི་ལམ་ལ་བཀོད་དགོས་པ། དེ་ནི་ཁྱད་པར་དུ་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་སྔར་རྣལ་འབྱོར་གྱི་རྒྱུད་ཀྱི་བསྟན་པ་སྲུང་བ་ག་ཅིག་ཡི་ག་ཡོད་པ་ཡིན་དུས། དེ་ནི་ད་ལྟ་རྣལ་འབྱོར་རྒྱུད་ཀྱི་ཆོས་སྐོར་འདི་ཐོས་བསམ་སྒོམ་སྒྲུབ་བྱེད་མཁན། འཆད་ཉན་བྱེད་མཁན། དེ་ནི་ད་ལྟ་འདི་ཡི་དོན་སྒོ་ནས་འགྲོ་དོན་སྒྲུབ་མཁན་དེ་ཚོ་ཚང་མ་དེ་ཡག་པོ་སྲུང་དགོས་ཀྱི་དེ་འདྲ་རེད་གསུངས། ཡིན་ན་ད་སྐབས་འདིར་ད་རེས་ང་ཚོ་རྣལ་འབྱོར་གྱི་རྒྱུད་ཀྱི་ཆོས་སྐོར་དེའི་ནང་ནས་ཀྱི་ངན་སོང་སྦྱོང་རྒྱུ། དེའི་ནང་ནས་ཀྱི་ད་ཀུན་རིག་གི་ཆོས་དང་འབྲེལ་བའི་དེ་ནི་སྒྲུབ་པའི་མཆོད་པ་དང་བཤད་སྒྲུབ་ཀྱི་བསྟན་པ་འདི་འདྲ་རྒྱ་ཆེན་པོ་འཛིན་སྐྱོང་སྤེལ་གསུམ་གནང་སྲོལ་ཡོད་པ་ཡིན་དུས་ལ། ད་དེ་ལྟ་བུའི་སྐབས་སུ་བསྟན་པ་དེ་ནི་དར་རྒྱས་གོང་འཕེལ་ཡོང་གི་ཆེད་དུ་ཁྱེད་རྣམ་པ་འདི་ན་ལས་གཏོར་མགྲོན་གྱི་རྣམ་པར་བྱས་ནས་སྤྱན་འདྲེན་རྒྱུ་ཡིན་ཟེར་གྱི་རེད། ད་གཏོར་མའི་གི་མགྲོན་དུ་སྤྱན་འདྲེན་པ་དེ་འདྲ་ཡིན་ཟེར། ད་སྤྱན་འདྲེན་པ་ཡིན་དུས་ཁྱེད་རྣམ་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ག་རེ་ག་རེ་ག་རེ་ཅིག་ལ་དགོས་ཡོད་པ་ཡིན་ན། དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་དང་བསྟན་པ་རྒྱས་པ་དང་འགྲོ་བ་སེམས་ཅན་རྣམས་ཀྱི་ཕན་བདེ་ལེགས་ཚོགས་གང་ནས་གོང་དུ་སྤེལ་ཐུབ་པ་བྱ་བའི་གི་ཆེད་དུ། དེ་ནི་འདི་ན་ལས་ཕེབས་རོགས་གྱིས་ཞེས་པའི་དོན་དག་འགྲོ་བའི་དོན་ཕྱིར་དེ་ནི་ང་ཚོས་མཆོད་པ་ཕུལ་རྒྱུ་ཡིན་དུས་དེ་ནི་གཤེགས་རོགས་གྱིས་ཞེས་པའི་དོན་རེད་འདུག་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར། འོ་དེ་གི་ཚོ་སྤྱན་དྲངས་པ་རེད་ད། ད་ང་ཚོ་འཇིག་རྟེན་པ་འཇིག་རྟེན་རང་རྒྱུད་པ་དེ་ཚོ་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དེ་འདི་ཚོ་ལོ་རེད་དང་ལོ་མ་རེད་ཟེར་གྱི་འདི་ནམ་རྒྱུན་དཔེ་ཆ་སྐབས་སུ་བལྟས་ཚེ་བཤད་པ་འདྲ་འོང་སྲིད་ཡོད་རེད་ལས། ད་ཆོས་ཀྱི་ས་ཆ་པཎྜི་ཏ་གིས་གསུང་གི་ག་ཟེར་ན་ང་ཚོ་གོ་བ་བླངས་ན། འཇིག་རྟེན་པ་འདི་ཚོ་ལས་གཏོར་མ་དེ་ནི་འབུལ་ལོ་གསུང་གི་ཡོད་རེད། ད་གཏོར་མ་འབུལ་ཆོག་གསུང་། འཇིག་རྟེན་པ་རང་རྒྱུད་པ་ཡིན་ནའང་ད་འཇིག་རྟེན་ལས་འདས་པ་ལ་གཏོར་འབུལ་ཆོག་རེད་ལས། འཇིག་རྟེན་འདི་གནད་འགག་ན་དེ་ག་རེ་ཡོད་རེད་ཟེར་ན། དེ་ནས་སྐྱབས་འགྲོ་གི་སྡོམ་པ་དེ་རང་གི་རྒྱུད་ལ་ལེན་ཚར་དུས་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱ་ཟེར་ནས་ཡོད་རེད། ད་སྐྱབས་འགྲོའི་སྡོམ་པ་ལེན་ཚར་དུས་དཔེར་ན། དེ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་དུས་དེ་ནས་མུ་སྟེགས་པའི་སྟོན་པ་དང་འཇིག་རྟེན་པའི་ལྷ་དེ་ཚོ་ལ་སྐྱབས་སུ་འཛིན་མི་རུང་གསུང་གི་ཡོད་རེད། ཆོས་དཀོན་མཆོག་ལ་སྐྱབས་གནས་ཡག་པོ་བྱས་ཚར་དུས་སེམས་ཅན་ལ་གནོད་འཚེ་བྱེད་མི་རུང་གསུང་གི་ཡོད་རེད། དགེ་འདུན་དཀོན་མཆོག་ལ་སྐྱབས་ཞུ་ཚར་དུས་དེ་ནས་གྲོགས་མུ་སྟེགས་བྱེད་དེ་ཚོ་ལ་གྲོགས་པོ་འདྲེན་མི་རུང་གསུང་གི་ཡོད་རེད་ད། ད་ཡིན་ཚར་དུས་དེ་ནས་འཇིག་རྟེན་པའི་ལྷ་འདི་ཚོ་ཚང་མ་ལ་ང་ཚོས་མཆོད་པ་ཕུལ། སྤྱན་དྲངས། དེ་ནས་དེ་ལ་བསྟོད་པ་མཛད། ཕྱག་འཚལ། དེ་འདྲ་བྱས་ག་ན་སྐྱབས་འགྲོའི་བསླབ་སྡོམ་དང་འགལ་འགྲོ་མ་རེད་ལས་བསམ་པའི་དོགས་ཀྱི་དེ་ནམ་རྒྱུན་ནས་འོང་འདུག་རེད་ལས། དེ་ཡིན་ཚར་དུས་འདི་ཆོས་ཀྱི་ས་ཆ་པཎྜི་ཏ་གིས་དོགས་གཅོད་གསུང་དུས་ད་འཇིག་རྟེན་པ་དེ་ཚོ་ལ་དེ་ནས་གཏོར་མགྲོན་གྱི་རྣམ་པ་བྱས་ནས་ཚུར་སྤྱན་དྲངས་པ་ལས་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་རྒྱུ་ཅིག་ཡོད་མ་རེད་གསུངས་འདུག་དེ་ཡིན་དུས་སྤྱན་དྲངས་ཆོག་པ་རེད། དེ་ནས་འཇིག་རྟེན་པ་གི་རིགས་དེ་ཚོ་ཚང་མ་དེ་ལས་ལུས་ཀྱི་ཕྱག་འཚལ་བ་དེ་འདྲ་བྱས་ཡོད་ན་དེ་ཤར་སྐྱབས་འགྲོའི་བསླབ་སྡོམ་དང་འགལ་འགྲོ་རྒྱུ་ཡོད་མ་རེད་གསུངས་འདུག་དེ་ནས་ངག་གི་སྒོ་ནས་བསྟོད་པ་སོགས་དེ་འདྲ་བྱས་ན་དེ་ཡང་འགལ་ལེ་རེ་མི་འདུག་ཡིད་ཀྱི་སྒོ་ནས་བསྟོད་པའི་རྣམ་པ་འདྲ་བོ་དེ་འདྲའི་བསམ་བློ་བཏང་ན་དེ་འགྲིག་རེད་གསུངས་འདུག་ད་ཤར་མི་འགྲིག་རྒྱུ་ཡོད་ལེ་རེ་མི་འདུག་དེ་ཡིན་ཙང་དེ་དཔེར་ན་ང་ཚོ་བསང་འདྲ་བོ་ཅིག་འདོན་ཁ་བྱས། བསང་འདོན་ནས་ད་འཇིག་རྟེན་པའི་ཡི་དྭགས་ཀྱི་རིགས་དེ་ཚོ་ཚང་མ་དེ་ལ་ང་ཚོ་མཆོད་པ་བསྟོད་པ་སྤྱན་དྲངས་པ་དེ་ནས་ད་ཅིག་ཅིག་ལས་མང་པོ་འགྲོ་དགོས་ཟེར་ནས་བཀའ་བསྒོ་རྒྱུ་ལ་སོགས་པ་དེ་ནས་མང་པོ་དགོས་པ། ད་དེ་ཡི་སྐབས་སུ་ལ་དེ་ནས་ གཞི་བདག་དེ་ཚོ་ཚང་མ་ལ་ཕྱག་འཚལ་བ་དང་། དེ་ནས་བསྟོད་པ་བྱས་པ་དང་སྤྱན་དྲངས་པ་དང་གཏོར་མ་འབུལ་བ་དང་མཆོད་པ་བཤམས་པ་སོགས་དེ་འདྲ་བྱས་ན་དེ་གི་ཤན་པའི་ལྷ་དམ་དང་འགལ་བ་ཡོད་མ་རེད་གསུང་གི་ཡོད་རེད་ད། དེ་འདི་ན་དེ་འདྲ་ཅིག་ཡིན་ས་རེད་མ་གཏོགས་དེ་གཞན་དུ་ནི་ཆ་ཚང་གཏོར་མ་བཀའ་སྩལ་ལ་ཕྱག་འཚལ། བསྟན་པ་རྒྱས་པའི་སླད་དུ་བཞུགས་སུ་འཚལ། བསྟན་པ་རྒྱས་པའི་སླད་དུ་གཤེགས་ནས་ནི་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར་དུས་དེ་ནི་ཕྱག་འཚལ་བ་འོ་ནས་འོང་སྲོལ་ཡོད་རེད། བསྟོད་པ་འོང་སྲོལ་ཡོད་རེད། དེ་དེ་འདྲ་ཞིག་ཚར་དེ་ལ་དེ་ཚོ་མི་ལོ་མི་འདི་རེད། འོ་འདི་ལས་དེ་ཡིན་ཚར་རེད། དེ་ནི་ཕྱག་འཚལ་བ་བསྟོད་པ་སྤྱན་དྲངས་པ་གཏོར་མ་འབུལ་བ་མཆོད་པ་བཤམས་པ་དེ་ཚོ་ནི་འགལ་བ་ཡོད་སྲིད་ས་མ་རེད། ཡིན་ན་ད་ང་ཚོ་འཇིག་རྟེན་རང་རྒྱུད་པ་དེ་ཚོ་ལ་དེ་ནི་རྟེན་གྱི་སྐྱབས་གནས་འདྲ་བོ་བཟུང་བ་ན་དེ་ནི་ཤན་པའི་ལྷ་དམ་དང་འགལ་གསུང་གི་ཡོད་རེད་ད། ཀུན་དགའ་ར་བ་ལྗོན་ཤིང་དང་། མཆོད་རྟེན་རྣམས་ལ་སྐྱབས་སུ་འགྲོ། སྐྱབས་དེ་གཙོ་བོ་མ་ཡིན་ཞིང་། སྐྱབས་དེ་ལ་ནི་བརྟེན་ནས་ཀྱང་། འཇིགས་པ་ཆེ་ལས་མི་འབྲོ་ཞིང་ཟེར་གསུངས་པ་ལྟར་དུ་ཡིན་འདི་ལ། དེ་ང་ཚོ་དཔེར་ན་གཞི་བདག་གི་དབང་དུ་བྱས་ན་ད་ང་ཚོ་འདི་ངེད་རང་གི་གཞི་བདག་གཅིག་གཅིག་འདྲ་ཅིག་རེད་ཟེར་ནས་དེ་ནི་དེ་ལས་ཕྱག་འཚལ་བ་མཆོད་པ་ཕུལ་དེ་འདྲའི་རང་ན་ཡང་ད་མཐར་ཐུག་གི་སངས་རྒྱས་སྐྱབས་གནས་དེ་འདྲ་བོ་ཅིག་ཡིན་པ་འདུ་ཤེས་བཞག་ནས་མཐར་ཐུག་གི་སྐྱབས་གནས་བྱས་བཞག་ན་དེ་ནི་ཤན་པའི་ལྷ་དམ་ལ་མི་རུང་བ། དེ་ཡིན་ན་ང་ཚོ་འཇིག་རྟེན་གྱི་དྲེགས་པ་འདྲ་མ་ནི་དེ་འདྲའི་གསུང་ཆོས་བྱེད་ཀྱི་ཡོད་པ། ད་འཇིག་རྟེན་གྱི་དྲེགས་པ་དེ་ཚོ་ལ་ཁོ་འཇིག་རྟེན་གྱི་དྲེགས་པ་རང་ཅིག་ཚ་ག་ནས་དེ་ནི་དེ་ལ་གསོལ་རྒྱུ་མཆོད་རྒྱུ་བསྟོད་པ་བྱེད་རྒྱུ་འདོན་རྒྱུ། དེ་ནས་མཆོད་པ་བཤམས་རྒྱུ་སྤྱན་དྲངས་རྒྱུ་ལ་སོགས་པ་དེ་འདྲའི་བྱས་ན་འགལ་བ་ཆེན་པོ་མེད་རེད། ཡིན་ན་དེ་མཐར་ཐུག་གི་སྐྱབས་གནས་འདྲ་བོ་བཟུང་ནས་དེ་ནི་ད་ལྟ་སྐྱབས་བྱས་ནས་ད་ཉིན་མཚན་དུས་དྲུག་ཏུ་དེ་ལ་གསོལ་བ་བཏབ། ཉིན་མཚན་དུས་དྲུག་ཏུ་དེ་སྐྱབས་གནས་མཐར་ཐུག་ཏུ་བསྐོར། ཉིན་མཚན་དུས་དྲུག་ཏུ་དེ་ཡི་དོན་དག་ལ་རྒྱུག་འཕག་དེ་འདྲ་བྱས་དེ་ལ་ཡིན་ན་ད་དེ་གི་ཤན་པའི་རྩ་བའི་ཤན་པའི་ལྷ་དམ་དེ་འགྱེལ་འགྲོ་བ་རེད། དེ་ནས། ཤན་པའི་ལྷ་དམ་དེ་ཡག་པོ་ཅིག་ཏག་ཏག་འདུག་རུ་མ་བྱས་ན། དེ་ནས་སོ་དམ་དང་བྱང་དམ་སྡོམ་པ་གོང་མ་དེ་ཚོ་ཚང་མ་དེ་གི་གཞི་འདྲ་བོ་དེ་མི་ཡོང་རེད་ད། སྡོམ་པ་ཀུན་ལ་ཡོད་མོད་ཀྱི་སྐྱབས་སུ་མ་སོང་བ་ལ་མེད་ཟེར་གསུངས་དུས་ད་སྡོམ་གསུམ་གྱི་ཉམས་ལེན་ཚང་མ་དེ་སྐྱབས་འགྲོ་གི་གཞི་བཅའ་ནས་འོང་དགོས་ཟེར། དེ་ནས་སྐྱབས་འགྲོ་གི་གཞི་དེ་ཡག་པོ་ཅིག་མེད་ནས་སྡོམ་གསུམ་ལྷ་དམ་དེ་ཡག་པོ་ཅིག་མ་འོང་བ་ཡིན་ན་ད་ང་ཚོ་འཇིག་རྟེན་པའི་ལྷ་དྲེགས་པ་ག་འདྲས་ཅིག་སྒྲུབ་རྒྱུ་ཡོད་ན་ཡང་ཆོས་ཚང་མ་ག་འདྲས་ཅིག་བཤད་རྒྱུ་ཡོད་ན་ཡང་སོ་སོ་གི་སེམས་ཀྱི་ནང་དུ་ལ་དེ་ནས་སྡོམ་པ་གསུམ་གྱི་ཉམས་ལེན་དེ་ཚོ་ཚང་མ་དེ་ཚད་གང་མཐོ་དང་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་ཚང་མ་དེ་ཚད་གང་མཐོ་ཡར་གཏོང་མ་ཐུབ་པ་ཡིན་ན་དེ་ནི་ཆོས་ཀྱི་སྙིང་པོ་འདྲ་བོ་དེ་སེམས་ཀྱི་སྟེང་ལ་འོང་ཐུབ་ས་ཡོད་མ་རེད། དེ་མེད་པ་ཡིན་ས་དེ་ལ་འདི་ན་ལས་རྣམ་དབྱེ་འདྲ་བོ་དེ་དེ་ཤེས་དགོས་འདུག་ད་འཇིག་རྟེན་པའི་སྲུང་མ་བཀའ་ཆོས་བྱུང་བའི་འཇིག་རྟེན་པའི་རང་རྒྱུད་ཀྱི་སྲུང་མ་ཁྱད་པར་ཅན་དེ་ཚོ་བརྩི་འོང་དུས་དེ་ནི་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་རྒྱལ་སྲས་ལག་ལེན་གྱི་ནང་ལ་གསུངས་པ་ལྟར་དུ། དེ་ནི་སྐྱབས་གནས་མཐར་ཐུག་པ་དེ་དཀོན་མཆོག་གསུམ་པོ་དེ་རེད་དེ་ཡོད་དེ། དེ་ལས་ད་སྐྱབས་སུ་འགྲོ། དེ་ལས་དེ་ནི་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བསྟེན། དེ་འདྲ་དགོས་སུ་ཡོད་རེད། དེ་འཇིག་རྟེན་པའི་དྲེགས་པ་དང་འཇིག་རྟེན་རང་རྒྱུད་པ་དེ་ཚོ་ཚང་མ་དེ་དག་གསུང་ཆོས་བྱེད་རྒྱུ་འདྲ་དང་ཅིག་བསྟོད་པ་བྱེད་རྒྱུ་འདྲ་དང་དེ་ནི་དེ་ཡི་དོན་དག་ལས་སྤྱན་འདྲེན་རྒྱུ་འདྲ་མཆོད་པ་ཕུལ་རྒྱུ་འདྲ་ཕྱག་འཚལ་རྒྱུ་འདྲ་དེ་འདྲའི་ནང་ན་ཤན་པའི་ལྷ་དམ་དེ་དམིགས་བསལ་འགལ་བ་མེད་རེད་འདུག་འོ་དེ་ཡིན་དུས་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ་ཟེར་དུས་དེ་དུག་གི་ཅིག་དགོས་དེ་ལས། དེ་ཅི་ཅིག་དེ་ནས་དེ་གི་འོག་ལ་ཨོཾ་མདའ་ཀ་འདི་ཀ་ལོ་ཀ་པཱ་ལ་ས་པ་རི་ཝཱ་རེ་ཨེ་ཧ་ཧེ་ཟེར་གྱི་དེ་རེད་འདུག་ད་ཨོཾ་མདའ་ཀ་ཟེར་གྱི་དེ་མདའ་ཀ་ཟེར་གྱི་དེ་10་གྲངས་ཀ་10་ཡོད་རེད་ལ་དེ་གི་དོན་དག་རེད། དེ་ནས་འདི་ཀ་ཟེར་གྱི་དེ་ཕྱོགས་ཀྱི་གོ་བ་རེད། ད་ཕྱོགས་10་ཟེར་མི་འདྲ་ཡོད་པ་ང་ཚོ་དེ་ཕྱོགས་ཀྱི་གོ་བ་རེད། དེ་ནས་ལོ་ཀ་ཟེར་འོང་དུས། འཇིག་རྟེན་གྱི་གོ་བ་རེད། ད་འཇིག་རྟེན་པ་ཞེས་པའི་འཇིག་རྟེན་གྱི་གོ་བ་རེད། པཱ་ལ་ཟེར་བ་འདི་དེ་སྐྱོང་བ་གི་གོ་བ་རེད་འདུག་ལེ། དེ་ནི་ལོ་ཀ་པཱ་ལ་ཟེར་ན་འཇིག་རྟེན་པ། འཇིག་རྟེན་སྐྱོང་བ་ཞེས་པའི་དོན་དག་རེད། ད་མདའ་ཀ་འདི་ཀ་ལོ་ཀ་པཱ་ལ་ཟེར་ན་ཕྱོགས་བཅུའི་འཇིག་རྟེན་སྐྱོང་བ་ཞེས་པའི་གོ་གནས་རེད་འདུག་མདའ་ཀ་འདི་ཀ་ལོ་ཀ་པཱ་ལ་ཟེར་དུས་ས་པ་རི་ཝཱ་ར་ཟེར་ན་ད་འཁོར་དང་བཅས་པ་ཞེས་པའི་དོན་དག་ཡིན་པ་ང་ཚོ་གོང་དུ་ཡང་མང་པོ་གསུངས་ཏེ། དེ་ནི་ཨེ་ཧེ་ཡ་ཧེ་ཟེར་ན་ད་ཚུར་བྱོན་རོགས་གྱིས་ཞེས་པའི་དོན་དག་ཡིན་དུས་ཚུར་གཤེགས་སུ་གསོལ་བའམ་ཚུར་སྤྱན་དྲངས་ཀྱིས་དེ་ནི་ཕེབས་རོགས་གྱིས་ཞེས་པའི་དོན་དག་འདྲ་བོ་རེད་འདུག་ལེ། ཨེ་ཧེ་ཡ་ཧེ་ཟེར་ན་ཞེས་པས་སྤྱན་དྲངས་སོང་། དེ་ནས་ཨོཾ་པདྨ་ཀ་མ་ལ་ཡ་ཏམ་གྱིས་གདན་འབུལ་ཟེར། ད་ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་འདི་བྱས་ཡོང་དུས། ད་འདི་ན་ལ་ཡང་ད་ལྟ་འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཨོཾ་མདའ་ཀ་འདི་ཀ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨེ་ཡ་ཧེ་ཟེར་དྲིལ་བུ་རྡོ་རྗེ་འདི་འདྲ་བྱས་ནས་བཟུང་ཚར་ཏེ་དེ་ནས་དྲིལ་བུ་རྡོ་རྗེ་དེ་མི་བཞག་དེ་ནས་གདན་གྱི་ཕྱག་རྒྱ་དེ་བཅའ། ཨོཾ་པདྨ་ཀ་མ་ལ་ཡ་ཏམ་ཟེར་དུས་ཕྱག་རྒྱ་གི་འདི་འདྲ་བྱས་ནས་ཕྱག་རྒྱ་བཅའ་ནས་ད་ཕྱོགས་སྐྱོང་10་འཁོར་དང་བཅས་པ་མདུན་གྱི་ནམ་མཁའ་ལས་དེ་ནས་ཕེབས། ད་ང་ཚོ་ཀུ་རེ་གི་སྲུང་འཁོར་སྒོམ་དེ་སྲུང་འཁོར་གྱི་ཕྱི་རོལ་དུ་ད་བྱོན་དུ་ཡོད་པ་ལྟ་བུ་སྒོམ་གྱི་གསུངས་འདུག་ལེ། སྲུང་འཁོར་གྱི་ཕྱི་རོལ་དུ་བྱོན་དུ་ཡོད་པ་ལྟ་བུ། དེ་འདྲ་བྱས་ནས་ཚུར་སྒོམ། དེ་ནས་དེ་སྒོམ་ནས་ད། དེའི་འཇིག་རྟེན་པ་དེ་ཚོ་ཚང་མ་དེ་ལ་གདན་རེ་རེ་ཕུལ་འོང་དུས་ད་སོ་སོ་གི་དེ་ནས་ད་ལྟ་བཞུགས་གནས་དང་འཚམས་པ་གི་ད་གདན་རེ་རེ་ལེགས་པར་གྲུབ་ནས་དེ་ནས་དེ་ཚོ་གི་སྟེང་དུ་བཞུགས་སོང་དྲན་དགོས་པ་རེད། ད་ཨོཾ་པདྨ་ཀ་མ་ལ་ཡ་ཏམ་གྱིས་གདན་ཕུལ་ཟེར་དུས་དེ་རེད་འདུག་དེ་ནས་དེ་གི་འོག་དེ་ལ་ད་ཨོཾ་ཨིནྡྲ་ཡ་ཟེར་གྱི་འདུག་ལེ། ད་འདི་མན་ཆད་འདི་ལ་དགོངས་དོན་འདྲ་བོ་དེ་འདི་དགོས། ང་རང་དེ་ཡི་དམ་གྱི་ལྷ་གི་ད་ང་རྒྱལ་བྱེད་དགོས་ཟེར་འདུག་ད་ཡི་དམ་གྱི་ལྷ་གི་ང་རྒྱལ་ཡིན་དུས་དཔེར་ན་བདག་བསྐྱེད་རྡོ་རྗེ་སེམས་དཔའི་གཙོ་རྐྱང་བཀའ་ཡི་ཁ་བཤད་ན་རང་རྡོ་རྗེ་སེམས་དཔའ་གཙོ་རྐྱང་དེ་སྒོམ་ནས་དེ་ནས་དེ་གི་ང་རྒྱལ་བྱས་ནས་སྒོམ། དེ་ནས་ཀུ་རེ་སྙིང་རྗེ་གི་བཀའ་ཡི་ཁ་བཤད་ན་ད་ཀུ་རེ་གི་སྙིམ་པ་བརྒྱད་པའི་གནས་སྐབས་ཀྱི་བདག་ཉིད་ཕྱག་རྡོར་རྣམ་སྣང་ཆེན་པོའི་གི་ངོ་བོ་གི་ལྷ་གི་ང་རྒྱལ་བྱས་ནས་དེ་ནས་རྡོ་རྗེ་རྩེ་ལྔ་པ་ཅིག་ཕྱག་ཏུ་ཚུར་བཟུང་ཡོད་པའི་རྣམ་པ་ཞིག་རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ་དེ་བཅའ། རྡོ་རྗེ་ཕྱག་རྒྱ་བཅའ་འོང་དུས་རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ་ཟེར་ད་འདི་རེད་དེ་ཡོད་རེད་ལེ། རྡོ་རྗེ་རྩེ་ལྔ་པའི་ཕྱག་རྒྱ། ད་འདི་གི་ཕྱག་རྒྱ་འདི་བཅའ་ནས་ཕྱོགས་སྐྱོང་ནང་གི་སྤྱི་བོ་ལས། ང་རང་རྡོ་རྗེ་སེམས་དཔའ་གི་ཕྱོགས་སྐྱོང་རྣམས་ཀྱི་སྤྱི་བོ་ལ་ད་བཀའ་བསྒོ་དམ་བསྒོ་མཛད་པའི་རྣམ་པ་འདྲ་བོ་རེད། ད་དེ་སྤྱི་བོ་ལ་དེ་འདྲ་བཞག་སྲོལ་ཡོད་དྲན་ནས། དེ་ནས་རང་ལྷ་ཡི་ང་རྒྱལ་དང་འབྲེལ་བའི་སྒོ་ནས་སྤྱི་བོ་ལ་བཞག་པ་དེ་འདྲ་དགོས་གསུངས་འདུག་ད་དེ་ད་རེས་ཀུ་རེ་གི་བཀའ་འདྲ་བོ་དང་། དེ་ནས་རྣལ་འབྱོར་གྱི་རྒྱུད་ཀྱི་ད་སྒྲུབ་མཆོད་གཞན་མ་གི་བཀའ་ཡི་ག་ཟེར་ན་རང་ལྷ་ཡི་ང་རྒྱལ་ཟེར་ནས་འོང་ཆོག་པ་རེད། ད་བྱ་རྒྱུད་ཀྱི་ཆོ་ག་འདྲ་དང་། དཔེར་ན་འོ་ནས་སྤྱོད་རྒྱུད་ཀྱི་ཆོ་ག་འདྲ་དེ་ཚོ་ང་ཚོ་འདོན་པ་ཡིན་ན་རང་ལྷ་གི་ང་རྒྱལ་བྱེད་ཀྱི་དེ་འདྲ་ཡོད་མ་རེད་ལས། ལྷག་པར་དུ་འདི་བྱ་རྒྱུད་ལ་ཡོད་མ་རེད་ལས། དེ་མིན་ཚར་དུས་ད་བདག་མེད་པའི་གི་དོན་ཕྱིན་ཅི་མ་ལོག་པ་དེ་ཇི་ལྟ་བ་གི་བསམ་བློ་བཏང་ནས་སྒོམ། དེ་ནས་དེ་སྒོམ་ནས་ད་ཕྱོགས་སྐྱོང་རྣམས་ཀྱི་སྤྱི་བོ་ལ་རྡོ་རྗེ་རྩེ་ལྔ་པ་དེ་གི་དམ་བསྒོ་བྱེད་པའི་གི་རྣམ་པ་དེ་འདྲའི་དགོས་སྲོལ་ཡོད་ས་རེད། འདིར་ཕྱག་རྒྱ་བཅའ་འོང་དུས། རང་ཡི་དམ་གྱི་ལྷ་གི་ད་ང་རྒྱལ་བྱེད། དེ་ནས་རྡོ་རྗེ་རྩེ་ལྔ་པའི་གི་ཕྱག་རྒྱ་དེ་བཅས་ནས་ཕྱོགས་སྐྱོང་རྣམས་ཀྱི་སྤྱི་བོ་ལ་ཡང་བཞག་སྲོལ་ཡོད་དྲན་ནས་དེ་ནས་སྔགས་འདི་བརྗོད་དགོས་གསུངས། དེ་འདྲ་ཡོད་གསུངས་འདུག་དེ་ནས་ཁ་ཤས་ཀྱི་ནང་ལྟར་ད་རང་ཁྲོ་བོ་མེ་ལྟར་འབར་བ། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་གསོར་བའི་ཚུལ་དུ། གཡོན་ཁུ་ཚུར་གྱིས་དྲིལ་བུ་བསྙེམས་པའི་ཚུལ་གྱིས་འཛིན་པ། ཅུང་ཟད་ཁྲོ་བ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་ནས་ང་ཚོ་གོང་དུ་དེ་ནས་སྲུང་འཁོར་གྱི་གོང་དུ་ཡོད་པ། ཨོ་དེ་ནང་བཞིན་བྱས་ནས་རང་ཁྲོ་བོ་མེ་ལྟར་འབར་བའི་ཁྲོ་བོ་ཆེན་པོ་རྣམ་པ་དང་ལྷ་གི་ང་རྒྱལ་དེ་བསྒོམ། དེ་ནས་དེ་གི་ཕྱག་ཏུ་བཟུང་ཡོད་པའི་རྡོ་རྗེ་རྩེ་ལྔ་པ་དེ་ཕྱོགས་སྐྱོང་རྣམས་ཀྱི་སྤྱི་བོ་ལ་བཞག་པའི་དམ་བསྒོ་གི་རྣམ་པ་བྱས་ནས། ཨོ་དེ་ནས་སྔགས་འདི་འདོན་དགོས་གསུངས། དེ་འདྲའི་རིང་དུ་ད་དང་པོ་ཚུར་སོང་ན་བཏང་སྟངས་ཀྱི་ཡི་གེ་འདྲ་བོ་དེ། དེ་ནས་དེ་གི་འོ་དེ་ལ་སྔགས་དེ་རེད། ཨོཾ་ཨིནྡྲ་ཡ་ཟེར། ད་ཚེ་འདོན་དུས་ཚད་ལྡན་བྱས་ན་ཨིནྡྲ་ཡ་ཟེར་དགོས་རེད། ད་ཨིནྡྲ་ཡ་ཟེར་འདོན་ཡག་ན་ཧ་ལམ་ཧ་ལམ་རེད་འགྲོ་ཟེར་ནས་ཅིག་ཤིག་ད། མ་གཞི་ནས་ང་ཚོ་དཔེར་ན་རྒྱ་གཅིག་གི་བོད་སྐད་འདོན་ཁ་བྱས་ན། དེ་ནས་ཚང་མ་ད་དང་པོ་ཅིག་ཀློག་མི་ཐུབ་མི་འདྲ་རེད་དེ་འདུག་ལས། དེ་ནས་ཕྱི་རྒྱལ་གཅིག་གི་ད་ལྟ་ང་ཚོ་རྒྱ་ནག་གི་སྐད་རྒྱ་སྐད་ཅིག་རྒྱག་ཡོང་ཁ་བྱས་ན་ཅིག་ཡང་ཕྱི་རྒྱལ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་འདུག་ལས། རྒྱ་སྐད་ཀྱི་ཡོང་དེ་ང་ཚོ་བོད་ཅིག་གི་རྒྱ་སྐད་ཀྱི་ཁ་བཤད་ན་ད་སྤྲང་མོ་དེ་ཚོ་སློབ་གྲྭ་གི་ནང་ལ་འགྲོ་ནས་བྱང་ཆ་ཡག་མོ་བོད་ཚ་ཚིག་དེ་ཚོ་གི་དེ་ནི་རྒྱ་གི་སྐད་དེ་ཡག་མོ་ཡོད་དེ་ལས་མ་གཏོགས། ཡང་ང་ཚོ་དཔེར་ན་རྒན་པ་ཁག་གི་བླ་མ་གྲྭ་པ་དེ་ཚོ་གི་ཅིག་རྒྱ་སྐད་འདྲ་རྒྱག་ཡོང་ཁ་བཤད་ན་བྱང་ཆ་ཁ་རེ་ཆེན་པོ་མི་འདུག་ཡོང་དུས་རྒྱ་སྐད་དེ་ཇི་མ་ཇི་བཞིན་དུ་མི་ཡོང་མི་འདྲ། ཤུ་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 དུ་གོ་ནོ་མི་འདྲ། ཧ་ལམ་དེ་འདྲ་བོ་བྱུང་གི་འདུག་ལས། ད་འདི་སྔགས་འདི་ཚོ་བོད་སྐད་ཀྱི་སྟེང་ནས་ལེགས་སྦྱར་སཾ་སྐྲྀ་ཏ་གི་སྔགས་ཀྱི་གདངས་འདི་ཚོ་ཚང་མ་འདི་བཀླགས་འོང་དུས་ཙམ་ན་ཇི་ལྟ་བ་གི་ད་ཕལ་ཆེར་སྒྲ་གདངས་འདི་ཐོན་དཀའ་མོ་ཡིན་ས་རེད། སྤྱིར་བཏང་བྱས་ན་སྒྲ་གདངས་འདི་ཐོན་དཀའ་མོ་རེད་འདུག་དེ་ནས་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་འདོན་སྟངས་ནང་བཞིན་བྱས་ནས་བོད་ཀྱི་ཕལ་ཆེར་བཀླག་ཐུབ་དཀའ་སུ་ཡོད་ས་རེད། ད་དེ་ཁོ་སྔགས་འདོན་སྟངས་སོ་སོ་གི་དབང་གིས་ཡིན་ན་ད་ཤུ་ཤུ་གོ་དོན་འདི་ད་ཆ་ཚང་པོ་བྱས་ནས་འགྲོ་མི་ཅིག་མ་མཐའ་དེ་ཚད་ཀྱི་ངེས་པར་དུ་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནས་རབ་བྱས་ན་ད་སྔགས་འདི་ཚོ་ཚང་མ་དེ་ཇི་ཙམ་སྒོ་ནས་དག་མོ་བཀླག་ཐུབ་ན་དེ་ནི་དག་མོ་བཀླག་ན་དེ་འདྲ་ཡག་སུ་ཡོད་ས་རེད་ལས། ཇི་ཙམ་སྒྲ་དག་འབྲུ་ཚང་གི་སྒོ་ནས་བཀླག་ན་དག་དང་མ་དག་སྟོང་འགྱུར་ཡིན་ཟེར་བ་ནང་བཞིན་དེ་ནི་སྒྲ་དག་མོ་ཞིག་ན་བཀླག་ན་ཕན་ཆེ་སུ་ཡོད་ས་རེད། དེ་ནས་གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ད་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་དེ་ལ་དད་པ་དང་ཡིད་ཆེས་དང་དེ་ནས་བྱིན་རླབས་དེ་ཚོ་ཚང་མ་ཡོད་པ་དེ་ལ་དད་པ་ཡིད་ཆེས་རྩེ་གཅིག་པ་བྱས་ནས་དེ་སྔགས་དེ་ཚོ་ཚང་མ་དེ་བཀླག་འོ་དེ་འདྲའི་དགོས་ཤེས་ས་རེད། དེ་ཡིན་ཙང་དེ་ལ་ཨོཾ་ཨིནྡྲ་ཡ་ཟེར་ཡོང་དུས་འདོན་སྟངས་ངོ་མ་བྱས་ན་ཨིནྡྲ་ཡ་ཟེར་ནས་དགོས་ཀྱི་རེད། ད་ནྡ་གི་ར་བཏགས་དེ་བོད་སྐད་ཀྱི་སྒྲ་གདངས་ཀློག་སྟངས་བྱེད་ཀྱི་མི་འདུག་ལས། དེ་ཡིན་ཙང་དེ་ཨོཾ་ཨིནྡྲ་ཡ་ཟེར། ད་ཨོཾ་ཨིནྡྲ་ཡ་ཟེར་ན་ད་ལྷ་ཡི་ཕྱོགས་སྐྱོང་10་གི་ནང་ལྷ་ཡི་དབང་པོ་གི་གོ་བ་རེད་འདུག་ཨོཾ་ཨིནྡྲ་ཡ་ཟེར་ན་དབང་པོ་ཞེས་པའི་གོ་དོན་རེད། ཨིནྡྲ་ཟེར་གྱི་དེ་དབང་པོ་གི་གོ་དོན་རེད། ཡ་ཟེར་གྱི་དེ་དབང་པོ་ལ་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་ལྷ་ཡི་དབང་པོ་ལ་དེ་ནི་འོག་ནས་བཤད་ཡོང་རྒྱུ་ལན་འདི་ཚོ་དགོས་ཡིན་ཞེས་པའི་གོ་དོན་འདྲ་བོ་ཅིག་དེ་ནི་ཨཱ་ན་ཡེ་ཟེར་གྱི་རེད་འདུག་ད་ཨཱ་ན་ཡེ་ཟེར་འོང་དུས་ཡེ་ཟེར་གྱི་དེ་དེ་ལ་ཞེས་པའི་གོ་དོན་འདྲ་བོ་ཚིག་ཕྲད་ཀྱི་དོན་དག་རེད། ཨཱ་ན་ཟེར་ན་དེ་ནི་མེ་ལྷ་གི་དོན་དག་རེད་འདུག་ལས། འོ་དེ་ཡིན་དུས་ཨཱ་ན་ཡེ་ཟེར་ན་ཨཱ་ན་ཟེར་དུས་མེ་ལྷ། ཡེ་ཟེར་དུས་མེ་ལྷ་ལ་ཞེས་པའི་དོན་དག་འདྲ་བོ་ཅིག་ཡོད་ས་རེད། དེ་ནས་ཡ་མ་ཡ་ཟེར་འོང་དུས་ཡ་མ་ཡ་ཟེར་དུས་ཡ་མ་ཟེར་གྱི་དེ་ད་ལྟ་ང་ཚོ་60་འདྲ་འདོན་ཡོང་དུས་ཨོཾ་ཡ་མ་རཱ་ཛ་ཧཱུྃ་ཕཊ་ཟེར་གྱི་ཡོད་པ། དེ་ནས་ཡ་མ་རཱ་ཛ་ཟེར་ན་ད་གཤིན་རྗེ་རྒྱལ་པོ་ཞེས་པའི་དོན་དག་རེད་ལས། དེ་ནང་གི་འདི་ན་ལས་ཡ་མ་ཟེར་གྱི་དེ་ད་གཤིན་རྗེ་གི་གོ་བ་རེད། དེ་ནས་ཡ་མ་ཡ་ཟེར་འོང་དུས་ཡ་དེ་གཤིན་རྗེ་ལ་ཞེས་པའི་ལ་གི་ཚིག་ཕྲད་དེ་དང་གོ་དོན་གཅིག་པ་རེད། ཡ་མ་ཡ་ཟེར་འོང་དུས་ཡ་མ་ཟེར་ན་མདོ་ལ་གཤིན་རྗེ་ལ་གོ་རྒྱུ་རེད། དེ་ནས་དེ་གི་འོག་ལ་ནཻ་རི་ཏྱ་ཡ་ཟེར་མི་ཅིག་འདུག་ད་ནཻ་རི་ཏྱ་ཡ་འདྲ་ཟེར་ནས་གོ་མི་ཅིག་རེད་འདུག་ནཻ་རི་ཏྱ་ཡ། ད་ནཻ་རི་ཏྱ་ཡ་ཟེར་འོང་དུས་ནཻ་རི་ཏྱ་ཟེར་གྱི་དེ་བདེན་བྲལ་གྱི་གོ་བ་ཡིན་ས་རེད། ད་བདེན་བྲལ་གྱི་གོ་བ། ནཻ་རི་ཏྱ་ཡ་ཟེར་འོང་དུས་ཡ་དེ་འོང་གོང་དུ་དེ་ནི་བདེན་བྲལ་ལ་ཞེས་པ་ལྟ་བུ་ལ་གི་ཚིག་ཕྲད་ཀྱི་གོ་བ་དེ་ཞིག་ནཻ་རི་ཏྱ་ཡ་ཟེར་ན་ནཻ་རི་ཏྱ་ཟེར་ན་བདེན་བྲལ་གྱི་གོ་བ། ཕྱོགས་སྐྱོང་10་གི་ནང་བདེན་བྲལ་གྱི་གོ་བ་དེ་རེད་འདུག་དེ་ནས་ཝཱ་རུ་ཎ་ཡ་ཟེར་འདུག་ཝཱ་རུ་ཎ་ཡ་ཟེར་འོང་དུས་ད་ཡ་དེ་སྔ་མ་དེ་དང་གོ་བ་གཅིག་པ་ཞིག་ཝཱ་རུ་ཎ་ཟེར་འོང་དུས་ཆུ་ལྷ་གི་གོ་བ་ཡིན་ས་རེད། ད་ཝཱ་རུ་ཎ་ཟེར་ན་ཆུ་ལྷ་ཞེས་པའི་གོ་དོན་རེད་འདུག་མདོར་བསྡུས་བྱས་ན། དེ་ནས་ཝཱ་ཡ་ཝེ་ཟེར། ཝཱ་ཡ་ཝེ་ཟེར་གྱི་དེ་ད་དེ་ནི་རླུང་ལྷ་གི་གོ་བ་རེད་འདུག་ད་ཕྱོགས་སྐྱོང་10་གི་ནང་ནས་རླུང་ལྷ་གི་གོ་བ། དེ་ནས་ཀུམ་བྷི་ར་ཟེར། ཀུམ་བྷི་ར་ཟེར་གྱི་དེ་ལུས་ངན། ཚིག་ཐད་ཀར་ཞུས་ན་ལུས་ངན། ཕྱོགས་སྐྱོང་གི་ནང་ནས་ད་གནོད་སྦྱིན་ལ་གོ་རྒྱུ་རེད་འདུག་ཀུམ་བྷི་ར་ཟེར་དུས་ཀུམ་བྷི་ར་ཡ་ཟེར་ན་གནོད་སྦྱིན་ལ་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། དེ་ནས་ཨི་ཤྭ་ར་ཡ་ཟེར། ཨི་ཤྭ་ར་ཡ་ཟེར་ནི་ཨི་ཤྭ་ར་ཟེར་གྱི་དེ་ད་དབང་ཕྱུག་ལ་གོ་རྒྱུ་རེད། ད་ཕྱོགས་སྐྱོང་10་གི་ནང་ནས་ལྷ་དབང་ཕྱུག་ཆེན་པོ་ལ། དེ་ཡིན་དེ་ལ་དེ་ནས་ཨི་ཤྭ་ར་ཡ་ཟེར་བ་འདི་ཡ་དེ་གོ་དོན་དེ་འོ་སྔ་མ་ལྟར་བྱས་ནས་ལ་གི་ཚིག་ཕྲད་གོ་བ་དེ་ཞེས། དེ་ནས་ཨོ་དམ་བྷ་ཧ་མ་ཡ་ཟེར། ངོ་མ་ཀློག་སྟངས་བྱས་ན་དེ་འདྲའི་ཀློག་དགོས་དེ་ལ་ད་ཨོ་དམ་བྷ་ཧ་མ་ཡ་ཟེར། དེ་ནས་ཀློག་དགོས་རེད། ད་ཨུ་ད་དྲ་མ་ཡ་འདྲ་ཟེར་ང་ཚོ་འདོན་འགྲོ་འདུག་ལས། ད་ངོ་མ་ཀློག་སྟངས་བྱས་ན་ཨུརྡམ་བར་ཧ་མ་ཡ་ཟེར། དེ་འདྲའི་འདྲ་བོ་ཀློག་དགོས་ཀྱི་རེད་འདུག་ད་ཨུརྡམ་བར་ཧ་མ་ཟེར་ན་དེ་ནས་ཨུརྡམ་ཟེར་གྱི་དེ་སྟེང་གི་ཞེས་པའི་གོ་དོན་བྱེད། བར་ཧ་མ་ཟེར་གྱི་དེ་དེ་ནས་ཚངས་པ་གི་གོ་བ་བྱེད་ཡོང་དུས་སྟེང་གི་ཚངས་པ་ཞེས་པའི་ཤུགས་འབྱུང་བཅུག་དགོས་ན་སྟེང་གི་ཤུགས་འབྱུང་ཚངས་པ་ཞེས་པའི་དོན་དག་རེད་འདུག་སྟེང་གི་ཚངས་པ་ཞེས་པའི་གོ་དོན་ཨུརྡམ་བར་ཧ་མ་ཡ་ཟེར་དུས་དེ་རེད། དེ་ནས་སུ་རེ་ག་ར་ཨ་དྷི་པ་ཏ་ཡེ་ཟེར་དུས། སུ་རེ་ག་ཨ་དྷི་པ་ཏ་ཡེ་ཟེར་གྱི་དེ་ད། དེ་ནས་ཉི་མ་གཟའི་བདག་པོ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད། སུ་རེ་ག་ཨ་དྷི་པ་ཏ་ཡེ་ཟེར་ན་ཉི་མ་གཟའི་བདག་པོ་ལ་ཞེས་པའི་གོ་དོན་འདྲ་བོ་ཅིག་ད་ཤུགས་འབྱུང་བཅུག་དགོས་ན་ནི་དོན་དག་ཉི་མ་ལ་གོ་རྒྱུ་ཡིན་ས་རེད། ཉི་མ་གཟི་བརྗིད་ཅན་གྱི་བདག་པོ་དེ་ལ་གོ་རྒྱུ་ཡིན་ས་རེད། ད་སུ་རེ་ག་ར་ཨ་དྷི་པ་ཏ་ཡེ། ད་ང་ཚོའི་ཀ་རེ་འདི་ནི་སུ་ཡ་ག་ར་སུ་ཡ་ག་ར་ཨ་དྷི་པ་ཏ་ཡེ། སུ་ཡ་དྲ་ཧ་ཨ་དྷི་པ་ཏ་ཡེ། དྲ་ཧ་དོ་ཡིན་ས་མ་རེད། དྲ་ཧ་ཟེར་ཀློག་སྟངས་ཡིན་ས་མ་རེད་རྒྱ་གར་ལ། དེ་ནས་དེ་ཡིན་ས་དེ་སུ་རེ་ག་ར་ཨ་དྷི་པ་ཏ་ཡེ་ཟེར། ག་དེ་ལས་ང་ཚོ་ག་གི་སྒྲ་གདངས་བོད་སྐད་ལྟར་དུ་མ་ཀློག་ནས་འག་འག་ཟེར་འདོན་དགོས་ཀྱི་དེ་འདྲ་རེད་དེ་འདུག་ལས། དེ་ཡིན་ཚེ་དུས་སུ་རེ་ག་ར་ཨ་དྷི་པ་ཏ་ཡེ་ཟེར་དུས་དོན་དག་སྟེང་གི་ཚངས་སྟེང་གི་ཤུགས་འབྱུང་གི་ནང་ལ་ཉི་མ་ལ་ཉི་མ་གཟི་བརྗིད་ཀྱི་བདག་པོ་ལ་གོ་རྒྱུ་རེད་འདུག་དེ་ནས་ཙན་དར་ན་ཆ་ཏར་ཨ་དྷི་པ་ཏ་ཡེ་ཟེར། ཙན་དར་ན་ཆ་ཏར་ཨ་དྷི་པ་ཏ་ཡེ་ཟེར་རྒྱུ་དེ་ད་ཟླ་བ་རྒྱུ་སྐར་གྱི་བདག་པོ་ཞེས་པའི་གོ་དོན་རེད་འདུག་ཙན་དར་ཟེར་རྒྱུ་དེ་དེ་ནས་ཟླ་བ་གི་གོ་དོན་ཞིག་ཙན་དར་ན་ཆ་ཏར་ཨ་དྷི་པ་ཏ་ཡེ་ཟེར་འོང་དུས། དེ་ནི་ཨ་དྷི་པ་ཏ་ཟེར་རྒྱུ་དེ་བདག་པོ་གི་གོ་བ་ཡིན་ས་རེད། ན་ཆ་ཏར་ཟེར་རྒྱུ་དེ་རྒྱུ་སྐར་གི་གོ་བ་ཡིན་པ་འདྲ། ད་ཙན་དར་ན་ཆ་ཨ་དྷི་པ་ཏ་ཡེ་ཟེར་འོང་དུས་རྒྱུ་སྐར་གྱི་བདག་པོ་ཟླ་བ་ཞེས་པའི་དོན་དག་ཡང་ན་ཟླ་བ་རྒྱུ་སྐར་གྱི་བདག་པོ་ཞེས་པའི་དོན་དག་འདྲ་བོ་ལ་གོ་རྒྱུ་རེད། ད་ཤུགས་འབྱུང་བཅུག་གི་ནང་སྟེང་གི་ཚངས་པ་གི་ནང་ནས་ཉི་མ་ཟླ་བ་ཚངས་པ་སུ་ཡོད་པའི་ནང་ནས་ད་ཟླ་བ་ལ་གོ་རྒྱུ་རེད་འདུག་ལས། ཙན་དར་ན་ཆ་ཨ་དྷི་པ་ཏ་ཡེ་ཟེར་ཡེ་ཟེར་རྒྱུ་དེ་ད་དེ་ལ་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། དེ་ནས་ཨ་དྷི་ཀྲི་ཐི་བའི་བྷེ། ཨ་དྷི་ཀྲི་ཐི་བའི་བྷེ་ཟེར། ད་ཨ་དྷི་ཀྲི་ཐི་བའི་བྷེ་ཟེར་ན་འོག་གི་ད་ས་ཡི་ལྷ་མོ་རྣམས་ལ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད། དེ་ནས་དཔེར་ན་ང་ཚོ་ས་སློང་འདྲ་དེ་ཚོ་འདོན་ཡོང་དུས་ཨོཾ་ཀྲི་ཐི་བི་དེ་ཝྱེ་ཧཱུྃ་ཕཊ་ཅེས་སོགས་ཟེར་ནས་སྔགས་འདོན་རྒྱུ་ཡོད་པ། ད་དེ་དུས་ཀྲི་ཐི་བི་དེ་ཟེར་གྱི་དེ་དོན་དག་ས་ཡི་ལྷ་མོ་གི་གོ་རེད་འདུག་ལས། འོ་དེ་ནང་གི་འདི་ན་ལ་ཨ་དྷི་ཀྲི་ཐི་བའི་བྷེ་ཟེར་ན། ཨ་དྷི་པིར་ཐི་བའི་བྷེ་ཟེར། ད་ང་མ་ཚད་ལྡན་ཞིག་ལབ་ན་དེ་ནས་ལབ་དགོས་ན་རེད་འདུག་དེ་ནས་ཨ་དྷི་པིར་ཐི་བའི་བྷེ། ཨ་དྷི་པིར་ཐི་བའི་བྷེ་ཟེར། ཨ་དྷི་ཀྲི་ཐི་བའི་བྷེ་ཟེར། ད་ག་རེ་ལབ་ན་འོག་གི་ས་ཡི་ལྷ་མོ་ཞེས། ད་འོག་གི་ཤུགས་འབྱུང་གི་ནང་ན་ད་འོག་གི་ས་ཡི་ལྷ་མོ་ཞེས་པའི་གོ་དོན་རེད་འདུག་དེ་བྱས། དེ་ནས་ཨ་སུ་རེ་བྷེ་ཟེར་གྱི་རེད་འདུག་ད་ཨ་སུ་རེ་བྷེ་ཟེར་ན། དེ་ནས་ལྷ་མ་ཡིན་རྣམས་ཞེས་པའི་གོ་དོན་རེད། ད་བྷེ་ཟེར་གྱི་དེ་ང་ཚོ་མང་ཚིག་གི་དོན་དག་འདྲ་བོ་རེད། ད་ལེགས་སྦྱར་གྱི་ནང་ནས་དཔེར་ན་ང་ཚོ་ན་མོ་གུ་རུ་བྷེ། ན་མོ་ཤྲཱི་ཙནྡྲ་མཎྜ་ལ་བྷེ་ཟེར་ང་ཚོ་ལམ་འདུས་ཀྱི་ནང་ལ་ཡོད་པ། འོ་དེ་དུས་ན་མོ་གུ་རུ་བྷེ་ཟེར་དེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་བྷེ་ཞེས་པའི་གོ་དོན་དེ་གི་མང་ཚིག་དེ་བསྟན་སྲིད་ཡོད་རེད། འོ་དེ་ནང་ཡིན་ནི་འདི་ན་ཨ་སུ་རེ་བྷེ་ཟེར། ཨ་སུ་རེ་ཟེར་གྱི་དེ་ད་ལྷ་མ་ཡིན་གྱི་གོ་བ་རེད་འདུག་དེ་ནི་བྷེ་ཟེར་ན་མང་ཚིག་རྣམས་ཞེས་པའི་གོ་དོན། ཐམས་ཅད་ཞེས་པའི་གོ་བ་འདྲ་བོ་ཡོད་དུས་ཨ་སུ་རེ་བྷེ་ཟེར་ན་ད་ལྷ་མ་ཡིན་རྣམས་ཞེས་པའི་གོ་དོན་རེད། དེ་ནི་ན་ག་བྷེ་ཟེར་དུས་ན་གའང་ན་ག་ཟེར་གྱི་དེ་ད་ཀླུ་ལ་གོ་རྒྱུ་རེད། དེ་ནི་ན་ག་བྷེ་ཟེར་ན་ད་ཀླུ་རྣམས་ལ་ཞེས་པའི་དོན་དག་འདྲ་བོ་རེད། ས་པ་རི་ཝཱ་ར་ཟེར་གྱི་དེ་འཁོར་དང་བཅས་པ། བཛྲ་ས་མ་ཡ་ཏམ་ཟེར་ན་དེ་ནི་རྡོ་རྗེ་གི་དམ་ཚིག་ཅན་ཁྱོད་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་རྡོ་རྗེ་དམ་ཚིག་ཅན་ཁྱོད་ཟེར་བཛྲ་ས་མ་ཡ་ཏམ་ཞེས་བརྗོད་ཅིང་གསུངས། ད་དེ་གི་རང་ཁྲོ་བོ་མེ་ལྟར་འབར་བ་དེ་བསྒོམ་པའམ། ཡང་ན་དེ་ནི་ཡི་དམ་ལྷ་གི་ང་རྒྱལ་བསྒོམ། བསྒོམས་ནས་ད་རྡོ་རྗེ་རྩེ་ལྔ་པ་ཅིག་དེ་ལྟ་བུའི་ཤུགས་འབྱུང་བཅུག་པ་དེ་དག་གི་སྤྱི་བོ་ལ་བསྒོམས་ནས་ད་དམ་ཁ་བྱས་པའི་གི་རྣམ་པ་བྱས་ནས་འགྲོ་དགོས་པ་དེ་ཡིན་ས་རེད། བཛྲ་ས་མ་ཡ་ཏམ་ཞེས་བརྗོད་ཅིང་གསུངས། དེ་ནས་ད་རྡོ་རྗེ་རྩེ་ལྔ་པའི་གི་ཕྱག་རྒྱ། རྡོ་རྗེ་རྩེ་ལྔ་པའི་གི་ཕྱག་རྒྱ་བཅས་པས་དམ་ལ་བཞག་སོ། ད་རྡོ་རྗེ་རྩེ་ལྔ་པའི་གི་ཕྱག་རྒྱ་ཟེར་གྱི་དེ་ང་ཚོ་ཨོཾ་བཛྲ་ཡ་ཙ་ཧཱུྃ་ཟེར་ཅིག་བྱ་དུས་ཞུ་ཞུ་ཅིག་བྱ་རྒྱུ་ཡོད་པ། ཨོ་ད་འདི་གི་ཕྱག་རྒྱ་འདི་རེད། རྡོ་རྗེ་རྩེ་ལྔ་པའི་གི་ཕྱག་རྒྱ་དམ་ལ་བཞག་དེ་བྱ་བའི་སྒོ་ནས་སྔགས་དེ་ཚོ་འདོན། དམ་ལ་བཞག་ནས། དེ་ནས་སྔར་གྱི་སྔགས་ཀྱི་རྗེས་ལ་ཟེར་དུས། སྔར་གྱི་སྔགས་ཀྱི་རྗེས་ཟེར་དུས་དེའི་སྔགས་དེ། ཨོཾ་དྷ་ཀ་དྷི་ཀ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཟེར་གྱི་དེའི་སྔགས་དེ་གི་རྗེས་འདི་ན་འདི་བཞག་དགོས་གསུངས་ཡོད། ཨོཾ་དྷ་ཀ་དྷི་ཀ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་གུ་རུ་ཧ་ནི་དམ་ཨ་གམ་སྭཱ་ཧཱ། པཾ་དམ་སྭཱ་ཧཱ། པུཥྤེ་སྭཱ་ཧཱ། དྷཱུ་པེ་སྭཱ་ཧཱ། དཱི་པེ་སྭཱ་ཧཱ། གནྡྷེ་དཱུ་པཾ་སྭཱ་ཧཱ། དཱུ་པཾ་སྭཱ་ཧཱ། དཱུ་པཾ་སྭཱ་ཧཱ། གནྡྷེ་དམ་སྭཱ་ཧཱ་ཟེར་ནས་དེ་ནི་དེའི་གི་བར་དུ་ལ་མཆོད་པ་དེ་ཕུལ་དགོས་དེ་ལས། ད་མཆོད་པ་དེ་ཚོ་འགྲོ་སྟངས་ཚང་མ་གཅིག་པ་རེད་འདུག་ཞེས་པས་མཆོད་ཟེར། ད་མཆོད་པ་དེ་ཕར་ཕུལ། དམ་བཞག་ཞེས་མཆོད་པ་ཕུལ། དེ་ཞེས་དེ་ནི་དེའི་གི་འོག་ལ་ད་བསྟོད་པ་འདི་དགོས་སུ་ཡོད་རེད། ད་བསྟོད་པ་དེ། དེ་ནས་ད་ལྟ་བསྟོད་པ་བྱེད་འོང་དུས། ད་ད་ལྟ་འདི་རེད་འདུག་ཨོཾ་དྷ་ཀ་དྷི་ཀ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཟེར་འོང་དུས། དྷ་ཀ་དྷི་ཀ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཟེར་ན། ཕྱོགས་བཅུའི་འཇིག་རྟེན་སྐྱོང་བ་འཁོར་དང་བཅས་པ་ཟེར་གྱི་གོ་རེད་འདུག་གུ་ཧ་ནི་དམ་ཟེར་གྱི་དེ་གི་ད། དེ་ནས་འདི་བཟུང་ཞེས་པའི་གོ་དོན་འདྲ་བོ་རེད་འདུག་ལས། གུ་ཧ་ནི་དམ་ཟེར་དེ་འདི་བཟུང་ཞེས་པའི། འདི་བཟུང་ཅིག་འདིར་བསྣམས་ཅིག་ཞེས་པའི་གོ་དོན་འདྲ་བོ། འདི་བཞེས་ཤིག་ཞེས་པའི་གོ་དོན་འདྲ་བོ་གོ་ཡོད་ས་རེད། གུ་ཧ་ནི་དམ་ཟེར་གྱི་དེ་ལ། དེ་ནི་ཨ་གམ་མཆོད་ཡོན། པཾ་དམ་ཞལ་བསིལ། པུཥྤེ་མེ་ཏོག་བདུག་སྤོས། བདུག་སྤོས་རེད། དེ་ནི་དཱུ་པཾ་མར་མེ་རེད། གནྡྷེ་དྲི་ཆབ་ཞེས་ཡོང་དུས་ད་དེ་ལྔ་གི་མཆོད་པ་དེ་ཕུལ་སྲོལ་ཡོད་རེད། དེ་འདི་ཞེས་པས་མཆོད་ནས་ཟེར་ཏེ་དེ་རེད་འདུག་ དེ་ནས་བསྟོད་པ་དེ་རེད། ད་བསྟོད་པ་དེ་ལ། དབང་པོ་རྡོ་རྗེ་འཆང་བའི་ལྷ། ལྷ་ཡི་རྒྱལ་པོ་གདོན་གྱི་བདག་ཤར་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་ཟེར་གྱི། མེ་དེ་སྲིད་བྱ་ཡོ། ད་ཚིགས་བཅད་རེ་རེ་བཞིན་ཞུས་སོང་ན། དབང་པོ་རྡོ་རྗེ་འཆང་བའི་ལྷ་ཟེར་འོང་དུས། ཤར་ཕྱོགས་ཀྱི་ད་ཕྱོགས་སྐྱོང་དེ་ལ་བསྟོད་སྲོལ་ཡོད་རེད། ད་དང་པོ་ཤར་ཕྱོགས་ཀྱི་ཕྱོགས་སྐྱོང་དེ་ནས་ད་ལྟ་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་དུས། དེ་ནས་དབང་པོ་ཟེར་དེ་ལྷ་ཡི་དབང་པོ་བརྒྱ་བྱིན་ལ་གོ་རྒྱུ་རེད། རྡོ་རྗེ་འཆང་བ་ཟེར། རྡོ་རྗེ་འཆང་དགོས་པའི་རྒྱུ་མཚན་དེ་ལྷ་མ་ཡིན་གྱི་དཔུང་ཚོགས་དེ་ཚོ་ཚང་མ་དེ་ཚོ་འཇོམས་ཐུབ་པའི་གི་མདའ་འདྲ་བ་ལ་ཕྱག་མཚན་ལ་རྡོ་རྗེ་དེ་བསྣམས་ཡོད་ས་རེད། ལྷ་ཡི་དབང་པོ་བརྒྱ་བྱིན་དེ་གི། དེ་ཡིན་དུས་ལ་དབང་པོ་རྡོ་རྗེ་འཆང་བའི་ལྷ་ཟེར་དུས་དེ་རེད། དེ་ནས་ལྷ་ཡི་རྒྱལ་པོ་གདོན་གྱི་བདག་ཟེར་དུས། ད་དེ་ལྟ་བུ་གི་ཤར་ཕྱོགས་ཀྱི་དབང་པོ་ལྷ་ཡི་དབང་པོ་བརྒྱ་བྱིན་དེ་ཕྱག་ཏུ་རྡོ་རྗེ་བསྣམས་ནས་ལྷ་མ་ཡིན་གྱི་དཔུང་ཚོགས་དེ་ཚོ་ཚང་མ་དེ་འཇོམས་ཐུབ་པ་ཅན་གྱི་ལྷ་ཡི་དབང་པོ་བརྒྱ་བྱིན་དེ་ལྷ་ཡི་རྒྱལ་པོ་རེད་ཟེར་གྱི་རེད་ད། དེ་ནས་ལྷ་ཐམས་ཅད་ཀྱི་ནང་ནས་གཙོ་བོ་འདྲ་བོ་ཡིན་དུས་དེ་ནི་ལྷ་ཡི་རྒྱལ་པོ་རེད། དེ་ནས་གདོན་གྱི་བདག་ཟེར་དུས་ད། ལྷ་གི་གདོན་དེ་ཚོ་ཚང་མ་དེ་ཕར་འཇོམས་ཐུབ་པ་དང་། ལྷ་གི་གདོན་དེ་ཚོ་ཚང་མ་གི་ནང་ནས་ཁོ་རང་གཙོ་བོ་འདྲ་བོ་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་གདོན་གྱི་བདག་པོ་རེད་ཞེས་པའི་གོ་དོན་འོ་དེ་རེད་འདུག་དེ་ནས་ཤར་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་ཟེར་འོང་དུས་ད། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན། དེ་ནས་ལྷ་ཡི་རྒྱལ་པོ་གདོན་གྱི་བདག་པོ་དེ་གི་གཙོ་བོ་བྱས་པ་ཅིག་གིས་ད་ཤར་ཕྱོགས། དེ་ནས་གདོན་གྱི་ཚོགས། ཤར་ཕྱོགས་གདོན་གྱི་ཚོགས་བཅས་ལ་ཟེར་འོང་དུས། ཤར་ཕྱོགས་གདོན་གྱི་ཚོགས་ཟེར་དགོས་པའི་རྒྱུ་མཚན་དེ་ནག་ཕྱོགས་ལ་བཏུལ་བཞག་ན་དེ་ནི་དེ་གི་ད་ལྟ་མགོ་གནོན་གྱི་སྙིང་པོ་འདྲ་བོ་རེད་བསྡད་ཡོད་ས་རེད། ད་དེའི་རྒྱུ་མཚན་གྱིས་ཤར་ཕྱོགས་གདོན་གྱི་ཚོགས་གསུངས་པ་རེད། ད་དོན་དག་དེ་ཤར་ཕྱོགས་ཀྱི་དེ་ནི་ཕྱོགས་སྐྱོང་གི་གཙོ་བོ་ལྷ་ཡི་དབང་པོ་བརྒྱ་བྱིན་འཁོར་དང་བཅས་པ་དེ་ཚོ་ལ་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ། སྐྱབས་སུ་མཆི་ཟེར་ནི་ཚིག་མི་འདུག་ད་དེ་འོང་ལོ་མ་རེད། ང་ཚོ་མཆོད་པ་བྱེད་ཆོག་སུ་ཡོད་རེད། བསྟོད་པ་བྱེད་ཆོག་སུ་ཡོད་རེད། དེ་ནི་ཕྱག་འཚལ་ཆོག་སུ་ཡོད་རེད། ད་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་སོང་། འོ་དེ་འདྲ་རེད་འདུག་དེ་གི་ཅེས་ཀྱི། དེ་ནི་མེ་སྟེ་བསིལ་བྱ་གཟའ་ཡི་ལྷ། དྲང་སྲོང་རྒྱལ་པོ་གདོན་གྱི་བདག་ཤར་ལྷོ་གདོན་གྱི་ཚོགས་བཅས་ལ། མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་གསུངས་རེད། ད་མེ་སྟེ་བསིལ་བྱ་གཟའ་ཡི་ལྷ་ཟེར་འོང་དུས། མེ་ཟེར་གྱི་དེ་ད་ཤར་ལྷོ་གི་ཕྱོགས་སྐྱོང་མེ་ལྷ་རེད་འདུག་ལས། ཤར་ལྷོ་གི་ཕྱོགས་སྐྱོང་རེད། ད་མེ་ལྷ་དེ། དེ་ནི་དེ་གི་བསིལ་བྱ་གཟའ་ཡི་ལྷ་ཟེར་འོང་དུས། མེ་སྟེ་བསིལ་བྱ་གཟའ་ཡི་ལྷ་ཟེར་འོང་དུས། བསིལ་རྫས་དེ་ཚོ་ཚང་མ་མེ་གི་ནང་ལ་ཇི་ལྟར་འདྲ་མ་འདྲ་བསགས་འོང་དུས། དེ་གི་བསིལ་རྫས་དེ་ཚོ་ཚང་མ་དེ་ཟ་བར་བྱེད་པ་ཟ་མཁན་གྱི་ལྷ་ཡིན་དུས་མེ་སྟེ་བསིལ་བྱ་གཟའ་ཡི་ལྷ་གསུངས་ཡོད་རེད། ད་ང་ཚོ་དཔེར་ན་གསུར་གཏོང་རྒྱུ་འདྲ་འདུག་ཇི་ལྟར་བསང་གི་ནང་ལ་དེ་ནི་ཇི་ལྟར་མེ་ལ་བསྲེག་རྒྱུ་འདྲ་བ་དེ་འདྲ་དགོས་པ། ད་དེ་བསིལ་འོང་དུས་དེ་བསིལ་རྫས་ཀྱི་རྫས་དེ་ཚོ་དེ་ཟ་སྲོལ་ཡོད་ས་རེད། དེའི་རྒྱུ་མཚན་གྱིས་མེ་སྟེ་ཟེར་གྱི་དེ་ཤར་ལྷོ་མེ་ལྷ་གི་ཕྱོགས་སྐྱོང་ལ་གོ་རྒྱུ་བྱས། བསིལ་བྱ་གཟའ་ཡི་ལྷ་ཟེར་དེ་ཟ་མ་བཞེས་སྟངས་ཀྱི་སྟེང་ནས་ཡང་བསྟོད་པ་བྱེད་ཀྱི་ཡོད་པ། མེ་སྟེ་བསིལ་བྱ་གཟའ་ཡི་ལྷ། དེ་ནི་དྲང་སྲོང་རྒྱལ་པོ་གདོན་གྱི་བདག་ད་དེ། དེ་ནི་དྲང་སྲོང་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་ཡིན་དུས་དྲང་སྲོང་རྒྱལ་པོ་ཞེས། དེ་ནི་གདོན་གྱི་བདག་ཟེར་དུས་དྲང་སྲོང་གི་གདོན་ཐམས་ཅད་ཀྱི་ནང་ནས་ད་གཙོ་བོ་འདྲ་བོ་ཡིན་དུས་དེ་ནི་དྲང་སྲོང་རྒྱལ་པོ་གདོན་གྱི་བདག་གསུངས། དེ་ནས་ཤར་ལྷོ་གདོན་གྱི་ཚོགས་བཅས་ལ་མཆོད་ཅིང་། ད་དེ་འཁོར་དང་བཅས་པ་དེ་ལ་མཆོད་པ་དང་བསྟོད་པ་དང་ཕྱག་འཚལ་བ་ཡིན་ཟེར། ཤར་ལྷོ་གདོན་གྱི་ཚོགས་བཅས་ལ་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་ཟེར། འདི་གདོན་གདོན་ཟེར་གྱི་རེད། མཐའ་གཅིག་ཏུ་མ་རུངས་པ་འདྲ་བོ་ལ་གོ་རྒྱུ་མ་རེད། ད་གདོན་ཟེར་གྱི་ནམ་རྒྱུན་ང་ཚོས་དེ་ནས་འབྱུང་པོ་དང་གདོན་ཟེར་འོང་དུས་གཅིག་གཅིག་མ་རུངས་པ་འདྲ་བོ་ཅིག་རེད་ལས། ཡིན་ན་ཡང་ད་འདི་གི་གདོན་ཟེར་གྱི་དེ་འབྱུང་པོ་སྤྱི་གི་མིང་འདྲ་བོ་ཅིག་དཔེར་ན་ལྷ་མ་ཡིན་ཟེར་ལེ་འདྲ། འབྱུང་པོ་ཟེར་ལེ་འདྲ། དེ་ནས་ཕྱོགས་སྐྱོང་ཟེར་ལེ་འདྲ། དེ་འདྲའི་སྤྱི་མིང་ཡོང་གི་འདུག་ལས། ད་དེ་གི་བཟོ་ལྟ་འདྲ་བོ་འདི་གདོན་གདོན་ཟེར་གྱི་དེ་དེ་འདྲ་བོ་ལ་གོ་རྒྱུ་རེད་འདུག་མ་གཏོགས་མཐའ་གཅིག་ཏུ་མ་རུངས་པ་ང་ཚོས་གཏན་ནས་བཅའ་བ་ཉེ་བར་གཏོགས་པ་བྱེད་མི་རུང་བ་འདྲ་བོ་དེ་འདྲའི་གོ་བ་མ་རེད། ཤར་ལྷོ་གདོན་གྱི་ཚོགས་བཅས་ལ་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་ཟེར་དེ་ཅིའི་ཕྱིར། དེ་ནས་གཤིན་རྗེ་བེ་ཅོན་འཆང་བའི་ལྷ། མ་མོའི་རྒྱལ་པོ་གདོན་གྱི་བདག་ལྷོ་ཕྱོགས་གདོན་གྱི་ཚོགས་བཅས་ལ་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་གསུངས། ད་གཤིན་རྗེ་ཟེར་གྱི་དེ་ལྷོ་གི་ཕྱོགས་སྐྱོང་རེད་འདུག་ལས། དེ་ནས་ལྷོ་ཕྱག་མཚན་ལས་ལག་ཏུ་ད་བེ་ཅོན་ཅིག་འཆང་བསྡད་ཡོད་པ། དེ་ནས་དེ་ཡིན་དུས་ད་ལྟ་གཤིན་རྗེ་བེ་ཅོན་འཆང་བའི་ལྷ་གསུངས་ཡོད། དེ་ནས་མ་མོའི་རྒྱལ་པོ་གདོན་གྱི་བདག་གསུངས། ད་མ་མོ་ལ་སོགས་པ་གི་ད་ཡི་དྭགས་ཚང་མ་ཡི་དྭགས་ཀྱི་སྡེ་རུ་གཏོགས་བསྡད་ཡོད་པ་དེ་ཚོ་ཚང་མ་གི་རྒྱལ་པོ་ལྟ་བུ་ཡིན་དུས། དེ་ནས་མ་མོའི་རྒྱལ་པོ་གསུངས་སོ། ད་གཙོ་བོ་མ་མོའི་རྒྱལ་པོ་ཟེར་དུས་ཡི་དྭགས་ཀྱི་རྒྱལ་པོ་ལྟ་བུ་གི་གོ་བ་རེད་འདུག་དེ་ནས་མ་མོའི་རྒྱལ་པོ་གདོན་གྱི་བདག་གསུངས། ད་གདོན་རྣམས་ཀྱི་བདག་པོ་རུ་མཛད་ནས་དེ་ནས་ཚེ་ཡུན་རིང་དུ་སྲིང་བ་དང་དུས་མ་ཡིན་པའི་འཆི་བ་བཟློག་པ་ལ་སོགས་པ་གི་ལས་མཛད་པ་ཡིན་གསུང་གི་ཡོད་རེད། དེ་ནས་དེ་ཡིན་དུས་དེ་གི་འཁོར་ཚོགས་དང་བཅས་པ་ལ་ཕྱག་འཚལ་བ་ལ། ལྷོ་ཕྱོགས་གདོན་གྱི་ཚོགས་བཅས་ལ། ལྷོ་ཕྱོགས་ཡི་དྭགས་ཀྱི་གདོན་གྱི་ཚོགས་དང་བཅས་པ་དེ་ཚོ་ཚང་མ་ལ་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ། གདེངས་དང་བྲལ་བ་ལེགས་ལྡན་ལྷ། སྲིན་པོའི་རྒྱལ་པོ་གདོན་གྱི་བདག་ལྷོ་ནུབ་གདོན་གྱི་ཚོགས་བཅས་ལ་མཆོད་ཅིང་བསྟོད་དེ་ཕྱག་ཀྱང་འཚལ་གསུངས། ད་གདེངས་དང་བྲལ་བ་ཟེར་གྱི་དེ་ལྷོ་ནུབ་ཀྱི་ཕྱོགས་སྐྱོང་རེད། ད་གདེངས་བྲལ་ཟེར་གྱི་དེ། གདེངས་བྲལ་ཟེར་དགོས་པའི་རྒྱུ་མཚན་དེ་གཞན་བསླུ་བ་བྱས་ནས་མགོ་སྐོར་གཏོང་བ། བདེན་པ་དང་བྲལ་བ། གཞན་བསླུ་བ་བྱས་ནས་ནམ་རྒྱུན་མགོ་སྐོར་གཏོང་བ། གཞན་བསླུ་བྲིད་བྱེད་པ། དེ་ནི་ལས་ཀ་བདེན་པ་མི་ལས་པའི་རྣམ་པ་འདྲ་བོ་ཡིན་དུས་དེའི་རྒྱུ་མཚན་གྱིས་གདེངས་བྲལ་ཟེར་གྱི། ད་གདེངས་བྲལ་ཟེར་གྱི་དེ་སྲིན་པོ་སྤྱི་གི་མིང་འདྲ་ཞིག་རེད་འདུག་ལས། ད་ལྷོ་ནུབ་སྲིན་པོ་ཟེར་རེད་ལས། ད་གདེངས་བྲལ་ཟེར་གྱི་དེ་སྲིན་པོ་ཞེས་པའི་གོ་དོན། ཡང་ན་སྲིན་པོ་སྤྱི་གི་མིང་འདྲ་བོ་རེད་འདུག་ལྷོ་ནུབ་གདེངས་བྲལ་གྱི་དེ་ནི་ཕྱོགས་སྐྱོང་དེ་ལ་སྲིན་པོ་སྤྱི་གི་མིང་འདྲ་བོ་རེད། ད་གདེངས་བྲལ་ཟེར་ན། དེ་ཡིན་དེ་ལ་ཁྱོད་ཀྱི་གདེངས་དང་བྲལ་བ་ལེགས་ལྡན་ལྷ་གསུངས། ད་ལེགས་ལྡན་ལེགས་ལྡན་ཟེར་ན་དེ་ནས་སྲིན་པོ་དེ་ཚོ་ཚང་མ་དེ་སྤྱིར་བཏང་བྱས་ན་ད་སྐྱེ་འགྲོ་གཞན་ལ་ཕར་མགོ་སྐོར་འདོད་མཁན། དེ་ནས་བསླུ་བྲིད་བྱེད་འདོད་མཁན། བདེན་པ་དང་བྲལ་སོང་བ་དེ་འདྲ་བོ་ཅིག་ཡིན་ན་ཡང་། འོན་ཀྱང་ད་འདི་གི་ཡང་བདེན་པ་ལ་འགོད་པར་བྱེད་པའི་ལྷ་ཡིན་དུས་དེའི་རྒྱུ་མཚན་གྱིས་ལེགས་ལྡན་ཡིན་ཟེར་གསུང་གི་ཡོད་རེད། ལེགས་ལྡན་ལྷ་ཟེར། དེ་ནས་དེ་ད་ལྟ་ནུབ་ཕྱོགས་ཀྱི་ད་སྲིན་པོ་གི་འཁོར་ཚོགས་དེ་ཚོ་ཚང་མ་གི་གཙོ་བོ་ལྟ་བུ་ཡིན་དུས་སྲིན་པོའི་རྒྱལ་པོ་ཟེར། དེ་ནས་གདོན་གྱི་བདག་ཟེར་ཏེ་དེ་ལ་ཡོད་པའི་གི་ད་གདོན་འཁོར་དེ་ཚོ་ཚང་མ་གི་དེ་ནས་གཙོ་བོ་འདྲ་བོ་དེ་ཚོ་ཚང་མ་དེ་ཕར་འཇོམས་ཐུབ་པ། དེ་ནས་དེ་གི་བདག་པོ་ཡིན་དུས་གདོན་གྱི་བདག་ལྷོ་ནུབ་ཀྱི་ཕྱོགས་སུ་བཞུགས་པ་ཡིན་པའི་ཕྱིར་ན་ལྷོ་ནུབ། དེ་ནས་དེ་གི་འཁོར་ཚོགས་དང་བཅས་པ་ལ་ཕྱག་འཚལ་བ་ཡིན་དུས་ལྷོ་ནུབ་གདོན་གྱི་ཚོགས་བཅས་ལ་མཆོད་ཅིང་དེར་ཕྱག་ཏུ་འཚལ་ཟེར་དུས། འོ་དེ་ལྷོ་ནུབ་ཀྱི་དེ་ནས་སྲིན་པོ་གི་ཆོས་སྐྱོང་དེ་རེད་འདུག་ད་དེ་གི་འོ་དེ་ལ་ཞགས་པ་ཐོགས་པ་ཆུ་ཡི་ལྷ། ཀླུ་ཡི་རྒྱལ་པོ་གདོན་གྱི་བདག་ནུབ་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་དེར་ཕྱག་ཏུ་འཚལ་གསུངས། ད་འདི་གི་ད་ལྟ་ནུབ་ཀྱི་ཆོས་སྐྱོང་དེ་རེད་འདུག་ད་ནུབ་ཀྱི་ཆོས་སྐྱོང་དེ་ལ། དབང་སྡུད་དེ་གི་དེ་ནས་དབང་སྡུད་ཀྱི་ཞགས་པ་ཐོགས་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཞགས་པ་ཐོགས་པ་གསུངས་ཚུལ་རེད། ད་དོན་དག་ཆུ་ལྷ་ལ་གོ་རྒྱུ་རེད། ཞགས་པ་ཐོགས་པ་ཆུ་ཡི་ལྷ་ཟེར། ཞགས་པ་ཐོགས་པ་ཟེར་གྱི་དེ་ཕྱག་ལ་ཞགས་པ་ཐོགས་ཡོད་པ་ཡིན། དེའི་རྒྱུ་མཚན་གྱིས་ཞགས་པ་ཐོགས་པ། དེ་ནི་ངོ་བོ་ཆུ་ལྷ་ཞེས། ཀླུ་ཡི་རྒྱལ་པོ་གདོན་གྱི་བདག་གསུངས། ད་ཀླུ་ཐམས་ཅད་ཀྱི་གཙོ་བོ་འདྲ་བོ་ཡིན་དུས་རྒྱལ་པོ། དེ་ནི་དེ་གི་འཁོར་ཚོགས་ད་གནས་དེ་ན་ཡོད་མཁན་གྱི་གདོན་ཡང་འབྱུང་པོ་དེ་ཚོ་ཚང་མ་གི་ད་གཙོ་བོ་འདྲ་བོ་ཡིན་དུས་དེའི་རྒྱུ་མཚན་གྱིས་གདོན་གྱི་བདག་པོ། དེ་ནི་ནུབ་ཕྱོགས་ཀྱི་དེ་ལྟ་བུ་གི་ད་ཆུ་ལྷ་འཁོར་དང་བཅས་པ་དེ་ཚོ་ཚང་མ་ལ་མཆོད་པ་དང་བསྟོད་པ་དང་ཕྱག་འཚལ་བ་ཡིན་གསུངས། ནུབ་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་དེར་ཕྱག་ཏུ་འཚལ་གསུངས། དེ་ནས་རླུང་སྟེ་སྲོག་ཀྱང་འཛིན་པའི་ལྷ། རིག་འཛིན་རྒྱལ་པོ་གདོན་གྱི་བདག་ནུབ་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་དེར་ཕྱག་ཏུ་འཚལ་གསུངས་རེད། ད་རླུང་ཟེར་གྱི་དེ། ད་ལྟ་ང་ཚོ་རླུང་ཟེར་གྱི་དེ། ནུབ་བྱང་གི་ཆོས་སྐྱོང་རེད་འདུག་ད་རླུང་ཟེར་གྱི་དེ་ནུབ་བྱང་གི་ཆོས་སྐྱོང་རླུང་ལྷ་གོ་བ་ཡིན་ས་རེད། རླུང་ཟེར་གྱི་དེ། དེ་ནས་སྣོད་བཅུད་ཚང་མ་དེ་ཡར་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱེད་པ། དེ་བཞིན་དུ་འགྲོ་བ་དེ་ཚོ་གི་སྲོག་དེ་ཚོ་འཛིན་པའི་སྒོ་ནས་ཚེ་ཐག་རིང་དུ་གཏོང་བ་ལ་སོགས་པ་དེ་འདྲ་གི་ལས་མཛད་པ་ཡིན་གསུངས་འདུག་ད་རླུང་དེ་སྲོག་ཀྱང་འཛིན་པའི་ལྷ་ཟེར་དུས་གོ་དོན་དེ་བྱེད། དེ་ནས་རིག་འཛིན་རྒྱལ་པོ་གདོན་གྱི་བདག་གསུངས། ད་རིག་འཛིན་གྱི་རྒྱལ་པོ་འདི་ནུབ་ཕྱོགས་སུ་བཞུགས་པའི་དེ་ནས་རིག་པ་འཛིན་པ་དེ་ཚོ་གི་གཙོ་བོ་འདྲ་བོ་ཡིན་དུས་རིག་འཛིན་རྒྱལ་པོ་གསུངས། དེ་ནས་དེ་ལ་ཡོད་མཁན་གྱི་འཁོར་ཚོགས་ཚང་མ་གི་བདག་པོ་ཡིན་དུས་རིག་འཛིན་རྒྱལ་པོ་གདོན་གྱི་བདག་དེ་ནས་གནས་ནུབ་ཕྱོགས་སུ་བཞུགས་པ་ཡིན་དུས་ནུབ་བྱང་སུ་བཞུགས་པ་ཡིན་དུས་ནུབ་བྱང་གདོན་གྱི་ཚོགས་ཏེ་དེ་ལྟ་བུ་འཁོར་ཚོགས་དང་བཅས་པ་ལ་མཆོད་པ་དང་བསྟོད་པ་དང་ཕྱག་འཚལ་བ་ཡིན་ཞེས་པའི་གོ་དོན་དེ་རེད་འདུག་དེ་ནས་དེ་གི་འོག་ལ་བྱང་ཕྱོགས་ཀྱི་ཆོས་སྐྱོང་དེ་རེད། ད་བྱང་གི་ཆོས་སྐྱོང་དེ། གནོད་སྦྱིན་ལག་ན་དབྱུག་ཐོ་འཛིན། ནུབ་བྱང་རྒྱལ་པོ་གདོན་གྱི་བདག་བྱང་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་དེར་ཕྱག་ཏུ་འཚལ་གསུངས་པ་རེད། ད་དེ་ནས་བྱང་གི་ཆོས་སྐྱོང་དེ་གནོད་སྦྱིན། ད་ལྟ་ལག་ན་དབྱུག་ཐོ། ལག་ན་ད་གནོད་སྦྱིན་གཞན་དེ་ཚོ་ཚང་མ་དེ་ཕར་ཚར་གཅོད་པ་འཛིན་པ་ཚར་གཅོད་པ་བྱ་བའི་གི་ཆེད་དུ་ལ་དེ་ནས་ཕྱག་ཏུ་དབྱུག་ཐོ་བསྣམས་ཏེ་ཡོད་པ་དེ་འདྲ་ཅིག་ཡིན་དུས་ལ་གནོད་སྦྱིན་ལག་ན་དབྱུག་ཐོ་འཛིན་གསུངས། ད་ནུབ་བྱང་རྒྱལ་པོ་གདོན་གྱི་བདག་ཏུ་ད་དེ་གི་ནུབ་བྱང་བ་སྟེ། གནོད་སྦྱིན་གྱི་རྒྱལ་པོ་དང་། དེ་ནས་དེ་ན་ཡོད་དེ་གནས་ནུབ་ཀྱི་ཕྱོགས་སུ་ཡོད་དུ་འཇུག་གི་གདོན་ཡང་ད་འབྱུང་པོ་ཚང་མ་དེ་ཚོ་གི་བདག་པོ་ལྟ་བུ་མཛད་པ་ཡིན་དུས་དེ་ནི་ནུབ་བྱང་རྒྱལ་པོ་གདོན་གྱི་བདག་གསུངས། བྱང་ཕྱོགས་གདོན་གྱི་ཚོགས་བཅས་ལ་བཞུགས་ས་བྱང་ཕྱོགས་རེད་འདུག་ལས། ད་འདི་གི་བྱང་གི་ཕྱོགས་སུ་བཞུགས་ནས་གཅིག་ན་ད་ནོར་དང་འབྲུ་དེ་ཚོ་ཚང་མ་དེ་ཡར་འཕེལ་བར་བྱེད་པ། དེ་ནས་ཡུལ་འཁོར་གྱི་མི་ཕྱུགས་དེ་ཚོ་ཚང་མ་དེ་སྐྱོང་བར་བྱེད་པའི་གི་ལས་དེ་འདྲའི་གནང་གསུང་གི་འདུག་དེ་ནི་བྱང་ཕྱོགས་གདོན་གྱི་ཚོགས་དང་བཅས་པའམ་འཁོར་ཚོགས་དང་བཅས་པ་ལ་དེ་ནི་མཆོད་པ་དང་བསྟོད་པ་དང་ཕྱག་འཚལ་བ་དེ་འདྲ་ཡིན་གསུངས། དེ་གཅིག་རེད། དེ་ནས་དབང་དང་ལྡན་པ་ཟེར་དབང་ལྡན་ཟེར་གྱི་དེ་བྱང་ཤར་དབང་ལྡན་མཚམས་ཀྱི་དཀྱིལ་འཁོར་ནས་ཟེར་གསུངས་པ་ལྟར་དུ་བྱང་ཤར་ལ་གོ་རྒྱུ་རེད། ད་དབང་ལྡན་ཟེར་ན། ད་དབང་དང་ལྡན་པ་བྱང་ཤར་ལ་ཡོད་པའི་གི་དེ་ནི་ཆོས་སྐྱོང་ཡིན་དུས་དབང་དང་ལྡན་པ་ཟེར། དབང་དང་ལྡན་པ་འདྲེན་པའི་ལྷ་གསུངས་རེད། ད་འདྲེན་པ་ཟེར་གྱི་དེ་ལོག་པའི་ལམ་དེ་ཚོ་ལ་ཡང་འདྲེན་ནས་ད་ལམ་ལེགས་པ་ལ་བཞག་པ་ཡིན་དུས་འདྲེན་པའི་ལྷ་དེ་ནི་འགྲེལ་བཤད་གནང་འདུག་དབང་དང་ལྡན་པ་འདྲེན་པའི་ལྷ། དེ་ནི་འབྱུང་པོའི་རྒྱལ་པོ་ཟེར་དུས་ད་གནས་དེ་བྱང་ཕྱོགས་བྱང་གི་ཕྱོགས་སུ་ཡོད་དུ་འཇུག་གི་ད་འབྱུང་པོ་ཚང་མ་གི་རྒྱལ་པོ་ཡིན་དུས་འབྱུང་པོའི་རྒྱལ་པོ་ཟེར། དེ་ནི་དེ་ན་ཡོད་དུ་འཇུག་འཁོར་ཚོགས་ཚང་མ་གི་གཙོ་བོ་ལྟ་བུ་ཡིན་དུས་གདོན་གྱི་བདག་ཟེར། དེ་ནི་གནས་བྱང་ཤར་གྱི་ཕྱོགས་སུ་ཡོད་པ་ཡིན་དུས་བྱང་ཤར་གདོན་གྱི་ཚོགས་དང་བཅས་པ་ལ་མཆོད་ཅིང་དེར་ཕྱག་འཚལ་བ་ཡིན་གསུངས། དེ་ཞེས་འོང་དུས་ད་དེ་གི་ད་ལྟ་ཕྱོགས་བཞི་གི་ཆོས་སྐྱོང་བཞི་མཚམས་བཞི་གི་ཆོས་སྐྱོང་བཞི་དང་བཅས་ཏེ་བརྒྱད་འདུག་དེ་ནི་དེ་བཞི་ལ་མཆོད་པ་བསྟོད་པ་ཕྱག་འཚལ་བ་དེ་འདྲ་ཡིན་གསུང་གི་ཡོད། དེ་ནས་དེ་གི་འོག་ལ་ད་སྟེང་གི་ཆོས་སྐྱོང་གཅིག་འོག་གི་ཆོས་སྐྱོང་གཅིག་དེ་བྱས་ཏེ་གཉིས་ཡོད་རེད་ལས། དེ་ཡོད་དུས་སྟེང་གི་ཚངས་པ་ཆེན་པོ་དང་ཉི་མ་ཟླ་བ་གཟའ་ཆེན་པོ་གཟའ་དང་རྒྱུ་སྐར་བཅས་པ་ལ་མཆོད་ཅིང་དེར་ཕྱག་འཚལ་ཟེར་གྱི་འདི་གི་ད་སྟེང་གི་དེ་ནི་ཆོས་སྐྱོང་ལ་མཆོད་པ་བརྗོད་པ། དེ་འདྲའི་ཅིག་རེད་འདུག་ད་དེ་ཡིན་དུས་སྟེང་གི་ཆོས་སྐྱོང་དེ་དཔེར་ན་ཚངས་པ་ཆེན་པོ་དང་ཉི་མ་དང་ཟླ་བ་ལ་སོགས་པ་ད་གཟའ་ཆེན་པོ་སོགས་བརྒྱད་དང་དེ་ནི་རྒྱུ་སྐར་28ལ་སོགས་པ་དེ་འདྲའི་རིགས་ཅན་གྱི་སྟེང་གི་ཆོས་སྐྱོང་ཡོད་པ། ད་དེ་ཚོ་ཚང་མ་གི་དེ་ནི་སེམས་ཅན་རྣམས་ལས་རེ་བ་བཞིན་པ་བྱེད་པ། བགེགས་ངན་པ་ཐམས་ཅད་སེལ་བའི་གི་ལས་བྱེད་པ་དེ་འདྲ་ཡིན་དུས་དེ་ནི་དེའི་རྒྱུ་མཚན་གྱིས་ཉི་མ་ཟླ་བ་གཟའ་ཆེན་པོ་གཟའ་དང་རྒྱུ་སྐར་བཅས་པ་དེ་དག་ལ་ཡང་མཆོད་པ་དང་བསྟོད་པ་དང་ཕྱག་འཚལ་བ་ཡིན་གསུངས། དེ་གི་སྟེང་གི་ཆོས་སྐྱོང་ལ་ཕྱག་འཚལ་བ་ཞིག་དེ་ནས་འོག་གི་ཆོས་སྐྱོང་ལ་འོག་གི་ཀླུ་སྟེ་ས་ཡི་བདག་ས་འཛིན་ལག་པ་ཆེན་པོ་དང་དམ་ཚིག་ཤེས་པའི་ཚོགས་བཅས་ལ་མཆོད་ཅིང་དེར་ཕྱག་འཚལ་གསུངས། ད་འོག་གི་ཆོས་སྐྱོང་དེ་ཀླུ་ཆེན་དེ་ཚོ་རེད། ད་འོག་གི་ཆོས་སྐྱོང་གསུང་གི་རེད། ད་ཀླུ་ཆེན་ནང་དུ་ས་བདག་དེ་ཚོ་ལ། དེ་ནས་དེ་ཡིན་དེ་ལ། འོག་གི་ཀླུ་དེ་ས་ཡི་བདག་གསུངས། ད་ས་ཡི་བདག་པོ་དེ་ས་ཡི་ལྷ་མོ་དེ་ས་ཐམས་ཅད་འཛིན་པ། དེ་ནས་དཔེར་ན། ཆར་འབེབས་པ་བྱེད་པ། ས་གི་དེ་ནས་རྩི་ཤིང་ལོ་ཏོག་ནགས་ཚལ་ལ་སོགས་པ་དེ་ཚོ་ཚང་མ་དེ་ཕྱོགས་ཀུན་ནས་ཕུན་སུམ་ཚོགས་པོར་རྒྱས་པར་བྱེད་པ། དེ་འདྲ་ཡིན་དུས་འོག་གི་ཀླུ་དེ་ས་ཡི་བདག་དེ་ནས་ས་འཛིན་ལག་པ་ཆེན་པོ་དང་ཟེར་ཏེ་ས་འཛིན་ལག་ཆེན་ཟེར་གྱི་དེ་ད་ལྟོ་འཕྱེ་ཆེན་པོ་ལ་གོ་རྒྱུ་རེད་གསུངས་འདུག་ལས། ལྟོ་འཕྱེ་ཆེན་པོ། ལས་གོ་རྒྱུ་ནི་ས་འཛིན་ལག་པ་ཆེན་པོ། དམ་ཚིག་ཤེས་པའི་ཚོགས་བཅས་ལ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་རྣལ་འབྱོར་གྱི་རྒྱུད་གཙོ་བྱས་པའི་ད་བསྟན་པ་སྲུང་བ་ཁ་ཅིག་གིས། དེ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ཡང་ཁོང་ཚོ་ཏོག་ཙམ་ཚང་མ་དེ་སྲུང་བ་ཁ་ཅིག་གིས་ཡོད་པ་ཡིན་དུས། དམ་ཚིག་ཤེས་པའི་ཚོགས་དང་བཅས་པ་དེ་དག་ལ་མཆོད་པ་དང་བསྟོད་པ་མཛད་པའི་སྒོ་ནས་ཕྱག་འཚལ་བ་ཡིན་གསུངས། ད་མཆོད་པ་དེ་ཁོང་རྣམ་པ་ལ་ཅི་དགོས་དགོས་ཀྱི་ད་ཟས་དེ་ཚོ་ཚང་མ་དངོས་འབྱོར་ཡིད་སྤྲུལ་ཅི་རིགས་ཀྱི་སྒོ་ནས་ཕུལ་སྲོལ་ཡོད་རེད། དེའི་མཆོད་པ་རེད། དེ་ནས་བསྟོད་པ་དེ་ད་ཁོང་རྣམ་པའི་ཡོན་ཏན་དེ་ཚོ་ཚང་མ་དེ་ཡང་སྐུ་ལུས་ཕྱག་མཚན་ཆ་ལུགས་ནུས་པ་མཐུ་སྟོབས་ག་རེ་ཡོད་ན་དེ་ཚོ་ཚང་མ་དེ་ཡང་དེ་ནི་ངག་ནས་བསྟོད་སྲོལ་ཡོད་རེད། དེ་ཡིན་དུས་དེ་ལ་བསྟོད་པ་རེད། དེ་ནས་ལུས་གུས་པའི་གི་ཉམས་འགྱུར་སྟོན་སྲོལ་ཡོད་རེད། དེ་ལ་ཕྱག་འཚལ་བ་རེད། དེ་ཡིན་དུས་ལ་ཁྱོད་ཀྱིས་བསྟོད་དེ་ཕྱག་འཚལ་ཞེས་པའི་བསྟོད་གསུངས། དེ་གི་ད་ལྟ་བསྟོད་པ་དེ་རེད་འདུག་ད་དེ་ནི་ནམ་མཁའ་མཛོད་ཀྱི་ཕྱག་རྒྱ་བཅས་ལ་གསུངས་འདུག་ད་ནམ་མཁའ་མཛོད་ཀྱི་ཕྱག་རྒྱ་དེ་ང་ཚོ་འདི་འདྲ་རེད་འདུག་ལས། མཉམ་པའི་ཐ་མ་དེ་ཡར་བཞག་ཟེར། ཚིག་བར་པ་དེ་ཚོ་ཚང་མ་དེ་འདི་འདྲ་བྱས་ནས་མི་སྐྱོར་དགོས་ན། ད་དེ་གི་ཕྱག་རྒྱ་དེ་ནམ་མཁའ་མཛོད་ཀྱི་ཕྱག་རྒྱ་ཟེར་དུས། འདི་ཀུ་རེ་གི་འགྲེལ་པ་ནང་སྐབས་སུ་འདིར་གསུངས་ཟིན་འདུག་ད་ནམ་མཁའ་མཛོད་ཀྱི་ཕྱག་རྒྱ་ཟེར་གྱི་དེ། འོ་དེ་ཡིན་ས་རེད། དེ་འདི་དེ་ནི་ནམ་མཁའ་མཛོད་ཀྱི་ཕྱག་རྒྱ་བཅས་ལ། སྔར་གྱི་སྔགས་རྣམས་ཀྱི་མཐར་གསུངས། ད་ཨོཾ་ཨིནྡྲ་ཡ་ཟེར་དེ་ལ་སོགས་པ་སྔགས་ཡོད་པ། ད་དེ་གི་མཐའ་ལ་འདི་ཡང་བཞག་དགོས་རེད། ཨོཾ་ཨིནྡྲ་ཡ་ཨཱ་ན་ཡ་མ་ཡ་ཝ་རུ་ཎ་ཡ་ཝ་ཡ་ཝེ་ཀུ་ཝེ་ར་ཨེ་ཧོ་ར་ཨཱ་ད་གྲངས་མེད་སོ་ར་དི་པ་རེ་ཙེ་ན་ན་ཇ་ར་དི་པ་རེ་ཨ་ད་ར་དི་པ་ཨ་སི་རི་པའི་ནང་གི་ས་པ་རི་ཝ་ར་ཞེས་པ་གི་མཐའ་དེ་ན་ལས་ས་པ་རི་ཝ་ར་ན་མ་ས་བ་ཏ་ཐཱ་ག་ཏ་བོ་ཡི་མུ་ཁོ་མུ་ཁེ་བེ་ས་བ་ཐེ་ཀ་ཨོཾ་ག་ཏེ་ས་ཕ་ར་ན་ཨོཾ་མམ་ག་ག་ན་ཁོམ་གར་ཧ་ནི་དམ་བ་ལིན་དེ་སྭཱ་ཧཱ་ཟེར་གྱི་དེ་ཡང་བཞག་རྒྱུ་རེད་འདུག་ད་འདི་གི་གོ་དོན་དེ་གཏོར་མ་དེ། ད་ལྟ་གོང་གི་སྔགས་དེ་ལ་འདི་གི་དེ་ནས་སྔགས་དེ་ཡང་སྦྱར་ནས་གཏོར་མ་དེ་ཕུལ་འོང་དུས། གཏོར་མ་འདོད་དགུ་འབྱུང་བ་དེ་ནམ་མཁའ་གང་བ་དེ་ལྟ་བུ་ཕུལ། ཕུལ་ནས་ད་གཏོར་མ་འདོད་དགུ་འབྱུང་བ་ནམ་མཁའ་འབྱུང་། གཏོར་མ་འདོད་དགུ་འབྱུང་བ་ནམ་མཁའི་ཁྱོན་ཡོངས་སུ་གང་བསྡད་པ་ལྟ་བུ་གི་གཏོར་མ་དེ་ལ་ཟད་མི་ཤེས་པའི་སྒོ་ནས་ད་མགྲོན་ཐམས་ཅད་ལ་ཕུལ། ཕུལ་ནས་ད་ཕྱོགས་སྐྱོང་བཅུ་ལ་སོགས་པ་གི་མགྲོན་ཚང་མ་དེ་ད་གཏོར་མ་ཕུལ་བའི་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་ཐུགས་མཉེས་པ་ཆེན་པོ་བྱུང་སོང་དྲན་ནས་བསྒོམ་དགོས་པ་དེ་འདྲ་ཡིན་གསུངས་འདུག་དེ་ཡིན་ཙང་དུས་དེ་ནས་འོ་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་སྒོ་ནས་འགྲོ་དགོས་པ་དེ་རེད་འདུག་ད། ད་དེ་གི་ནང་ནས་ད་ལྟ་སྔགས་འདི་གི་གོ་དོན་དེ། ན་མ་ས་བ་ཏ་ཐཱ་ག་ཏེ་བོ་ཡི་མུ་ཁོ་མུ་ཁེ་བེ་ཟེར་འོང་དུས། ན་མ་ཟེར་གྱི་དེ་ད་ཕྱག་འཚལ་ལོ་ཞེས་པའི་གོ་དོན་ཞིག་གང་ལ་ཕྱག་འཚལ་བ་ཡིན་ཟེར་ན། ས་བ་ཏ་ཐཱ་ག་ཏེ་བེ་ཟེར་གྱི་རེད་ད། ས་བ་ཏ་ཐཱ་ག་ཏེ་བེ་ཟེར་དེ་དེ་བཞིན་གཤེགས་པ་ཐམས་ཅད་ལ་ཞེས་པའི་གོ་དོན་རེད་འདུག་ད་དེ་བཞིན་གཤེགས་པ། ས་བ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་རེད། བ་ཡོ་ཟེར་གྱི་དེ་གི་དེ་ནི་ཐམས་ཅད་ལ་ཞེས་པའི་གོ་དོན་ཅིག་ཡོད་ས་རེད་ལས། ས་བ་ཏ་ཐཱ་ག་ཏ་བོ་ཡོ་ཟེར། དེ་ནས་བི་ཁོ་མུ་ཁེ་བེ་གསུངས་རེད། ད་བི་ཁོ་མུ་ཁེ་བེ་ཟེར་ན། བེ་ཟེར་གྱི་དེ་ཡང་གོང་དུ་ཞུས་པ་ནང་བཞིན་མང་ཚིག་གི་གོ་དོན་རྣམ་ཞེས་པའི་གོ་དོན་འདྲ་བ་རེད། བི་ཁོ་མུ་ཁེ། མུ་ཁེ་ཟེར་གྱི་དེ་ད། དེ་ནས་སྣ་ཚོགས་ཞེས་པའི་དོན་དག་འདྲ་བོ་ཡིན་པ་འདྲ། བི་ཁོ་ཟེར་གྱི་དེ་སྒོ་ཞེས་ཏེ་སྒོ་སྣ་ཚོགས་ཀྱི་སྒོ་ནས། སྒོ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ད་ཕྱག་འཚལ་བ་ཡིན། སྒོ་རྣམ་པ་སྣ་ཚོགས་ཟེར་ན་ད་ལུས་ཀྱི་གུས་པ་ཞིག་ངག་གི་བསྟོད་པ་ཞིག་སེམས་ཀྱི་དེ་ནས་དེ་གི་ཡོན་ཏན་དེ་ཚོ་དྲན་པའི་སྒོ་ནས་ཕྱག་འཚལ་བ་ཡིན་དུས་དེ་གི་གོ་དོན་རེད། དེ་ཡིན་དུས་ལ་བི་ཁོ་མུ་ཁེ་བེ་ཟེར། སརྦ་ཐ་ཁམ་ཟེར་འོང་དུས། སརྦ་ཐ་ཁམ་ཨོཾ་ག་ཏེ་ཟེར་ན། ཐམས་ཅད་དུ་ངེས་པར་འགྲོ་བའམ་ཐམས་ཅད་དུ་ཁྱབ་པ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་རྒྱ་ཆེན་པོ་གི་གོ་དོན་འདྲ་བོ་ཡིན་ས་རེད་ད། སརྦ་ཐ་ཁམ་ཨོཾ་ག་ཏེ། སརྦ་ཐ་ཁམ་ཨོཾ་ག་ཏེ་ཟེར་དགོས་འདུག་ལས། ད་ཨོཾ་ག་ཏེ་ཟེར་དུས་དེ་ནི་ཐམས་ཅད་དུ་འགྲོ་བ་ཐམས་ཅད་དུ་ཁྱབ་པ་ཞེས་པའི་གོ་དོན་འདྲ་བོ་རེད་འདུག་དེ་ནས་ཨེ་མམ་ག་ག་ན་ཁམ་ཟེར་འོང་དུས། ཨེ་མམ་ག་ག་ན་ཟེར་གྱི་དེ་ནམ་མཁར་འགྲོ་བ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་ཨེ་མམ་ག་ག་ན། ཁམ་ཟེར་གྱི་དེ་ཁམ་སྭཱ་ཧཱ་ཟེར་གྱི་དེ་ཁམ་ཟེར་གྱི་དེ་བདེ་བ། དེ་ནས་སྭཱ་ཧཱ་ཟེར་གྱི་དེ་གཞི་ཚོགས་ཤིག་ཞེས་པའི་གོ་དོན་འདྲ་བོ་ཡོད་ས་རེད་ད། ཨེ་མམ། དེ་ནས་ག་ག་ན་ཁམ་ཟེར་འོང་དུས། དེ་ནས་ག་ཧ་ན་དམ་ཟེར་འོང་དུས། ད་ལྟ་ག་ཧ་ན་ཟེར་གྱི་དེ་ད་ཟུངས་ཤིག་ཞེས་པའི་གོ་དོན་འདྲ་བོ་ཡིན་དེ་ལས། དེ་ནས་ག་ཧ་ན་དམ་བ་ལིན་དེ་སྭཱ་ཧཱ་གསུངས། ད་དོན་དག་དེ་གོ་རྒྱུ་ག་འདྲ་ཡོད་ས་རེད་ཟེར་ན། ནང་གི་ཁམས་ཐམས་ཅད་དུ་ངེས་པར་ཁྱབ་ཅིང་འཕྲོ་བའི་ད་མཆོད་པ་རྒྱ་ཆེན་པོ་འདི་ཟག་པ་མེད་པའི་བདེ་བའི་ཡེ་ཤེས་ཀྱི་རང་བཞིན་གྱི་ངོ་བོ་ལ་ད་གཞི་ཚོགས་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། འདི་གི་སྔགས་ཀྱི་གོ་དོན་དེ་ལ། དེ་དུས་ན་མ་སརྦ་ཏ་ཐཱ་ག་ཏ་བོ་ཡི་མུ་ཁོ་མུ་ཁེ་བེ་སརྦ་ཐ་ཁམ་ཨོཾ་ག་ཏེ་ས་ཕ་ར་ན་ཨེ་མམ་ག་ག་ན་ཁམ་ག་ཧ་ན་དམ་བ་ལིན་དེ་སྭཱ་ཧཱ་ཞེས་པ་སྲུང་མ་བདུན་གྱིས་གཏོར་མ་ཕུལ་ནས་གསུངས་རེད། ད་འདི་གི་སྲུང་མ་སྔགས་འདི་འདོན་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་དེ་ཞེས་ཞེས་མི་བཀའ་ལྟར་ན་ལས་མགྲོན་རྣམས་ལ་ད་གཏོར་མ་རྒྱ་ཆེན་པོ་ཕུལ་ནས། ད་མགྲོན་རྣམས་ཀྱི་ལྗགས་ལས། མགྲོན་རྣམས་ཀྱི་ལྗགས་ལས་འོད་ཀྱི་སྦུ་གུ་དེ་འདྲས་དེ་ནི་མང་པོ་འོངས་ནས་གཏོར་མ་དེ་ཚོ་ཚང་མ་ལ་ཕོག་སོང་བ་བསམ། ཕོག་ནས་ད་གཏོར་མ་དེ་ཚོ་ཚང་མ་དེ་འོད་ཀྱི་སྦུ་གུ་གི་ནང་ནས་དེ་ནི་ཆོས་སྐྱོང་དེ་ཚོ་ཚང་མ་གི་ཡང་འོད་ཀྱི་སྦུ་གུ་གི་ཀློང་ནས་ཡང་འཇིགས་སོང་གི་རྣམ་པ་བྱས་ནས་སོ་དེ་ཡིས་དྲན་དགོས་པ་རེད། ད་འོད་ཀྱི་སྦུ་གུ་གི་ཀློང་ནས་གང་ཟེར་དེ་དཔེར་ན་ང་ཚོ་ཇ་ཁང་ནང་ལ་འགྲོ་ནས་ཚིལ་ཞག་འདྲ་ལ་འདུག་ཅི་ད་ཇ་མངར་མོ་འདྲ་དེ་ཚོ་མཐོང་འོང་དུས་དེ་ནས་དེ་ན་སྦུ་གུ་གི་ནང་ནས་ཡར་ཡང་འཇིགས་འདུག་དགོས་པ། འོ་དེ་གི་བཟོ་ལྟ་འདྲ་བོ་བྱས་ནས་ད་ཆོས་སྐྱོང་དེ་ཚོ་ཚང་མ་གི་ལྗགས་གི་ཀློང་ནས་འོད་ཀྱི་སྦུ་གུ་མེ་སྐྱོང་འོང་དུས་དེ་ནས་གཏོར་མ་གི་ཀློང་ལ་ཕོག་ད་དེ་གི་ནང་ནས་ཡང་འཇིགས་སོང་གི་རྣམ་པ་བྱས་ནས་ཡར་གྱིས་སོང་། ང་ཚོ་སྐོང་སོང་ནས་འོང་དུས་ད་ན་ཆོས་སྐྱོང་དེ་ཚོ་གིས་ཀྱང་དེ་ནས་གཏོར་མ་ཡར་ཤོང་བ་ཡོད་པ་དེ་ཚོ་གི་ནང་ལ་ལྗགས་འོད་ཟེར་གྱི་སྦུ་གུ་སྐྱོང་ནས་དེ་ནས་དེ་གི་ནང་ལ་ཡར་སོ་སོང་གི་རྣམ་པ་བྱས་ནས་གང་དགོས་པ། འོ་དེ་དང་ད་གཅིག་པ་ཡིན་གསུངས་འདུག་དེ་ཡིན་ན་ལ་ཞེས་སྲུང་མ་བདུན་གྱིས་གཏོར་མ་ཕུལ་ཟེར་གྱི་དེ་ཡིན་ཟེར། ད་སྔར་དུ་ད་ན་ཡོད་ག་ན་གཏོར་མ་ཕུལ་ལོ་ཞེས་བྱ་བ་གསུངས་སོ། ད་ཕྱི་རུ་ཆ་ཚང་མ་དེ་མེད་ད་ནི་མི་འདན་སྤྲང་མོ་གོ་སྐར་མ་ཤ་རེ་མི་འདུག་དེ་ནས་ཕྱག་རྟགས་དེ་ཡང་སྐར་མ་10་15་ཚེ། བསྐྱར་སྦྱོང་བྱས་ནས་ཅིག་བྱེད། མི་ཤེས་ས་འདྲ་དེ་ཚེ་ཡོད་ན་དྲི་བ་དྲིས་ལན་འདྲ་དགོས་ན་སྐར་མ་10་ཅིག་ང་ཚོ་དུས་ཚོད་རག་ས་རེད་ན་དེ་ཚེ་ཞིག་ཕྱག་རྟགས་ཀྱི་སྐོར་ཚོ་དེ་ཞིག་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ངག་དབང་ཆོ་འཕྲུལ་བླ་རེ་མཁན་ཆེན་དང་། འགྲོ་ཀུན་དགའ་མཛད་ཐེག་ཆེན་རྣམ་ལྔ་ལ། ཕན་བདེའི་བར་དུ་འབད་པའི་བསམ་པའི་དབང་གིས་རྒྱལ་པོ་ཞབས་བརྟན་སོགས། སངས་རྒྱས་སྐུ་གསུམ་སྙིང་པོའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་གནས་མི་ཕྱེད་བདེན་པའི་ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག།